ད་ནམ་རྒྱུན་ང་ཚོ་དེ་ནང་པའི་གཞུང་ནང་ནས་བྱུང་རྒྱུ་དེ་ལ་སྐྱབས་མགོན་རིན་པོ་ཆེས་དོན་ཚན་གསུམ་ཕྱེ་བ་ནང་བཞིན། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ཨ་ནི་ནང་པའི་ཆོས་ཟེར་ན་ཉམས་ལེན། གསུམ་ཕྱེ། ད་ཕྱེ་བ་ནང་བཞིན་བྱས་ནས་ད་ལྟ་སྐབས་འདིར་ད་སྐྱེ་བ་སྔ་ཕྱི་ལ་སྦྱར་བ་ཡིན་ན། ད་ཤེས་པ་ཟེར་མཁན་དེ་ངོ་བོ་ག་འདྲ་ཅིག་རེད། རེད་བ། ཕ་གིའི་ཤེས་པའི་གི་ངོ་བོ་དེ་གསལ་ཙམ་རིག་ཙམ་གཟུགས་ཅན་མ་ཡིན་པ་དེ་འདྲ་གི་རྣམ་གཞག་ཨ་ནི་ཤེས་པ་དེ་ཨ་ནི་ག་རེ་ལ་ལྟོས་ཀྱི་འདུག་ཁོ་ས་བོན་འདྲ་བོ་ག་རེ་རེད། ད་དེ་འདྲའི་ཞིབ་འཇུག་བྱས། ཤེས་པ་གོམས་གཤིས་མི་འདྲ་མི་འདྲ་ཡོང་ཡས། རང་གི་ངང་གིས་སྐྱེ་ཤུགས་དྲག་པོ་སྐྱེ་ཡས་དེ་ག་འདྲས་སྐྱེ་གི་འདུག་དེ་ཚོ་ཞིབ་འཇུག་བྱས་ཡས་དེ་ད་ནང་པའི་ཚན་རིག་སྐོར་ཆགས་འགྲོ་བ། ད་དེ་ཚན་རིག་སྐོར་དེ་ད་སྐབས་འདིར་ལ་སྦྱར་ན་དེ་འདྲས་རེད། བྱས་ཙང་ད་དེ་ག་ཚོད་ཡག་པོ་ཤེས་པའི་ཚོད་ཀྱིས་ད་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཏན་ཚིགས་རིག་པ་བེད་སྤྱོད་བཏང་བྱས། ད་ཁ་སང་ངས་མར་ལབ་པ་ནང་བཞིན་ད་ཤེས་པ་དེ་ལ་ཁོ་རང་གི་ས་བོན་ཅིག་དགོས་ཀྱི་ཡོད་ན་ས་བོན་དེ་ཡང་ད་གཟུགས་ཅན་མ་ཡིན་པ་ད་ཤེས་པ་ཁོ་རང་གི་ཐོག་ནས་ཡོང་དགོས་ཡ་ཅིག་ཡིན་ན། ད་ང་ཚོ་ཤེས་པ་ཐོག་མར་གྲུབ་བསྡད་ཡས་ཀྱི་ང་ཚོའི་གི་རྩིས་དེ་དེ་ལ་ཡང་ས་བོན་ཅིག་དགོས་ཀྱི་འདུག་བྱས་ཙང་སྐྱེ་བ་སྔ་མ་ཡོད་དགོས་ཀྱི་འདུག་ཟེར་ཡ་བཟོ་འདྲ་བ་དང་། ད་འདོད་ཆགས་ལ་སོགས་པ་དེ་འདྲའི་ཤེས་པ་རིགས་ཁ་ཤས་སྦྱངས་གཞི་ནས་ངང་གིས་སྐྱེ་གི་ཡོད་རེད། ཁ་ཤས་མ་སྦྱངས་ནས་ངང་གིས་སྐྱེ་གི་འདུག་དེ་གས་དེ་ཨ་ནི་ངང་གིས་སྐྱེ་ཡས་ཀྱི་ཨ་ནི་རྒྱུ་དེ་རྩད་གཅོད་བྱེད་ཡོང་ན། ད་དེ་སྔོན་ལ་ཡང་གོམས་འདྲིས་ཕྱིན་ཡོད་པ་དེ་ཨ་ནི་ཚོད་དཔོག་བྱེད་ཐུབ་ཀྱི་འདུག་དེ་འདྲའི་གི་གཏན་ཚིགས་རིག་པ་བེད་སྤྱོད་བྱས་བྱས་ཨ་ནི་གཞི་ནས་ད་སྐྱེ་བ་སྔ་མ་ཡོད་རེད། ཐག་གཅོད་བྱེད་ཡོང་དུས་ད་འདི་ལྟ་གྲུབ་སྒང་སླེབས་རེད། ད་སྐྱེ་བ་སྔ་མ་ཡོད་རེད། ད་སྐྱེ་བ་སྔ་མ་ཡོད་ན་སྐྱེ་བ་སྔ་མ་ནས་འདི་ལ་ཡོང་ཡས་དེ་རྒྱུ་རྐྱེན་ག་འདྲ་ཅིག་གི་འོག་ནས་ཡོང་དགོས་རེད། གལ་སྲིད་རྒྱུ་རྐྱེན་ད་ག་རང་རང་འཇགས་བསྡད་ཡོད་ན་རྗེས་མ་ཡང་འགྲོ་གི་རེད། སྐྱེ་བ་རྗེས་མ་ཡང་འགྲོ་གི་རེད། དེ་ལ་ཡོང་དུས་ད་སྐྱེ་བ་ཕྱི་མ་ཡོད་རེད། འོ་ད་དེ་ནང་བཞིན་སྐྱེ་བ་ཐོག་མ་ཡོད་མ་རེད། སྐྱེ་བ་སྔ་མ་དང་ཕྱི་མ་དང་ཐོག་མ་ཡོད་མ་རེད་ཟེར་ཡས་དེ་ད་ལྟ་བ་ཆགས་འགྲོ་རེད་ད། ད་ལྟ་བ་དེ་ཆགས་ཚར་བའི་རྗེས་ལ་ད་དེའི་ལྟ་བ་དེ་བེད་སྤྱོད་བཏང་ནས་ད་ད་ལྟ་དེ་དཔེར་མཚོན་གཅིག་རེད་བ། ད་དེ་ནང་བཞིན་ཚང་མ་ལ་དེ་འདྲ་ཡོད་རེད་བ། སྔོན་ལ་ནང་པའི་ཚན་རིག་དེ་བྱས་དེ་ལ་ཞིབ་འཇུག་བྱས་ཡོང་དུས་ནང་པའི་ལྟ་བ་དེ་སླེབས། ད་བདེན་པ་བཞི་དང་བདེན་པ་གཉིས་དང་ལྟ་བ་དེ་བེད་སྤྱོད་བཏང་བྱས་ཨ་ནི་གཞི་ནས་ཉམས་ལེན་སྒང་ལ་སྐད་ཆ་བཤད་དགོས་པ་རེད། བྱས་ཙང་ཉམས་ལེན་བྱེད་ཡས་ཀྱི་ཨ་ནི་གཞི་རྩ་དེ་མར་ཐུག་འགྲོ་ན་ལྟ་བ་ལ་ཐུག་ལྟ་བ་དེ་མར་གཞི་རྩ་ཐུག་འགྲོ་ན་ཚན་རིག་ལ་ཐུག་བསྡད་པ་དེ་ཆགས་བསྡད་དགོས་པ་རེད། ད་དེ་མ་ཡིན་པའི་ད་མ་གཞི་ད་ལབ་མ་དགོས་ཞིག་ད་ག་འགྲིག་གི་འདུག་ད་དེ་བྱེད་དུས་ཙ་ནས་ད་འོ་ན་ད་སྐྱེ་བ་སྔ་ཕྱི་ཡོད་པའི་ད་སྒྲུབ་བྱེད་ཀྱི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་པའི་ལྟ་བ་དེ་སླེབས་ཚར་སོང་ན་ད་དེ་བེད་སྤྱོད་ག་འདྲས་བཏང་དགོས་རེད། དེ་ཉམས་ལེན་ལ་ག་འདྲས་སྦྱར་དགོས་པ་རེད། སྐད་ཆ་བཤད་ཡོང་དུས་ད་ནམ་རྒྱུན་ཡོངས་གྲགས་ཀྱི་ང་ཚོ་བོད་པ་ཡིན་ན་ད་ཚང་མས་ལབ་བསྡད་ཀྱི་མ་གྱུར་སེམས་ཅན་ཐམས་ཅད་ལབ་ཡས་དེ་ལ་ཨ་ནི་བེད་སྤྱོད་གཏང་དགོས་པ་རེད། ད་འདི་ཚིག་ཙམ་སྐད་ཆ་མ་ཡིན་པ་བྱས་ཨ་ནི་སེམས་ཅན་ཚང་མ་སོ་སོའི་ཕ་མ་བྱེད་མྱོང་བ་རེད། བྱས་ཡོད་རེད་སྐད་ཆ་དེ་ད་སྒྲུབ་དགོས། ད་ལྟ་བ་དེ་གི་ཐོག་ནས་ག་རེ་རེད་ཟེར་ན། ཨ་ནི་སྐྱེ་བ་སྔ་མ་སྔ་མ་ཁོའི་སྐྱེ་བ་སྔ་མ་བརྒྱ་སྟོང་ཁྲི་འབུམ་ས་ཡ། དེ་བྱེད་དུས་ཙ་ན་ད་མི་ལ་རྐྱང་རྐྱང་མང་པོ་སྐྱེས་ཚར་རེད། དུད་འགྲོ་ལ་མང་པོ་སྐྱེས་ཚར་རེད། སོ་སོའི་མང་པོ་སྐྱེས་ཚར་རེད། དེ་འདྲ་ཡིན་དུས་སྐབས་གཅིག་དང་དུས་གཅིག་ལ་ཨ་ནི་ཁོ་ངའི་ཕ་མ་བྱས་ཡོད་རེད། སྐབས་གཅིག་དང་དུས་གཅིག་ལ་ཨ་ནི་ཁོ་ངའི་ཨ་མ་བྱས་ཡོད་རེད། འོ་དེ་གི་བསམ་བློ་དེ་བེད་སྤྱོད་བཏང་བྱས་ཡང་ཡང་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་གཞི་ནས་ཡང་ཡང་བསམ་ད་དང་པོ་དེ་བ་ད་ཨ་ལས་ལམ་སང་ཡིད་ཆེས་ཀྱི་མ་རེད། ཡིན་ནའི་སྐྱེ་བ་སྔ་ཕྱི་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་ན་ཨ་འདི་ཡིད་ཆེས་དེ་སླེབས་ཐུབ་ཡས་ཅིག་ཡོང་གི་རེད། པ་ར་པ་ར་ལ་འོ་ད་དངོས་གནས་མ་རེད་ལབ་ཐུབ་ཡས་མི་འདུག་གཅིག་བྱས་ན་ངའི་ཨ་མ་བྱས་ཡོད་ས་རེད། བྱེད་སྲིད་པ་རེད་ཟེར་ཡས་ཅིག་ཨ་ད་དུང་ཤུགས་ཆེ་རུ་བཏང་ཡོང་དུས་ཨ་ནི། ཤུགས་ཆེ་རུ་འགྲོ་ཡོང་དུས་ཨ་ནི་ཕ་མ་བྱས་ཡོད་རེད་ཟེར་ཡས་ཀྱི་བསམ་བློ་དེ་པ་ར་པ་ར་འཁོར་ཡ་ཡོད་དེ་ངས། དེ་ཡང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 ་གོམས་འདྲིས་བྱེད་ཡོང་དུས་ཨ་ནི་པ་ར་གཅིག་ལ་གོམས་པའི་དབང་གིས་ང་ཚོ་འདོད་ཆགས་ངང་གིས་སྐྱེས་པ་ནང་བཞིན་ཨ་སེམས་ཅན་སུ་མཐོང་པ་ཡིན་ནའི་ཨ་ནི་ཁོ་ངའི་ཨ་མ་བྱས་ཡོད་རེད་བསམ་པའི་འདུ་ཤེས་ཅིག་ཨ་མ་གི་འདུ་ཤེས་ཅིག་སྐྱེ་ཡོང་གི་རེད། བྱས་ཙང་ད་དེ་དཔེར་ན་མཚན་གཞི་འདྲ་བོ་ཡིན་ན་དེ་ནང་ལ་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ད་མ་གཞི་ཡོངས་གྲགས་རེད་བ། ད་ཕལ་ཆེར་གསན་ཡོད་ད་ཁ་བོ་རེད། ཚང་མ་ཡིན། ཁོ་རང་གི་ཐུགས་ལ་ད་ག་རང་མར་ཤེས་ཀྱི་དེ་ཉམས་མྱོང་ཆ་ཚང་ཡོད་རེད། སེམས་ཅན་སུ་འདྲ་ཞིག་དེ་བྱས་པ་ཡིན་ནའི་ཨ་མའི་འདུ་ཤེས་སྐྱེ་ཡོང་ཡས་ཅིག་ཨ་ནི་ཞལ་ནས་ད་ག་རང་ཐོན་དགོས་རེད། ཕ་གི་རྟ་དེ་འདྲའི་ཕ་སྐྱོན་ཤོར་དུས་ཕ་གི་ལམ་ཁ་ལ་ཕེབས་དུས་ཙ་ནས་རྒྱབ་ལོགས་ལ་རྟ་ཅིག་ལག་པ་རྡོ་བར་ལ་འཁོན་བྱས་དཀའ་ངལ་འཕྲད་པ་དེ་མངོན་ཤེས་ཀྱིས་གཟིགས་ནས་མགྱོགས་པོ་འགྲོ་ཤོག་ཨ་མ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ཡ་འདྲ་པོ་དང་། འོ་དེ་འདྲས། ཨ་ནི་བོད་ལ་བྱུང་བཞག་པའི་རྒྱལ་སྲས་ཐོགས་མེད་བཟང་པོ་དང་འོ་དེ་ཚོ་དེ་འདྲས་ཡོད་རེད། ད་གཅིག་བྱེད་དུས་དེ་དངོས་གནས་རྒྱུད་ལ་སྐྱེས་པ་ཡིན་ན་ཨ་ནི་མི་གཞན་དག་དཀྱུས་མ་ལྟ་དུས་དཀྱུས་མ་གིས་ལྟ་དུས་མཚམས་མཚམས་ལ་ཡང་ཁྱད་མཚར་པོ་དེ་ཡོད་རེད་ད། རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་གི་རྒན་ལགས་དང་མང་པོ་ཅིག་མཉམ་དུ་ཨ་ནི་ཕེབས་པའི་སྐབས་ལ་ལམ་ཁ་ལ་འོ་དེ་འདྲའི་རྟ་དྲེལ་ཅིག་གྲོངས་ཡིན་ས་རེད། ཁྱོན་ནས་འགྲོ་མ་ཐུབ་པ་ཤི་རོགས་ཤི་རོགས་བྱས། དེ་བྱེད་དུས་ཙ་ནས་ད་དེ་སྒུག་བསྡད་ཐུབ་ཀྱི་མ་རེད་བ། ད་དེ་ འདི་བྱེད་དུས་ཙམ་ནས་ཁོ་རང་འདི་ལ་ཐམས་ཅད་ངུ་ནས་ཁོ་རང་གི་ཨ་མ་ནང་བཞིན་བྱས་ཨ་མ་གྲོངས་པ་ནང་བཞིན་བྱས་ནས་ངུ་བསྡད་རེད་བ། ཨ་ནི་འདི་བྱེད་དུས་ཙམ་ནས་ཨ་ནི་ཁོ་རང་ལ་རོགས་པ་གཉིས་གསུམ་ཅིག་བཞག་ཁྱོན་ནས་ངུ་ཐག་མ་ཆོད་བྱེད་དུས་རོགས་པ་གཉིས་གསུམ་ཅིག་བཞག་ཨ་ནི་བླ་མ་དང་ཞབས་ཕྱི་ཚང་མ་མར་ཕེབས་ནས་ཡང་མར་འགྲོ་ཚར་ནས་ཨ་ནི་བླ་མ་འདི་གིས་ད་རྟ་དྲེལ་འདི་འགྲིག་ཚར་རེད་དེ་འདྲ་གསུངས་འདུག་ད་བྱང་ཆུབ་སེམས་ཡོད་དེ་ངེས་ཅིག་གིས་ད་ཐུགས་སྨོན་གནང་རོགས་དེ་འདྲ། བྱས་ཙང་དེ་འདྲའི་གི་བྱམས་སྙིང་རྗེ་ཤུགས་ཆེན་པོ་ཡོད་ཡིན་ཙང་ཁོ་རང་གི་བླ་མ་གི་རྩ་བའི་རིག་པ་ཡག་པོ་ཞེ་པོ་ཡོད་རེད། དགེ་ཚུལ་ཐོགས་མེད་བཟང་པོ། ཁོ་རང་གི་བླ་མ་གིས་དེ་འདྲ་གསུང་གི་རེད། ཁྱེད་རང་ལ་ང་ནང་བཞིན་གྱི་བླ་མ་བརྒྱ་སྟོང་ཡོད་ཀྱི་རེད་དེ་ང་ལ་ཁྱེད་རང་ནང་བཞིན་དགེ་ཕྲུག་གཅིག་མ་གཏོགས་མེད་ཟེར་གསུང་གི། གང་བྱས་ད་དེ་འདྲའི་གི་བྱམས་སྙིང་རྗེ་བློ་སྦྱང་བྱས་ཨ་ནི་བྱམས་སྙིང་རྗེ་ཤུགས་ཆེན་པོ་སྐྱེ་ཡོད་དེ་ངས་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་འདི་ལ་ཡོང་དུས་ཙང་ནས་ཨ་ནི་ཁ་ཤས་ཀྱིས་ད་དེ་འདྲའི་ལམ་རིམ་དང་དུས་ཚོད་ནང་ལོགས་ལ་བལྟ་དགོས་རེད། འདི་སྒོམ་འདོད་ཡོད་ངེས་ཡིན་ན། ད་འདི་མ་འགྲེལ་བཤད་བརྗོད་དུས་ཨ་ནི་ཁ་ཤས་ཀྱིས་ག་རེ་ལབ་ཡོད་ཟེར་ན། འདི་ད་ཨ་ནི་སོ་སོའི་ཕ་མ་བྱེད་མྱོང་བ་ནང་བཞིན་དགྲ་ཡང་བྱེད་མྱོང་བ་རེད་བ་ཟེར་སྐད་ཆ་འདི་བཤད་ཡོང་གི་འདུག་ད་འདི་འདི་རེད། ཁ་སང་འདི་ག་རེ་ལབ་དགོས་རེད་ད། ཉམས་ལེན་མ་བྱེད་མཁན་གྱིས་བཤད་པའི་སྐད་ཆ་རེད་ད་འདི། ལབ་སྟངས་གཅིག་ནས་ལབ་ན་ད་ག་སེ་ཤེས་བྱའི་གནས་ཚུལ་བཤད་པའི་སྐད་ཆ་ཡིན་ན་འདི་བདེན་པ་རེད། ཕ་མ་བྱེད་མྱོང་བ་ནང་བཞིན་དགྲ་བྱེད་མྱོང་བ་དེ་བདེན་པ་རེད། གཉིས་ཀ་བདེན་པ་རེད། ད་ཡིན་ནའི་ཉམས་ལེན་ཟེར་བའི་སྐད་ཆ་དེ་གང་སླེབས་འགྲོ་དུས་དངོས་ཡོད་གནས་ཚུལ་དེ་ཤེས་པ་བྱས། དགྲ་བྱེད་མྱོང་བ་དེ་ཤེས། ཨ་ནི་ཕ་མ་བྱེད་མྱོང་བ་དེ་ཤེས། ད་ཉམས་ལེན་ཟེར་བའི་སྐད་ཆ་དེ་སླེབས་ཡོང་དུས་ད་དེའི་ནང་ལོགས་ནས་སོ་སོ་ག་རེ་བེད་སྤྱོད་བཏང་ག་ཟེར་བའི་སྐད་ཆ་དེ་རེད་བ་ད། དགྲ་བྱེད་མྱོང་བ་བྱེད་མྱོང་རྒྱུ་དེ་བྱེད་མྱོང་རྒྱུ་རེད་དེ། ཡིན་ནའི་འདི་བསམ་བློ་བཏང་ན་ག་རེ་ཡོད་རེད། ཁོང་ཁྲོ་སྐྱེ་སྲིད་ཀྱི་རེད་ད། ཡང་ཡང་བསམ་བློ་བཏང་ན་ཁོང་ཁྲོ་སྐྱེ་ན་སུ་ལ་ཕན་གྱི་རེད། ཕན་ཡས་བཞག་ནས་གནོད་ཀྱི་རེད། བྱས་ཙང་དགོས་ཡས་མི་འདུག་འདི་བསམ་བཏང་དགོས་ཡས་མི་འདུག་འདིའི་ཐོག་ལ། ཉམས་ལེན་ཟེར་དུས་ད་འདི་རེད་ད། སོ་སོ་གོམས་འདྲིས་བྱེད་དགོས་ཡས་མི་འདུག་འདི་ལ། ད་ཕ་མ་བྱེད་མྱོང་བ་དེ་བསམ་བློ་བཏང་པ་ཡིན་ན་ག་རེ་ཡོད་རེད། སོ་སོའི་རྒྱུད་ལ་བྱམས་བརྩེ་སྐྱེ་གི་རེད། བྱམས་བརྩེ་སྐྱེས་ན་ག་རེ་ཡོད་རེད། སོ་སོ་ལ་ཕན་གྱི་རེད། ཚེ་འདི་ལ་ཕན་གྱི་རེད། རང་ལ་ཕན་གྱི་རེད། གཞན་ལ་ཕན་གྱི་རེད། ཚེ་ཕྱི་མ་ཕན་གྱི་རེད། སངས་རྒྱས་པའི་རྒྱུ་རེག་གི་རེད། བྱས་ཙང་འདི་སོ་སོའི་དགོས་མཁོ་གི་དབང་གིས་ཨ་ནི་ཕ་མ་བྱེད་མྱོང་བ་དེ་བསམ་བློ་བཏང་། དགྲ་བྱེད་མྱོང་བ་རེད་དེ་འདི་བསམ་བློ་བཏང་ཡ་ཡོད་མ་རེད། འོ་འདི་རེད། བྱས་ཙང་ད་ཚན་རིག་དང་ལྟ་གྲུབ་སྐད་ཆ་ཞིག་སྨན་ཡིན་ན་སོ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 འི་ནུས་པ་ག་རེ་ཡིན་པ་དེ་ཤེས་དགོས་རེད་བ། འདི་ལ་ཨ་ནི་སྨན་ཚ་བའི་རིགས། འདི་སྨན་གྲང་བའི་རིགས། ད་དངོས་གཞི་ཕ་གིའི་ལག་ལེན་ངོ་མ་བསྟར་ཡོང་དུས་ཙང་ནས་ཚང་མ་དུས་གཅིག་ལ་སྤྲད་ཡ་མ་རེད་བ། ཁོ་གྲང་བ་ཤུགས་ཆེ་བ་ཡོད་གྲང་བ་མར་བཅག་དགོས་མཁན་དེ་ཚོ་ལ་ཚ་བའི་སྨན་དེ་སྤྲད། ཡང་ཚ་བ་ཤུགས་ཆེ་དྲགས་མཁན་དེ་ཚོ་ལ་གྲང་བ་དེ་སྤྲད། དེ་སོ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 ་གི་མི་སོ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 ་ལ་བེད་སྤྱོད་བཏང་ཡ་རེད་བ། ད་འོ་ན་དགྲ་བྱེད་མྱོང་རེད་ཟེར་ཡ་དེ་ཡང་བསམ་བཏང་དགོས་ཡ་སྐབས་ཡོད་རེད། མཚམས་མཚམས་ལ་དེ་འདྲའི་ཉེ་རིང་ཆགས་སྡང་ཧ་ཅང་སྐྱེ་ཡོང་དུས། གཅིག་ལ་ཨ་ནི་ངའི་གཉེན་ཡིན། གཅིག་དེ་ལ་དགྲ་ཡིན་ཟེར་ཧ་ཅང་གི་ཉེ་རིང་ཤུགས་ཆེན་པོ་སྐྱེ་ཡོང་དུས། ད་ཆོས་ཕྱོགས་ནས་བྱས་ན་ཉེ་རིང་ཆགས་སྡང་མེད་པ་ཞིག་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་བསམ་བློ་དེ་ཡར་རྒྱས་བཏང་འདོད་ཡོད་ན། ཨ་ནི་གཞི་ནས་ཨ་ནི་ད་ལྟ་དགའ་པོ་ཞེ་པོ་བྱེད་ཡ་དེ་གས་སྔོན་མ་སོ་སོ་ལ་གནོད་སྐྱེལ་ཡོད་རེད། ད་ལྟ་ཞེ་པོ་གནོད་སྐྱེལ་སོང་ལབ་ཡ་དེ་སྔོན་མ་སོ་སོ་ལ་ཕན་བཏགས་ཡོད་རེད། དེ་གཉིས་གཅིག་པ་རེད་བ་ཟེར་ལབ་ནས། ཡང་དེ་དུས་སྐབས་ལ་ཡང་བེད་སྤྱོད་བཏང་། ཟེར་ཁོ་སྐབས་ག་དུས་བེད་སྤྱོད་བཏང་དགོས་ཀྱི་འདུག་སུ་ལ་བེད་སྤྱོད་བཏང་དགོས་ཀྱི་འདུག་དེ་བཏང་ཤེས་པའི་ཐོག་ནས་བཏང་ཡ་དེ་ལ་ཉམས་ལེན་བྱས་ཟེར་ལབ་དགོས་རེད། ད་དེ་རེད། བྱས་ཙང་ཚན་རིག་དང་ལྟ་གྲུབ་སྐད་ཆ་བཤད་ཡ་དེ་དང་ཉམས་ལེན་དེ་འགྲོ་སྟངས་ཏོག་ཙམ་ལོགས་ཀ་འདུག་ཨ། ཉམས་ལེན་བྱེད་ལབ་དུས་སོ་སོའི་ཕན་ཐོགས་ཡོད་མེད་དེ་བསམ་བློ་བཏང་ནས་ཨ་ནི་བསམ་བློ་བཏང་དགོས་ཡ་ཞིག་ཆགས་བསྡད་དགོས་རེད། བྱས་ཙང་ད་དེའི་ཐོག་ལ་དེ་བྱེད་ཡོང་དུས་ཙ་ནས་ལམ་རིམ་ད་ང་ཚོ་ཕ་གིའི་ཉམས་ལེན་བྱེད་འདོད་ཡོད་མཁན་འདི་ཚོ་ཡིན་ན་ལམ་རིམ་ལྟ་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལམ་རིམ་ཆེ་འབྲིང་ཆུང་གསུམ་མང་པོ་ཡོད་རེད། བསྡུས་བསྡུས་ཡོད་རེད། འབྲིང་འབྲིང་ཡོད་རེད། རྒྱས་པ་ཡོད་རེད། ཨ་ནི་ཏོག་ཙམ་གོ་ལས་སླ་པོ་བྱས་ན་ལམ་རིམ་རྣམ་གྲོལ་ལག་བཅངས་ཟེར་ཡ་འདྲ་པོ་དང་དེ་འདྲས་ཡོད་རེད། ལམ་རིམ་ཁག་གི་འགྲེལ་བཤད་མང་པོ་ཡོད་རེད། ད་དེ་མ་ཡིན་པའི་ད་དེ་དང་གཅིག་པ་བྱས་ནས་ཨ་ནི་ཀུན་བཟང་བླ་མའི་ཞལ་ལུང་། ཨ་ནི་དྭགས་པོ་ཐར་རྒྱན་དེ་ཚོའི་རིགས་དེ་ཨ་ནི་ཕ་གི་ཏོག་ཙམ་གོ་ལས་སླ་བ་དང་བསླབ་བྱ་གི་དེ་གཙོ་བོ་སྟོན་ཡོང་གི་ཡོད་རེད་བ། དེ་དང་ཁ་བྲལ་བྱས་དེ་གའི་དེ་དང་ཁ་བྲལ་ནས་ཨ་ནི་ལྟ་གྲུབ་དང་ཚན་རིག་རྐྱང་རྐྱང་སྒང་འགྲོ་བ་ཡིན་ན་སེམས་ལ་ཕན་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། ལམ་སང་སེམས་ལ་ཕན་ཡ་དེ་སོ་སོ། ད་དེ་གའི་དེ་ལྟ་གྲུབ་དང་ཚན་རིག་དེ་ད་ཕ་གིའི་ངོ་བོ་ངོ་སྤྲོད་བྱེད་མཁན་བྱས། ད་ལམ་རིམ་བློ་སྦྱོང་ཟེར་ཡ་དེ་ད་སྨན་རིལ་རིལ་བཟོས་པ་འདྲ་པོ་རེད། དེ་རྒྱུ་ཆ་དེ་གའི་དེ་ཤེས་པའི་ཐོག་ནས་ད་སྨན་རིལ་བུ་བཟོས་བྱས་པའི་བཟོ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་བྱེད་དུས་ཙང་ནས་ངའི་ངོ་ཤེས་པ་གཅིག་གིས་ཁོ་རང་ཨ་ནི་ལམ་རིམ་སྦྱངས་བྱས་ཨ་ནི་ཕ་གིའི་སྒོམ་གྱི་ཡོད་ཟེར། ལོ་མང་པོ་ཕྱིན་སོང་། ཨ་ནི་བར་གཅིག་ལ་ཨ་ནི་སྐྱེ་བ་སྔ་ཕྱིའི་རྣམ་གཞག་དེ་ཕ་གིའི་དེ་འདྲའི་ཅིག་ཐོས་བྱས་ཨ་ནི་ཡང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 ་བསམ་བློ་བཏང་། ཨ་ནི་ཕ་གིའི་ཉན་དེ་ཚོ་ཉན། ཨ་ནི་སྐྱེ་བ་སྔ་ཕྱིའི་སྐོར་ལ་དེབ་ཀློག་ལོ་གཅིག་མ་ཟིན་ཙམ་ཅིག་དེ་ག་རང་ཤུགས་རྒྱག་ཡིན། འོ་དེ་ནས་བཟུང་སྟེ་ཨ་ནི་གཞི་ནས་ལམ་རིམ་ག་རེ་བསམ་བློ་བཏང་པ་ཡིན་ནའི་སེམས་ལ་ཚོར་བ་སླེབས་ཀྱི་འདུག་དེ་སྔོན་ལ་ཨ་ནི་ཚོར་བ་སླེབས་མ་སོང་། ག་རེ་ཟེར་ན་མ་མང་པོ་ཅིག་རྩ་བ་ཐུག་ས་དེ་ད་འདི་ལ་ཐུག་བསྡད་ཡོད་རེད་བ། སྐྱེ་བ་སྔ་ཕྱི་ཁོ་ར་ཁྱོན་ནས་ཡིད་ཆེས་མེད་ན། གཞི་རྟེན་ཁོ་ར་ཤུགས་ཞེ་དྲག་མེད་ན། ཨ་ནི་ཚེ་འདི་ལ་དེ་བྱས་ནས་སྐྱེ་བ་རྗེས་མ་ཡག་པོ་ཡོང་གི་རེད། ཚེ་འདི་ལ་དེ་བྱས་ནས་ཤུགས་སླེབས་ཁོ་ར་ཡོད་མ་རེད་བ། དེ་རེད། བྱས་ཙང་ད་ཤུགས་ཟེར་ཡ་དེ་དཔེར་ན་ཧོབ་དེ་ག་ལ་ལྟ་ན་ང་ཚོའི་ལས་འབྲས་ལ་ཡིད་ཆེས་ཡོད་པའི་བཟོ་འདྲ་པོ་ཅིག་ཡོད་རེད། བྱས་ཙང་ལས་འབྲས་ལ་ཡིད་ཆེས་ལབ་པ་ཡིན་ནའི་ཁོ་དེ་ནང་ལོགས་ལ་ཤུགས་ཆེ་ཆུང་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་དེ་འདྲའི་འདྲ་པོ་ལབ་ཆོག་གི་རེད། ག་རེ་ཟེར་དགོས་རེད། སྐྱག་རྫུན་བཤད་ན་སྡིག་པ་ཡོད་རེད། སྤྱིར་བཏང་ང་ཚོ་དེ་འདྲའི་ད་ཁ་རྒྱུན་ལ་འཇགས་བསྡད་ཡོད་རེད་བ། མཚམས་མཚམས་ལ་ད་ཏོག་ཙམ་ཡོད་ཀྱི་རེད། ཕ་གིའི་ཡིད་ཆེས་ཏོག་ཙམ་ཡོད་ད་ཁ་པོ་རེད། ད་ནང་གསེས་ཀྱི་ཧོབ་དེ་ག་ལ་རྐྱེན་དང་མ་འཕྲད་ན་ད་ཞེ་དྲག་ཧ་གོ་གི་མ་རེད། སོ་སོའི་གི་ཡིད་ཆེས་དེ་ཤུགས་ཆེ་ཆུང་ཡོད་མེད། ད་ཤུགས་ཆེ་ཆུང་རྐྱེན་དང་འཕྲད་ན་ག་འདྲས་ཧ་གོ་གི་རེད་ཟེར་ན། ད་སྐྱག་རྫུན་བཤད་ན་སྒོར་མོ་10་ཁེ་བཟང་རག་ཡ་ཅིག་སྒོར་མོ་10་སྤྲད་དགོས་ཟེར་ཡའི་གནས་ཚུལ་ཅིག་ཡོད་ན། དེ་འདྲའི་སྡིག་པ་བསགས་ཡ་ག་རེ། སྒོར་མོ་10་དོན་དག་སྡིག་པ་ག་པར་བསགས་ཀྱི་རེད། བཤད་ཀྱི་མེད། སྡིག་པ་ཡོད་རེད་ལབ་མཁན་ཅིག་གིས། ཨ་ནི་100་སྤྲད་ན་མེད་ལབ་ད་ཁ་པོ་བྱས། 1000་ལབ་ན་ཏོག་ཙམ་བཏང་ཡ། 1000་ལབ་ན་ད་རིང་ཅིག་བཤད་བཞག་པ་མེད་འགྲོ་ཟེར་ཡ་འདྲ་པོ་དེ་འདྲ། 100000་ལབ་ན་ད་ད་རིང་ཅིག་བཤད་བཞག་ཡང་གལ་སྲིད་སྡིག་པ་བསགས་ན་ཡང་བཤགས་པ་བྱས་ཆོག་རེད་ཟེར་ཡ་བཟོ་འདྲ་པོ་དེ་འདྲ། ཨ་ནི་ད་སྒོར་མོ་1000000་དེ་འདྲ་སྤྲད་དགོས་སྐྱག་རྫུན་བཤད་ཤོག་ལབ་ན་ད་སྐྱག་རྫུན་བཤད་ཡ་འཚང་ཁ་རྒྱག་ག་འགྲོ་གི་རེད་བ། ད་ཕ་གི་སྐྱག་རྫུན་བཤད་ཡའི་གོ་སྐབས་དེ་རག་ཡའི་དོན་དག་ལ། འོ་དེ་ནང་བཞིན་ཁོ་ཤུགས་ཆེ་ཆུང་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཧོབ་དེ་ག་ལ་ལྟ་ན་གསལ་པོ་མེད་དེ་ངེས་ཅིག་ག་ལ་ཐུག་ན། བྱས་ཙང་དེ་བཟོ་འདྲ་པོ་ཅིག་བྱས་ན་ད་ལས་འབྲས་ལ་ཡིད་ཆེས་རེད། དཀོན་མཆོག་ལ་དད་པ་རེད། དེ་ནང་བཞིན་བྱམས་སྙིང་རྗེ་གཅིག་པ་གཅིག་རྐྱང་རེད། ཕ་གི་ཧོབ་དེ་ག་ལ་ལྟ་ན་དཀའ་ངལ་ཅིག་ཡོད་པ་མཐོང་དུས་ཨ་ཁ་སྙིང་རྗེ་ལབ་ནས་མིག་ཆུ་བཏང་གཅིག་པ་གཅིག་རྐྱང་ཡིན་ནའི། དངོས་སུ་ལག་ལེན་བསྟར་ག་འགྲོ་དུས་ཁོའི་དོན་དག་ལ་སྒོར་མོ་100་བློས་བཏང་ཐུབ་མཁན། 1000་བློས་བཏང་ཐུབ་མཁན། 10000་བློས་བཏང་ཐུབ་མཁན། ཨ་ནི་100000་བློས་བཏང་ཐུབ་མཁན། ཨ་ནི་ཡང་པེ་ཤ་བློས་བཏང་ཐུབ་མཁན། དངོས་སུ་རང་གཡོག་རྒྱུག་མ་ཐུབ་མཁན། ཡང་གཡོག་རྒྱུག་ཐུབ་ནས་སོ་སོ་སྲོག་ལ་ཐུག་ན་བྱེད་མ་ཐུབ་མཁན། སོ་སོ་སྲོག་བློས་བཏང་ཐུབ་མཁན། རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་ད་དེ་འདྲའི་གི་བྱམས་སྙིང་རྗེ་གཏིང་ཟབ་རུ་ཟབ་རུ་བཏང་ཡས་ཀྱི་དེ་ཚོ་བྱས་ཡོང་དུས་ད་དེ་ནང་བཞིན་ཅིག་གི་ཨ་ནི་སྐྱེ་བ་སྔ་ཕྱི་ཡིད་ཆེས་དེ་མེད་ན་ཁྱོན་ནས་མེད་ན་གཞན་དག་དེ་ཁྱོན་ནས་མེད། སྐྱེ་བ་སྔ་ཕྱི་ཡིད་ཆེས་ཏོག་ཙམ་ཤུགས་ཆེ་རུ་འགྲོ་དུས་དེ་ཡན་ཆད་ཀྱི་ད་ལས་འབྲས་དང་སྐྱེ་བ་སྔ་མ་ཕ་མ་བྱེད་མྱོང་རེད་ཟེར་ཡས་དང་དེ་ཚོའི་ཡིད་ཆེས་དེ་ཡང་ཤུགས་ཆེ་རུ་ཕྱིན། དེ་འབྲིང་འབྲིང་ཡིན་ན་དེ་འབྲིང་འབྲིང་། དེ་ཆེན་པོ་ཡིན་ན་དེ་ཆེན་པོ། དེ་འདྲའི་གི་འབྲེལ་བ་ཆགས་བསྡད་འདུག་ཨ། དེ་འདྲ་ཡོད་ས་རེད། ད་འདི་ནང་བཞིན་གཅིག་གི་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་བསྡད་མཁན་གྱི་ཐོག་ནས་གཅིག་དེ་འདྲ་མཐོང་སོང་། ཡིད་ཆེས་དེ་ལ་ད་ཁ་ཤས་རྒྱུ་མཚན་གྱི་ཐོག་ནས་ཡིད་ཆེས་བྱེད་པ་ཡོད་རེད། ཁ་ཤས་རྒྱུ་མཚན་མེད་པའི་ཐོག་ནས་ཨ་ནི་ཡིད་ཆེས་བྱེད་བསྡད་མཁན་ཡོང་བསྡད་ཀྱི་ཡོད་རེད། ཕ་གི་ལོ་ད་རྒན་པ་ནང་ལོགས་ལ་ཁ་ཤས་ད་དེ་འདྲའི་རྒྱུ་མཚན་མེད་པའི་ཐོག་ནས་ཡིད་ཆེས་བྱེད་བསྡད་མཁན་ཡོད་རེད། ལྷག་པར་དུ་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་པ་མ་ཟད་ལས་འབྲས་ཡིད་ཆེས་བྱས། ཨ་ནི་སྐྱེ་བ་རྗེས་མ་ཨ་ནི་སྡིག་པ་བྱས་ན་དམྱལ་བ་ལ་སྐྱེ་གི་རེད། དགེ་བ་བྱས་ན་ཨ་ནི་ལྷ་ལ་སྐྱེ་གི་རེད་ཟེར་ཡ་འདྲ་པོ་དང་། ཨ་ནི་དེ་ནས་ཤུགས་ཆེ་རུ་འགྲོ་ན་ཨ་ནི་དག་ཞིང་ལ་སྐྱེ་གི་རེད་ཟེར་ཡ་འདྲ་པོ་དེ་འདྲའི་ཡིད་ཆེས་ཡོད་མཁན་དེ་འདྲ། བྱས་ཙང་ད་དེ་འདྲའི་ཡིད་ཆེས་ཡོད་མཁན་དེ་འདྲས་ཀྱིས་ད་ཤི་གི་རེད་ཟེར་སྐད་ཆ་ཅིག་སླེབས་ཡོང་དུས་ཙ་ནས་རྐྱེན་སེལ་ན་ཚ་རེད་ཤག་ཟེར་སྐད་ཆ་ཅིག་སླེབས་ཡོང་དུས། འོ་ད་ཁྱེད་རང་རྒྱུ་དེ་འདྲས་ཅིག་བསྒྲུབས་པ་ཡིན་ན་སྐྱེ་བ་རྗེས་མ་དེ་ལ་ཨ་ནི་དག་ཞིང་ལ་སྐྱེ་གི་རེད་ད། ད་དེའི་རྣམ་གཞག་འགྲེལ་བཤད་ཞེ་དྲག་རྒྱག་མ་དགོས་ཅིག་ཡང་མང་པོ་ཆགས་འགྲོ་གི་རེད་བ། བདེ་བ་ཅན་ཟེར་ཡ་འདྲ་པོ་དང་མངོན་པར་དགའ་བའི་ཞིང་ཁམས་དེ་འདྲ་སྐྱེ་གི་རེད། དེ་སྐྱེས་སོང་ན་དེ་ནས་བཟུང་སྟེ་ཨ་ནི་ཁྱེད་རང་དེ་འདྲའི་ལུས་ཀྱི་ན་ཚ་དང་དེ་འདྲའི་དཀའ་ངལ་ཁྱོན་ནས་ཡོད་མ་རེད། ཆོས་བྱེད་ཡས་ཀྱི་མཐུན་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། ཨ་ནི་སངས་རྒྱས་དངོས་སུ་མཇལ་གྱི་རེད། དེ་ཡི་ཕན་ཡོན་དེ་ཚོ་དེ་བྱས། ད་རྒྱུ་མཚན་གྱིས་སྒྲུབ་དགོས་ན་ཡང་མང་པོ་བཤད་ན་མ་གཏོགས་ཁག་པོ་རེད་བ། ཡིན་ནའི་སྟབས་ཡག་ནི་ཁོང་ཚོ་ལ་ད་ཁ་ཤས་ལ་ཡིད་ཆེས་དེ་ཡོད་རེད་བ། ད་དེ་འདྲའི་ཡིད་ཆེས་ཅིག་སླེབས་ཡོང་དུས་ཨ་ནི་བར་ཅིག་ལ་ཨ་ནི་ཤི་ཡས་ལ་ཡང་འཚེར་སྣང་མེད་མཁན་ཆགས་ནས། གཞན་ད་ཤི་ཡས་གཏན་འཁེལ་འགྲོ་དུས་ཨ་ནི་རེ་བ་ཚང་མ་ཆད་འགྲོ་རེད་བ་ཚེ་འདི། ནམ་རྒྱུན་ཆོས་དང་མ་འབྲེལ་ནས་བསམ་བློ་བཏང་སྟངས་དེ་འདྲ་ཡོད་ད་ཡོད་རེད། དཀའ་ངལ་འཕྲད་པའི་སྐབས་ལ་བསམ་བློ་བཏང་སྟངས་མང་པོ་ཡོད་རེད། དེ་ཚོ་ད་དཀའ་ངལ་ཆུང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 ་འཕྲད་དུས་ཨོ་ཟེར་ཡོད་རེད། ད་དཀའ་ངལ་ཆེན་པོ་འཕྲད་ནས་རེ་བ་ཚང་མ་ཆད་པའི་ཁ་ཐུག་དེ་ལ་ཨོ་བསམ་བློ་བཏང་སྟངས་དེ་གིས་ཕན་ཐོགས་ཡ་ཁག་པོ་དཀའ་ལས་ཁག་པོ་ཡོད་རེད། ནུས་པ་ཐོན་གྱི་མ་རེད། ད་ཚེ་སྔ་ཕྱི་དང་འབྲེལ་ནས་བསམ་བློ་བཏང་སྟངས་བསླབ་བཞག་རྒྱུ་དེ་ཚོ་གི་ཡོད་ན་ཨོ་ད་ཚེ་འདི་གི་རེ་བ་ཆ་ཚང་ཆད་པའི་ཁ་ཐུག་ལ་ཨ་ནི་དེ་གི་སེམས་ནང་ལོགས་ལ་སྙིང་སྟོབས་ཅིག་སྐྱེ་ཡོང་ངེས་ཅིག་ཚེ་ཕྱི་མ་དང་འབྲེལ་ནས་བསམ་བློ་བཏང་ཡོང་དུས། ད་ཚེ་འདི་གི་རེ་བ་ཆ་ཚང་ཆད་ལབ་ན་ཡང་ན་ད་དཔལ་འབྱོར་ཆ་ཚང་རྒུད་ནས་ན་ཚ་ཕོག་སུ་གཅིག་གིས་ལྟ་རྟོག་བྱེད་མཁན་མེད། མིང་ཆ་ངན་པ་ཆགས། ད་དེ་འདྲའི་ཆགས་དུས་ད་ཕལ་ཆེར་ད་ཚེ་འདི་གི་ད་རེ་བ་ཆ་ཚང་ཆད་པའི་བཟོ་འདྲ་བོ་ཅིག་རེད་བ། བྱས་ཙང་དེ་འདྲའི་གི་གནས་སྐབས་སུ་ཡང་ཨ་ནི་ཚེ་ཕྱི་མ་ཡིད་ཆེས་ཡོད་མཁན་ཅིག་ཡིན་ན་དེ་ཁྱུག་ཙམ་ཅིག་རེད། ག་ཚོད་བསྡད་ནས་ལོ་ཁ་ཤས་ཅིག་རེད། དེའི་རྗེས་ལ་ང་རང་གིས་ཡག་པོ་བྱས་ན་དེ་ལས་བརྒྱ་འགྱུར་སྟོང་འགྱུར་ཡག་གི་ད་བདེ་སྐྱིད་ཅིག་ཐོབ་ཐུབ་ཀྱི་རེད། བསམ་བློ་དེ་འདྲའི་ཅིག་ཡིད་ཆེས་སླེབས་ཡོང་དུས་ཨ་ལས་ངས་ལ་རྗེས་མ་ཐོབ་མ་ཐོབ་དེ་གཞུག་གུ་སྐད་ཆ་བྱས་ར། ཚེ་ད་ག་རང་ལ་ད་དུང་སྙིང་སྟོབས་མ་བརླག་ཡས་ཅིག་དང་སྙིང་སྟོབས་སྐྱེ་ཡས་ཅིག་དང་རེ་བ་གསར་པ་ཅིག་སྐྱེ་ཡས་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ དེ་འདྲ་འདུག་ཨ་ནི་དེ་ནང་བཞིན་ངས་དངོས་སུ་མཐོང་ཤག་དེ་འདྲའི་ཡིད་ཆེས་ཤུགས་ཆེན་པོ་མེད་མཁན་ཏོག་ཙམ་ཡོད་དེ་ངས་དེ་འདྲའི་ནང་ལོགས་ལ་ཀེན་སར་ནད་པ་དེ་འདྲའི་ཁ་ཤས་ལ་ང་རང་དངོས་སུ་མཐོང་། ཨ་ནི་སྐད་ཆ་དེ་འདྲ་བཤད་དུས་ཞེ་དྲག་ཕན་གྱི་འདུག་དེ་འདྲའི་ཡིད་ཆེས་ཡོད་མཁན་གྲས་ལ། ད་སྐྱེ་བ་སྔ་ཕྱི་ཡིད་ཆེས་མ་བྱེད་མཁན་དེ་འདྲའི་ཀེན་སར་ནད་པ་དེ་འདྲའི་ཐུག་སོང་། ཡེ་ཤུ་དང་དེ་འདྲ་ཡིན་དེ་ངས་དེ་འདྲ་ཐུག་ནས་ད་ཐབས་ཤེས་གང་ཡོད་མ་རེད། ཁོ་རང་ཚོ་ངོ་ཤེས་པ་ཚང་མ་ད་དྲག་གི་རེད་དྲག་གི་རེད། ད་ཨུ་ཚུགས་བརྒྱབ་ནས་ད་རང་ཨུ་ཚུགས་རྒྱག་ཡ་མ་གཏོགས་གཞན་ཐབས་ཤེས་ཞེ་དྲག་མི་འདུག་ཨ་ནི་དྲག་གི་རེད། དང་པོ་འདི་བ་ད་ཨོ་ཙི་ཡོད་ཀྱི་རེད་དེ། ག་ཚོད་སྨན་བཅོས་བྱས་ནས་སྡུག་རུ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 ་འགྲོ་བ་མཐོང་ཡོང་དུས་ཕར་ཕྱོགས་ནས་དྲག་གི་རེད་ལབ་པ་ཡིན་ནའི་ད་སོ་སོའི་སེམས་ལ་ཨ་ནི་ཟུག་ཡ་ཁག་པོ་རེད་དོ། དྲག་གི་རེད་བསམ་པས། ཨ་ནི་ངས་མཐོང་ཡོད་དུས་ཅོ་འདི་ཕལ་ཆེར་ལོ་35ཙམ་དེ་བ་གཡས་གཡོན་དེ་བ་ཡིན་ས་རེད། ལོ་ད་སྐད་ཆ་དྲིས་མེད་ཆེ་ཆུང་འདུག་སེ་ལྟ་ན། ཨ་ནི་ག་དུས་ཡིན་ནའི་ངུ་བསྡད་ཀྱི་འདུག་ཟེར་གྱི་འདུག་ད་རེ་བ་རྒྱག་ས་གང་ཡང་ཡོད་མ་རེད་བ། གང་ཞིག་ཁོ་རང་ཚོས་ཀྱང་མ་ལབ་མེད་འགྲོ། དངོས་གནས་བྱས་ན་ཡེ་ཤུ་རང་གི་ཆོས་ལུགས་ཀྱི་ཐོག་ནས་ཁྱེད་རང་དཀོན་མཆོག་ལ་དད་པ་རྩེ་གཅིག་པ་བྱས་དང་སྐྱེ་བ་ཕྱི་མ་དཀོན་མཆོག་རྩ་ལ་སྐྱེ་གི་རེད། འདི་ཤུགས་ཆེན་པོ་ལབ་ནས་ཏོག་ཙམ་ཕན་སྲིད་ཀྱི་རེད་བ། ད་ཁོ་རང་ལ་དངོས་ཡོད་གནས་ཚུལ་ཡིན་ནའི་མེད་ནའི། འོ་དེ་འདྲས་འདུག་ད་དེ་ནང་བཞིན་གཅིག་གིས་ཨ་ནི་བྱ་བྲལ་བ་དགེ་བཤེས་ལགས་ཅིག་ཡོད་རེད། ཨ་ནི་ཁོ་རང་ཀེན་སར་ན་རེད། ཀེན་སར་ན་ནས་ཨེམ་ཆི་གིས་ཟླ་བ་3ནས་ཨ་ནི་ད་སྨན་བཅོས་མ་བྱས་ན་ཨ་ནི་ཟླ་བ་3ནས་གྲོངས་ཀྱི་རེད། སྨན་བཅོས་བྱས་ན་ལོ་1བསྡད་སྲིད་ཀྱི་རེད། ལོ་1ཐང་པོ་བྱེད་པ་ནི་བསྡད་ཀྱི་རེད་པས་ཟེར་འདི་དེ་ཁག་པོ་རེད། འདི་ལབ་དུས་ད་དེ་ནི་ད་ནི་བསྡད་མ་བསྡད་གལ་མི་འདུག་ང་སྨན་བཅོས་ད་ན་ཚ་བཅག་ཡ་དང་སྨན་དེ་འདྲ་ཅིག་མ་གཏོགས་ཕ་གིའི་སྨན་བཅོས་ཤུགས་ཆེན་པོ་བྱེད་ཀྱི་མེད། ཁོ་རང་ཐག་བཅད་པ་རེད། ད་ཟླ་བ་3ནས་ཤི་ཡས་བྱས་ནས། ཐག་བཅད་ཡོང་དུས་ཙ་ནས་རྒན་ཁོ་རང་ལབ་ཀྱི་འདུག་ཨ་ནི་ཤི་ཡས་ལ་ཞེད་སྣང་གལ་མི་འདུག་ཟེར། ག་རེ་ཟེར་ན་ཤི་གི་རེད་ཟེར་ནས་ང་ཀེན་སར་རེད་ད་ཤི་གི་རེད་ལབ་པ་རེད། མི་ཚང་མ་ཀེན་སར་རེད་ཟེར། སྐྱེ་དུས་ནས་ཤི་ཡས་གཏན་འཁེལ་ཚར་རེད། མི་ཚང་མ་ཀེན་སར་རེད་ཚར་རེད་ཟེར། ད་མ་རེད། ང་ཟླ་བ་3ནས་ཤི་གི་རེད་ལབ་པ་རེད་དེ། ག་དུས་ཤི་ཧ་གོ་ཡ་ཡོད་མ་རེད། ང་སྔོན་ལ་ཤི་རོགས་ཡོད། ངའི་ནད་གཡོག་སྔོན་ལ་ཤི་རོགས་ཡོད། དེ་ཧ་གོ་ཡ་ཡོད་མ་རེད་ཟེར། ག་དུས་ཤི་ཧ་མ་གོ་ནི་ཚང་མ་གཅིག་པ་རེད་ཤག་ཤི་ཡས་གཏན་འཁེལ་བ་ནི་གཅིག་པ་རེད་ཤག་འདི་ཤི་ཞེད་དགོས་ཡ་གལ་མི་འདུག་ང་རང་ཆོས་ཡག་པོ་བྱས་ཡིན། སྐྱེ་བ་རྗེས་མ་ངན་སོང་ལ་དེ་སྐྱེ་གི་མ་རེད། བྱས་ཙང་ཨ་ནི་ཞེད་དགོས་ཡ་གལ་མི་ཚེ་རིང་མི་འདུག་ཞེད་དགོས་ཡ་གལ་མི་འདུག་ཞེད་སྣང་གལ་མི་འདུག་ཟེར། ལྷོད་ལྷོད་འདུག་སེམས་པ་ལྷོད་ལྷོད་འདུག་ད་རྒན་ཁོ་རང་ཡང་དག་ཞིང་འདི་ལ་དོ་སྣང་ཞེ་དྲག་བྱུང་མི་འདུག་ད་ཚེ་རིང་འདི་ཡང་ཡང་བསྐྱར་མི་ཞིག་ལ་སྐྱེ། ཡང་དཔེ་ཆ་དེ་ཚོ་ཡང་དྲན་པ་བྱས་འགྲོ་གི་རེད། ཡང་བསྐྱར་ཤི་ནས་ཆགས་དགོས། ད་དེ་འདྲའི་རྫོགས་ཡ་མེད་ན་འདི་རྙོག་དྲ་ཚ་བོ་འདུག་ཨོ་དེའི་སྐད་ཆ་མ་གཏོགས་གང་ཅིའི་སེམས་ནང་ལོགས་ལ་ཡ་འཚེར་སྣང་མེད་དེ་ངས་ད་བློ་བདེ་པོ་བྱས་ནས་ཡོང་བསྡད་ཡ་དེ་འདྲ་འདུག་ཚེ་ད་ག་རང་ལ་ཕན་ཐོགས་ཡོད་དེ་ངས་ཅིག་ཆགས་བསྡད་ཤག་འུ་ཐུག་དུས་ཙ་ནས་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་ནང་བཞིན་ཅིག་གིས་ག་རེ་ཟེར་དགོས་རེད། ད་དེ་འདྲ་ཡོད་རེད། སྐྱེ་བ་སྔ་མ་ཚུར་གནོད་པ་སྐྱེལ་མྱོང་བ་རེད། ད་གིན་ལབ་ཡིན་པ། ཚུར་ཕན་ཐོགས་བྱེད་མྱོང་བ་རེད་བསམ་ན་བྱམས་བརྩེ་སྐྱེ་གི་རེད་བ། དེ་ནང་བཞིན་ཚུར་གནོད་པ་སྐྱེལ་མྱོང་བ་རེད། དེ་ནང་བཞིན་ཕར་ཡང་གནོད་པ་སྐྱེལ་མྱོང་བ་རེད། གཅིག་པ་རེད་བ། ད་དངོས་ཡོད་གནས་ཚུལ་གཅིག་པ་གཅིག་རྐྱང་རེད་བ། ད་ཡིན་ནའི་ཨ་ནི་ཚུར་གནོད་པ་སྐྱེལ་མྱོང་བ་རེད་ཟེར་བསམ་བློ་བཏང་པ་ཡིན་ན། ཡང་ཡང་བཏང་པ་ཡིན་ན་ཁོ་ལ་ཁོང་ཁྲོ་སྐྱེ་གི་རེད་བ། ཕན་ཐོགས་མི་འདུག་བ། དེ་ལས་ལྡོག་ནས་ཕར་གནོད་པ་མང་པོ་བྱས་ཚར་རེད་ཟེར་ཏེ་བསམ་བློ་བཏང་པ་ཡིན་ན་ཡང་ཕན་ཐོགས་ཡོད་རེད། ད་དེ་རིང་ཁོས་ང་ལ་གནོད་པ་སྐྱེལ་རེད། ཡིན་ནའི་ངས་ཀྱིས་ཁོ་ལ་ཚར་མང་པོ་གནོད་པ་སྐྱེལ་ཚར་རེད། སྐྱེ་བ་སྔ་མ། དེ་ཡིན་དུས་ཙ་ནས་ད་ལྟ་ཁོས་ང་ལ་གནོད་པ་སྐྱེལ་དུས་ང་ལ་དཀའ་ངལ་འདི་འཕྲད་ཀྱི་འདུག་དེ་ནང་བཞིན་ངས་ཀྱིས་ཁོ་ལ་སྐྱེ་བ་སྔ་མ་གནོད་པ་སྐྱེལ་ཡོང་དུས་ཙ་ནས་ཁོ་ལ་དཀའ་ངལ་འདི་འཕྲད་ཡོད་རེད་ད་བསམ་དུས། ཧ་ལམ་ད་འདི་མང་པོ་བསམ་བཏང་ཡོང་དུས་ཕར་དགོངས་དག་ལབ་དགོས་ལས་རོགས་བྱེད་ཀྱི་ཡོད་རེད་ད། ཚར་མང་པོ་གནོད་པ་སྐྱེལ་ཡོད་རེད། དེ་དུས་ཙ་ནས་ཁོ་རང་ལ་དེ་ནས་གནོད་ཡོད་རེད། ཡིན་ནའི་ང་ཚོ་དེ་འདྲ་རེད་དོ། ཚུར་གནོད་དུས་ག་ཚོད་གནོད་པ་དེ་ཚོར་གི་འདུག་ཕར་ཚིག་སྡུག་ཅག་ལབ་ནས་ཁོའི་སེམས་ལ་ག་ཚོད་ཕོག་གི་ཡོད་མེད་དེ་ང་ཚོས་ཀྱི་དོ་སྣང་སྤྲད་ཀྱི་མི་འདུག་བྱས་ཙང་ད་འདི་ངོ་སྤྲོད་བྱེད་མཁན་བཟོ་འདྲ་ཞིག་འདུག་སྔོན་མ་ཁྱེད་རང་ང་ལ་གནོད་པ་མང་པོ་སྐྱེལ་ཡོད་རེད། དེ་དུས་ང་ལ་དེ་འདྲ་ཕོག་སོང་ད་ཟེར་ནས་ངོ་སྤྲོད་བྱེད་མཁན་བཟོ་འདྲ་ཞིག་འོ་དེ་འདྲའི་བསམ་བློ་འཁོར་ཡོང་དུས་ཁོང་ཁྲོ་དེ་ཤི་འགྲོ་གི་རེད་བ། ཁོང་ཁྲོ་ཤི་བ་ཡིན་ན་ཁེ་བཟང་སོ་སོ་ལ་ཡོད་རེད་བ། ཆོས་དང་ཚེ་འདི་དང་ག་བ་བསམ་བློ་བཏང་པ་ཡིན་ནའི་དེ་འདྲའི་ཕན་ཐོགས་ཡོད་རེད། ད་འདི་ནང་བཞིན་གཅིག་གིས་ཨ་ནི་མི་སྡུག་ཅག་དེ་འདྲའི་ལ་ཁ་ཤས་མི་འདི་ད་སྐྱུག་མ་བྲོ་བསམ་བསམ་དེ་འདྲ་ཡོང་བསྡད་ཀྱི་འདུག་པས། ཞེན་པ་ལོག་ཡ་དེ་འདྲ། དེ་ཚོས་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཁོ་ག་དུས་ཡིན་ནའི་སྡུག་ཅག་དེ་འདྲ་མ་རེད། ཁ་ཤས་ད་ཨ་མ་ཁོག་པ་ནས་སྐྱེས་དུས་ནས་སྡུག་ཅག་དེ་འདྲ་མ་རེད། ཨ་མ་ཁོག་པ་ནས་སྐྱེས་དུས་ང་ཚོ་དྲག་པོ་དྲག་པོ་ཅིག་ད་ཡིན་ནའི་ཁོ་ལ་རྐྱེན་སྡུག་ཅག་མང་པོ་ཅིག་འཕྲད་ནས་དེ་འདྲ་ཆགས་པ་རེད། ང་ཚོའི་གི་ཁོའི་ནང་བཞིན་རྐྱེན་དེ་འཕྲད་ཡོད་ན་ང་ཚོའི་ཁོ་ནང་བཞིན་ཆགས་ཡ་རེད། འོ་དེ་འདྲའི་བསམ་བློ་བཏང་ཡོང་དུས། ལྷག་པར་དུ་ད་སྐྱེ་བ་སྔ་མ་ནས་སྡུག་ཅག་དེ་ག་དུས་ཡིན་ནའི་སྡུག་ཅག་བྱས། ཡག་པོ་དེ་སྐྱེ་བ་སྔ་མ་ཐོག་མ་མེད་པ་ནས་ཡག་པོ་དེ་འདྲ་མ་རེད། ཁོ་རྐྱེན་དང་འཕྲད་ནས་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་བྱས་པ་ཡིན་དུས་ཙ་ནས་ད་ལྟ་མི་སྡུག་ཅག་མཐོང་བསྡད་ཡ་དེ་གི་སྐྱེ་བ་སྔ་མ་ཡག་པོ་དེ་འདྲ་མང་པོ་བྱས་ཚར་རེད། ད་དེ་ནང་བཞིན་གཅིག་གིས་ང་ཚོའི་སྐྱེ་བ་སྔ་མ་ཁོ་ནང་བཞིན་མང་པོ་བྱས་ཚར་རེད། བྱས་ཙང་གནས་སྐབས་ད་ལྟ་སོ་སོ་ཏོག་ཙམ་ཡག་ག་ཅིག་ཁོ་སྡུག་ག་ཡོད་ན་དེ་གནས་སྐབས་ཀྱི་ཁྱད་པར་རེད་མ་གཏོགས་གཞི་རྩའི་ཆ་ནས་ཨ་ནི་ཡག་སྡུག་གི་ཁྱད་པར་ཡོད་མ་རེད། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས་ཡང་ཁོ་ལ་མཐོང་ཆུང་བྱེད་ཡའི་བསམ་བློ་དེ་ཏོག་ཙམ་བརླག་ཐུབ་པས། ད་ཡང་སོ་སོ་སྡུག་ག་བྱས་སོ་སོ་ལ་ཡག་ག་ཡོད་ན། ཨ་ནི་ཁོ་ཡང་སོ་སོ་ནང་བཞིན་སྡུག་ཅག་མང་པོ་བྱས་ཚར་རེད་སྐྱེ་བ་སྔ་མ། ཨ་ནི་སོ་སོའི་སྐྱེ་བ་སྔ་མ་ཡག་པོ་དེ་འདྲའི་བྱེད་མྱོང་བ་རེད་ལ། བྱེད་མ་མྱོང་རྒྱུ་དེ་འདྲའི་ཡིན་ནའི་གལ་སྲིད་ཡང་འབད་བརྩོན་བྱས་ན་ཚེ་འདི་ལས་འགྱུར་བ་འགྲོ་སྲིད་ཀྱི་རེད། དེ་མེད་ནའི་སྐྱེ་བ་ཕྱི་མ་ཡང་ཁོ་ནང་བཞིན་ཆགས་སྲིད་ཀྱི་རེད། དེ་ལས་དུས་ཡག་སྡུག་གི་ཁྱད་པར་དེ་གནས་སྐབས་ཀྱི་ཁྱད་པར་རེད་མ་གཏོགས་གཞི་རྩའི་ཐོག་ནས་ཁྱད་པར་མི་འདུག་ལབ་དུས་ཡང་སོ་སོ་སྤོབས་པ་སྐྱེ་ཐུབ་པས། ད་ད་དུང་བསམ་བློ་ཤུགས་ཆེ་ས་ནས་བཏང་པ་ཡིན་ན་སངས་རྒྱས་ད་དེང་སང་ཡིན་ན་སྐྱབས་མགོན་རིན་པོ་ཆེ། ད་དེ་མ་ཡིན་པའི་ད་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་ཚོས་ཡ་དེ་འགྲོ་ན་སྐྱེ་བ་སྔ་མ་སྔ་མ་སྐབས་གཅིག་ལ་ང་ཚོ་དེ་གཅིག་པ་གཅིག་རྐྱང་རང་རེད། ད་མི་འདྲ་བ་ཁྱོན་ནས་ཡོད་མ་རེད། ད་འདོད་ཆགས་ཡོད་རེད། ཁོང་ཁྲོ་ཡོད་རེད། ད་མི་བསད་ཚར་རེད། སྐྱག་རྫུན་བཤད་ཚར་རེད། དེ་ནི་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་སྐྱེ་བ་སྔ་མ་གི་ཐོག་མ་མེད་པའི་ཐོག་ནས་སྐད་ཆ་བཤད་ཡོང་ན། ད་དེ་འདྲའི་རེད་དེ། ཡིན་ནའི་རྐྱེན་བཟང་པོ་ཅིག་འཕྲད། ཁོ་རང་གིས་འབད་བརྩོན་ཅིག་བྱས། དེ་འདྲའི་གཅིག་གི་གནས་སྟངས་གཅིག་གི་འོག་ནས་ད་ད་ལྟ་ཧང་སང་ཞེ་པོ་ཅིག་ཆགས་བསྡད་འདུག་སོ་སོའི་གནས་སྟངས་དང་ཧ་ལས་པའི་ཡག་པོ། སོ་སོའི་གནས་སྟངས་ཧ་ལས་པའི་སྐྱོ་པོ། བྱས་ཙང་ད་དེ་ནང་བཞིན་གྱི་སོ་སོའི་གིས་འབད་རྩོལ་བྱས་པ་ཡིན་ན། ཚེ་འདི་ལ་མ་བྱུང་བ་ཡིན་ན་སྐྱེ་བ་རིམ་པས་རིམ་པས་བརྒྱུད་ནས་ཁོ་ནང་བཞིན་ཆགས་ཡ་ཡོད་རེད། ཨ་ནི་སངས་རྒྱས་ཡ་ཡོད་རེད། དེ་འདྲའི་བསམ་བློ་བཏང་ཡོང་དུས་སོ་སོར་སྤོབས་པ་སྐྱེ། དེ་གི་ཐོག་ནས་སོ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 ། ང་ཚོ་དེ་གཅིག་དང་གཅིག་བྱས་ན་ཉུང་ཉུང་ཡིན་གྱི་རེད། ཁ་ཤས་ཡང་སོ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 ་ལ་མཐོང་ཆུང་བྱེད་ཀྱི་མི་འདུག་དེ་འདྲའི་བསམ་བློ་བཏང་པ་ཡིན་ན་སོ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 ་ལ་མཐོང་ཆུང་བྱེད་ཡ་མི་འདུག་སོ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 འི་སྤོབས་པ་ཡང་སྐྱེ་དགོས། དེ་ནང་བཞིན་མི་སྡུག་ཅག་ཅིག་ལ་མཐོང་པ་ཡིན་ནའི་ཁོ་ལས་མ་འོངས་པ་ན་དེ་འདྲའི་ཡག་པོ་ཆགས་ཡ་གི་གཞི་རྩ་ཡོད་དེ་ངས་ཆགས་རེད། གཞི་རྩའི་ཆ་ནས་སངས་རྒྱས་དང་ཁྱད་མེད་དེ་ངས་འདྲ་པོ་བྱེད། དེ་འདྲའི་བསམ་བློ་བཏང་ཡོང་དུས་ཡང་ཁོ་ལ་མཐོང་ཆུང་མ་སླེབས། འོ་དེ་འདྲའི་གི་ད་ལྟ་གྲུབ་འདི་འཁྱེར་བྱས་ཨ་ནི་བློ་སྦྱངས་བྱས་སོ་སོའི་སེམས་ཡག་ག་དེ་གི་ཡར་རྒྱས་བཏང་ཡས། སྡུག་ག་དེ་ཚོ་མར་ཨ་ནི་མར་བཅག་ཡས་དེ་འདྲའི་གི་བསམ་བློ་བཏང་ཡས་ཡོད་རེད། ད་དེ་ནང་བཞིན་གཅིག་གིས་སོ་སོ་ལ་གནོད་སྐྱེལ་བསྡད་མཁན་ཡིན་ན་ཁོ་ག་དུས་ཡིན་ནའི་སོ་སོ་ལ་གནོད་སྐྱེལ་བསྡད་མཁན་ཅིག་མ་རེད། ཨ་མའི་ཁོག་པ་ནས་སྐྱེ་དུས་ནས་སོ་སོ་ལ་གནོད་སྐྱེལ་བསྡད་མཁན་དེ་འདྲ་མ་རེད་བ། ལྷག་པར་དུ་སྐྱེ་བ་སྔ་མ་སྔ་མ་ལ་ནི་སྐབས་གཅིག་ད་སོ་སོ་ཞེ་པོ་ཅིག་བརྩེ་བ་བྱས་བསྡད་མཁན་ཆགས་བསྡད། རིམ་པས་རིམ་པས་གྱུར་ནས་ད་ལྟ་གནོད་སྐྱེལ་མཁན་ཆགས་རེད། ཡིན་ནའི་ག་དུས་ཡིན་ནའི་ཡང་གནོད་སྐྱེལ་མཁན་མུ་མཐུད་བསྡད་ཀྱི་རེད་པས་ཟེར་ན་བསྡད་ཀྱི་མ་རེད། ཚེ་འདི་ལས་འགྱུར་འགྲོ་གི་རེད། ཚེ་འདི་ཙམ་མ་ཟད་ཚེ་རྗེས་མ་ཨ་ནི་ཁོ་རང་ཕྲུ་གུ་འདྲ་བོ་སྐྱེས་ན་ཕ་མ་སྤུན་ཀྱག་གཅིག་པ་འདྲ་སྐྱེས་ན་ཡང་ཕན་ཚུན་བརྩེ་བ་ཞེ་པོ་བྱེད་མཁན་ཆགས་འགྲོ་གི་རེད། བྱས་ཙང་ཁོས་གནོད་སྐྱེལ་དེ་གནས་སྐབས་གཅིག་གི་སྐད་ཆ་རེད་མ་གཏོགས། རྩ་བའི་ཆ་ནས་གཞི་རྩའི་ཆ་ནས་ཁོ་ང་ལ་གནོད་སྐྱེལ་མཁན་མ་རེད། བསམ་བློ་འདི་སླེབས་ཡོང་དུས་ཙ་ནས་གཞི་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བསྡད་ཡ་དེ་ཏག་ཏག་དོན་ཐུབ་ཀྱི་རེད། གང་ཟག་དེ་ལ་ཁོང་ཁྲོ་མ་བྱེད། ཡིན་ནའི་ཁོས་ཀྱིས་ཚུར་ཞུ་བ་ཡོང་ན་མིང་བྱང་ངན་པ་བཟོས་ན་དེ་གནོད་ཀྱི་ཡོད་རེད་སོ་སོ་ལ། ཡིན་ན་བྱ་བ་དེ་ལ་ཁ་གཏད་བཅག་དགོས་ཀྱི་ཡོད་རེད། ཚུར་ཨ་ནི་ཁོ་ཕ་མ་བྱས་མྱོང་རེད། བཀའ་དྲིན་ཆེན་པོ་རེད་ལབ་ནས་ཚུར་ཞུས་ནས་ཟེར་བྱས་བསྡད་དགོས་མ་རེད་བ། ཚུར་ཞུས་ན་བཀག་དགོས་རེད་བ་ད། ཨ་ནི་སྒྲོ་བཏགས་བྱས་སོ་སོའི་གི་མིང་བྱང་ངན་པ་བཟོས་ན་དེ་སེལ་ཐབས་བྱེད་དགོས་རེད་བ། བདེན་པ་གསལ་བཤད་བྱེད་དགོས་རེད་བ། བྱ་བ་དེ་གིས་གནོད་ཀྱི་ཡོད་རེད། ཡིན་ནའི་གཞི་རྩ་ཁོ་རང་གི་ཐོག་ནས་ཁོ་རང་རང་ངོས་ནས་ཟེར་ནས་མི་འདུག་གཞི་རྩའི་ཐོག་ནས་སྡུག་ཅག་རེད་ལབ་ཐུབ་ཀྱི་མི་འདུག་སྔོན་མ་མང་པོ་བྱས། ཡག་པོ་མང་པོ་བྱས་ཚར་རེད། མ་འོངས་པ་ནས་སོ་སོ་ལ་ཡག་པོ་མང་པོ་བྱེད་ཀྱི་རེད་ཁོ་རང་གིས། དེ་ལབ་དུས་གང་ཟག་ཁོ་རང་སྡུག་ཅག་ཡིན་པའི་ཐོག་ནས་ཁོ་རང་ལ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། བྱས་ཙང་བྱེད་པ་པོ་ལ་སྙིང་རྗེ། བྱ་བ་ལ་ཨ་ནི་ཁ་གཏད་བཅག་ཟེར་ཡས་ཀྱི་བཀའ་སློབ་དེ་ཏག་ཏག་ཐོན་ཡོང་གི་འདུག་འོ་དེ་འདྲས་བྱས་ཡོང་དུས་ཙ་ནས་ཨ་ནི་དགྲ་གཉེན་ལ་འགྱུར་བ་འགྲོ་གི་རེད། དབུལ་ཕྱུག་ལ་འགྱུར་བ་འགྲོ་གི་རེད། མིང་བྱང་ངན་པ་དང་སྐད་གྲགས་ཆེན་པོ་ལ་འགྱུར་བ་འགྲོ་གི་རེད། ཨ་ནི་ལུས་བཟང་ངན་ལ་འགྱུར་བ་འགྲོ་གི་རེད། ཨ་ནི་དེ་བྱེད་དུས་ཙ་ནས་ཨ་ནི་ཚེ་འདི་ལ་ད་འགྱུར་བ་མང་པོ་འགྲོ་གི་རེད་བ། ད་དེ་ཚོ་ཚང་མ་དེ་འགྲོ་གི་རེད། ལྷག་པར་དུ་ཚེ་སྔ་ཕྱི་བརྗེ་འགྲོ་དུས་ཙ་ན་དེ་ཚོ་ཚང་མ་འགྱུར་བ་འགྲོ་བསྡད་མཁན་ཡིན་དུས་མཐའ་གཅིག་ཏུ་ཨ་ནི་ད་ལུས་མདོག་ཉེས་དང་སྡུག་ཅག་ཞེ་པོ་ཅིག་ཡོད་ན་ཞེ་པོ་ཅིག་གི་སེམས་པ་ཞུམ་དགོས་ཡ་དང་མིང་བྱང་ངན་པ་ཆགས་ན་ཞེ་པོ་ཅིག་གི་ཞུམ་དགོས་ཡ་དེ་འདྲ་གང་ཡང་མི་འདུག་ཁོ་གནས་སྐབས་ཅིག་རེད་བ། ད་འདི་ནང་བཞིན་དཔལ་འབྱོར་སྐྱོ་པོ་ཞེ་པོ་ཆགས་ནས་ན་ཚ་འདི་བྱས་པ་ཡིན་ནའི་ཞེ་པོ་ཅིག་ཞུམ་དགོས་ཡ་གང་ཡང་མི་འདུག་ཁོ་གནས་སྐབས་ཅིག་རེད་བ། འདི་ནང་བཞིན་ཅིག་གི་ཡང་སྐད་གྲགས་ཆེན་པོ་ཞེ་པོ་ཆགས། ཨ་ནི་མི་ཚང་མ་གིས་བསྟོད་ར་བཏང་། ཡང་མཛེས་པོ་ཞེ་པོ་ཅིག་ཡོད། དེ་འདྲ་བྱས་ནས་ཞེ་པོ་ཞེ་པོ་ཆགས་ནས་ཨ་ནི་ང་རྒྱལ་སྐྱེས་བྱེད་དགོས་ཡ་གང་ཡང་མི་འདུག་བྱེད་ཡ་གང་ཡང་མི་འདུག་ཁོ་གནས་སྐབས་ཅིག་རེད། སྔོན་མ་ཡང་སྡུག་ཅག་དེ་འདྲ་མང་པོ་བྱས་ཚར་རེད། ད་དུང་འཁོར་བ་ནས་མ་ཐར་ན་ཡང་དེ་འདྲའི་སྡུག་ཅག་མང་པོ་ཆགས་འགྲོ་གི་རེད་བ། འོ་དེ་འདྲ་བྱེད་དུས་ད་ང་ཚོའི་སེམས་དེ་ཨ་ནི་ཏག་ཏག་དཀྱིལ་ལ་བཞག་ཐུབ་ཀྱི་འདུག་མཐོ་དྲགས་ན་མར་ཏོག་ཙམ་ཕབ། ཡང་དམའ་དྲགས་ཀྱི་འདུག་ན་ཡང་ཡར་ཏོག་ཙམ་བཀྱག་ཏག་ཏག་བཞག་ཚར་དུས་ཨ་ནི་ང་ཚོའི་རྣམ་དཔྱོད་འདི་མ་བརླག་པ་བྱས། སོ་སོ་ལ་ཕན་པའི་ཕྱོགས་ལ་འགྲོ་ཡས་ཅིག་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད། ད་ད་ལྟ་འདི་འདི་རེད་བ། ད་འདི་ནང་བཞིན་གྱི་སྐྱེ་བ་སྔ་ཕྱི་གི་ལྟ་གྲུབ་ཀྱི་ཐོག་ནས་བློ་སྦྱང་སྟངས་ཡོད་པ་ནང་བཞིན། ལྷག་པར་དུ་སྐྱེ་བ་སྔ་ཕྱི་གི་རྗེས་ལ་ཨ་ནི་གཞི་ནས་ལས་འབྲས་ཀྱི་ལྟ་བ་འདི་སླེབས། ལས་འབྲས་ཀྱི་ལྟ་བ་སླེབས་ཚར་བའི་རྗེས་ལ། ཨ་ནི་ལྟ་བ་ཡིད་ཆེས་དེ་སླེབས་ཚར་བའི་རྗེས་ལ་དེ་བེད་སྤྱོད་བཏང་ནས་ཨ་ནི་སོ་སོ་ཁོང་ཁྲོ་ཞི་ཡས་འདོད་ཆགས་ཞི་ཡས་དེ་འདྲའི་ཐོག་ལ་བེད་སྤྱོད་བཏང་ཡོང་དུས་ཧ་ཅང་གི་ཁྱབ་ཆེན་པོ་རེད་ད། ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་ཡིན་ནའི་ལས་འབྲས་ལ་ཡིད་ཆེས་ཡག་པོ་ཞིག་ཡོང་ཡས་ལ་གཞི་རྟེན་དེ་ད་སྐྱེ་བ་སྔ་ཕྱི་དགོས་ཀྱི་འདུག་ཨ། ཕལ་ཆེར་དེ་འདྲ་ཞིག་འགྲིག་གི་མེད་འགྲོ། དེ་ནས་ཨ་ནི་དྲི་བ་ཡོད་ན། ཁ་སང་དེ་སྐྱེ་བ་སྔ་ཕྱི་ཅིག་ཡོད་རྒན་ལགས། སྐྱེ་བ་སྔ་ཕྱི་དེ་ད་ལྟ་ཚན་རིག་པ་ཁ་ཤས་ཀྱིས་ད་རྒན་ལགས་ཀྱིས་བཀའ་འདྲི་ཞུས་ནས་ཚན་རིག་པ་ཁ་ཤས་དེ་འདྲ་ཟེར་གྱི་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། ཨ་ནི་སྐྱེ་བ་སྔ་ཕྱི་མེད་ན་ཨ་ནི་ད་ཁ་ཤས་ཁ་ཤས་དྲན་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། འདི་ག་རེ་རེད། འདི་ཞུ་དུས་ཙམ་པ་ཨ་ནི་འཛམ་གླིང་ནང་ལ་མི་དུང་ཕྱུར་ཁ་བདུན་སྐད་བཤད་ཀྱི་ཡོད་རེད། ཨ་ནི་སྐྱེ་བ་སྔ་ཕྱི་དྲན་མཁན་ཕལ་ཆེར་མི་སྟོང་ཕྲག་བདུན་ཙམ་ཡོད་མ་རེད། ཨ་ནི་དེ་འདྲ་གསུངས་སོང་། ཨ་ནི་དེ་འདྲ་ན་ཅིག་མི་ཉུང་ཉུང་ཡིན་པའི་ཆ་ནས་ཨ་ནི་ཅིག་སྐྱེ་བ་སྔ་ཕྱི་དྲན་མཁན་དེ་ཨ་ནི་ཏག་ཏག་མ་རེད་ལབ་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་ནས་འགྲིག་ཡོད་མ་རེད། དེ་འདྲ་ཞུས་འདུག་ཨ་ནི། དེ་སྐྱེ་བ་སྔ་ཕྱི་ཨ་ནི་ཏོག་ཙམ་ཏོག་ཙམ་དྲན་བསྡད་མཁན་དེ་ཨ་ནི་ད་རྡུལ་འདྲ་བོ་རླབས་མི་ཤི་ཚར་རྒྱུ་དེ་གི་ཨ་ནི་རླབས་རྡུལ་འདྲ་བོ་དེ་ཨ་ནི་རྡུལ་འདྲ་བོ་དེ་ཨ་ནི་རླུང་འདྲ་བོ་ཞིག་གི་རླུང་འདྲ་བོ་ཡང་ན་ཆུ་དང་ཨ་ནི་བརྒྱུད་བྱས་ཨ་ནི་སྐྱེ་བ་རྗེས་མ་དེ་གི་ད་དེ་ནང་ལ་འཛུལ་ཕྱིན་བྱས་ཨ་ནི་ཏོག་ཙམ་ཏོག་ཙམ་དྲན་ཡ་དེ་འདྲ་ཡོང་གི་རེད། ཨ་འདྲ་ཅིག་གསུང་གི་འདུག་ཨ་ནི་ཡང་ཚན་རིག་རྒན་ལགས་ཅིག་གིས་ད་ལྟ་སྐྱེ་བ་སྔ་ཕྱི་དྲན་བསྡད་ཡ་དེ་ཨ་ནི་ཅིག་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་བསྡད་ཡོད་ས་ཆ་ལ་མ་གཞི་ཨ་ནི་ས་ཆ་གཞན་པ་དེ་འདྲ་ལ་ཡོང་གི་ཡོད་མ་རེད། བྱས་ཙང་ད་སྐྱེ་བ་སྔ་ཕྱི་ལབ་བསྡད་ཡ་དེ་ཅིག་གཙོ་བོ་དེ་ནི་འཁྲུལ་སྣང་ཅིག་ང་ཚོ་རྣམ་རྟོག་གི་དབང་གིས་ཡོང་གི་ཡོད་རེད། ཨེ་འདྲ་འདྲ་བོ་ཅིག་གསུང་གི་འདུག་ཡང་དེ་ག་འདྲ་ཡིན་ན་ཟེར། ད་དྲི་བ་ཁ་ཤས་ཤིག་འདུག་བ། དེ་ནང་ལོགས་ལ་ཨ་ནི་ངས་ཡང་དྲན་པ་བྱས་ན་གསུང་གི་གསུང་གི་བྱས་ན་རེད་བ། ད་དེ་ནང་ལོགས་ལ་ངས་གོ་ཡ་གཅིག་དེ་འདི་གསུངས་སོང་། སྐྱེ་བ་སྔ་མ་དྲན་མཁན་དེ་སྐྱེ་བ་སྔ་མ་ཤི་འགྲོ་མཁན་དེ་གི་རྫས་རྡུལ་ཁ་ཤས་ཨ་ནི་ད་ལྟ་དྲན་མཁན་དེ་གི་དེ་ལ་ཕྱིན་བྱས་ཨ་ནི་དྲན་པ་ཡོང་སྲིད་ཀྱི་རེད། ད་དེ་ད་དེ་འདྲའི་ཕྱོགས་གཅིག་ནས་གལ་སྲིད་དེ་འདྲའི་ལབ་པ་ཡིན་ན་ཕྱོགས་གཅིག་ནས་དེ་རྨོངས་དད་ཞེ་པོ་ཆགས་འགྲོ་མ་རེད་པས། ག་རེ་ཟེར་ན་དེ་ལ་རྒྱུ་མཚན་གང་ཡང་ཡོད་མ་རེད་བ། ལྷག་པར་དུ་ད་ཨ་རི་ནས་ཤི་ནས་རྡ་རམ་ས་ལ་ལ་དྲན་བསྡད་མཁན་དེ་འདྲ་ཡིན་ན་ཨ་རི་ནས་དེ་རྡུལ་ཕྲན་དེ་རེད་བ། ཕ་གི་ཤི་འགྲོ་མཁན་དེ་ཁ་སང་ད་ང་ཚོ་ལས་འབྲས་ཐོག་ལ་བཤད་པ་ནང་བཞིན་རེད། ཨ་རི་ཤི་འགྲོ་མཁན་གྱི་ད་ཕུང་པོ་དེ་ནས་རྡུལ་ཕྲན་གཅིག་ཨ་ནི་ཚུར་ད་ན་རྡ་རམ་ས་ལ་གི་དེའི་ཕ་མ་ཁུ་ཁྲག་གི་དཀྱིལ་ལ་འཛུལ་རེད། ད་དེ་ལབ་དུས་ད་མཐའ་གཅིག་ཏུ་རྨོངས་དད་བྱས་ནས་བཤད་ན་མ་གཏོགས། རྒྱུ་མཚན་དང་འཕྲུལ་ཆས་དང་གང་གི་ཐོག་ནས་ད་འདི་འགྲེལ་བཤད་རྒྱབ་ཐུབ་ཡ་དཀའ་ལས་ཁག་པོ་རེད་བ། ད་འདི་ག་ཟེར་དགོས་རེད། ད་འདི་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་དེ་ཆ་ཚང་ཁྲིད་ཁྲིད་བསྡད་པ་ཡོད་བསྡད་མཁན་རྐྱང་རྐྱང་ཡིན་ན་ཨ་ནི་འདི་སྐད་ཆ་འདི་ཏོག་ཙམ་བཤད་ལས་སླ་བ་ཡོང་ས་རེད་བ། ད་ལུང་པ་འདི་ནང་ལ་ཤི་ནས་ལུང་པ་འདི་ནང་ལ་སྐྱེས། སྐྱེ་བ་སྔ་མ་དྲན་བསྡད་མཁན་དེ་འདྲ་རྐྱང་རྐྱང་ཡིན་ན་ཨ་ནི་གཞི་ནས་ཏོག་ཙམ་བཤད་ལས་སླ་ས་རེད་དེ་སྐད་ཆ་དེ། དེ་མེད་ན་ཏོག་ཙམ་ཁག་པོ་རེད་དོ། ད་གཅིག་དེ་དེ་རེད། ད་གི་ག་རེ་ཟ། ག་རེ་གསུངས་པ་རེད། ད་ཡང་དྲན་གི་དྲན་གི་བརླག་སོང་། མཐའ་མ་དེ། ཨོ་དེ་ད་གི་མར་གཅིག་དེ་དེ་རེད། སྐྱེ་བ་སྔ་ཕྱི་ཡིད་ཆེས་བྱེད་སའི་ལུང་པ་ནང་ལོགས་ལ་ཨ་ནི་དེ་མང་ང་འདུག་ཡིད་ཆེས་མ་བྱེད་སའི་ལུང་པ་ནང་ལོགས་ལ་མི་འདུག་རེད་བ། ད་དེ་བྱེད་དུས་ཙ་ནས་ངས་དང་པོ་ལ། སྐྱེ་བ་སྔ་ཕྱི་ཡིད་ཆེས་མ་བྱེད་སའི་ལུང་པ་ནང་ལོགས་ལ་སྐྱེ་བ་སྔ་ཕྱི་དྲན་མཁན་མི་འདུག་ཟེར་སྐད་ཆ་ཅིག་ལབ་ཀྱི་འདུག་ཨ། དེ་འདྲའི་སྐད་ཆ་འདི་རྐྱང་རྐྱང་མ་རེད། སྐད་ཆ་འདི་འདྲ་པོ་དེ་འདྲའི་མང་པོ་ལབ་ཡ་ཡོད་རེད། དེ་ཚོ་ཚང་མ་འདི་རེད། ད་ཁ་ཤུགས། ཁ་ཤུགས་ཆེན་པོ་དེ་འདྲའི་ཡོད་མ་རེད་ཟེར་ཐག་བཅད་བཞག་པ་དེ་ཙམ་རེད་མ་གཏོགས། ཡོད་མ་རེད་ལབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཡོད་རེད་ལབ་ཡ་དེ་ལས་སླ་པོ་ཞེ་དྲག་རེད། ག་རེ་ཟེར་ན་མི་གཅིག་ཡོད་ན་ཡོད་པ་རེད་བ་ད། ཡོད་མ་རེད། དཔེར་ན་ཁང་པ་འདི་ནང་ལོགས་ལ་ཡོད་མ་རེད་ལབ་དགོས་ན། ཆ་ཚང་བལྟས་ནས་ཁང་པ་འདི་ནང་ལོགས་ལ་མི་དེ་འདྲ་བྱས་པ་ཅིག་ཡོད་མ་རེད་ལབ་དགོས་ན། མི་རེ་རེ་ནས་ཆ་ཚང་བལྟས་བྱས་ཨ་ནི་གཞི་ནས་མི་འདུག་ན་མི་འདུག་ཐག་བཅད་ཐུབ་ཀྱི་རེད་མ་གཏོགས། ད་ཆ་ཚང་མ་བལྟས་གོང་ལ་ཡ་ཁང་པ་འདི་ནང་ལ་མི་དེ་འདྲ་ཅིག་ཡོད་མ་རེད་ཐག་བཅད་ལས་སླ་པོ་ཐག་བཅད་ཐུབ་ཡ་ཡོད་མ་རེད། ཁང་པ་འདི་ནང་ལོགས་ལ་མི་དེ་འདྲ་དེ་འདྲ་བྱས་པ་ཡོད་རེད་ལབ་པ་ཡིན་ན་ལས་སླ་པོ་རེད་བ། མི་ད་གཅིག་མཐོང་ན་ཚར་རེད། གཞན་དག་བལྟ་དགོས་ཡ་ཡོད་མ་རེད། ཁོ་འདུག་ལབ་ཆོག་གི་རེད་བ། བྱས་ཙང་འོ་འདི་བཟོ་འདྲ་པོ་གཅིག་གིས་སྐྱེ་བ་སྔ་མ་ཨ་ནི་ཡིད་ཆེས་མ་བྱེད་མཁན་ལུང་པ་ནང་ལོགས་ལ་སྐྱེ་བ་སྔ་ཕྱི་དྲན་མཁན་ཁྱོན་ནས་མི་འདུག་ཟེར་ནས་ཐག་དེ་ག་འདྲས་བཅད་གི་ཁོ་རང་གིས་རེད་བ། ཡོངས་རྫོགས་ལ་བརྟག་དཔྱད་བྱས་ཡོད་རེད་པས་ཁོ་རང་གིས། དེ་མེད་ན་ཐག་བཅད་ཐུབ་ཡ་ཡོད་མ་རེད་དང་པོ་དེ། ད་གཉིས་པ་དེ་ཨ་ནི་ཁོ་རང་གིས་ཧ་མ་གོ་རེད་མ་གཏོགས་བརྟག་དཔྱད་བྱེད་མཁན་ནང་ལོགས་ལ་དེ་སྐྱེ་བ་སྔ་ཕྱི་ཡིད་ཆེས་མ་བྱེད་མཁན་ལུང་པ་ནང་ལ་དྲན་མཁན་དེ་འདྲ་བྱུང་ཡོད་རེད། ད་ལྟ་དེ་ངས་ད་ལྟ་ཞིབ་ཚགས་པོ་ཨ་ནི་སྐད་ཆ་དྲིས་མེད། ཁ་སང་ཉེ་ཆར་རང་སྐད་ཆ་ཞིག་བྱུང་སོང་། དེ་ད་ལྟ་མཚན་ཉིད་གྲྭ་ཚང་གི་དགེ་བཤེས་མ་ཡོད། དགེ་བཤེས་མ་སྐལ་བཟང་དབང་མོ་ཁོ་རང་གི་ལོ་རྒྱུས་ཅིག་གསུང་ཡས་འདུག་ཡིག་ཤུ་འདི་རེད། ཡིག་ཤུ་རྙིང་པ་དེ་ཡིན་ས་རེད། ངའི་མིང་ཡག་པོ་ཤེས་མེད། ཀྲི་སི་ཐལ་ཟ། ག་རེ། ཀ་ཏྲ་ལི་ཟ། ག་ཅེ། ཨོ་དེ་འདྲའི་གི་ལུང་པའི་ནང་ལོགས་ནས་ཨ་ནི་གཅིག་གི་སྐྱེ་བ་སྔ་མ་དྲན་གྱི་གསལ་པོ་ཞེ་པོ་ཅིག་བྱུང་ཡས་ཅིག་དེ་འདྲའི་བཤད་ཡས་འདུག་ཨ་ནི་ངས་ཀྱི་འདི་རྒྱ་གར་གྱི་དུས་དེབ་ཅིག་ནང་ལོགས་ལ་ཨོ་དེ་འདྲ་ཅིག་ཁོ་རང་གིས་བརྟག་དཔྱད་བྱས་ནས་ཁ་ཆེའི་ལུང་པ་ཅིག་ལ་ཡ། ཨ་ནི་འདི་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན་ནས་དྲན་པ་མ་ཟད་པའི་ཆ་ཚང་གསལ་པོ་དྲན། ཨ་ནི་སྐྱེ་བ་སྔ་མའི་གི་སྤུ་གུ་དེ་ཚོ་འདི་ལ་བརྩེ་བ་ཡོད་དེ་ངས་བྱས། ཨ་ནི་འདི་ལ་རྔན་པ་ཏོག་ཙམ་རག་པ་ཡིན་ཡང་འདི་ལ་སྐྱེལ་ག་ཕྱིན་སྐྱེལ་ག་ཕྱིན་དེ་འདྲ་བྱས་དེ་ངས་བྱས། ཡིན་ནའི་ཕ་མ་གིས་དཔེ་འདི་བྱེད་ཀྱི་འདུག་གསང་བ་བྱས་ནས་འདི་བྱས་བཅུག་ཡས། དེ་འདྲའི་ཡོང་བསྡད་ཀྱི་འདུག་ད་གནས་ཚུལ་ཕ་གི་དེབ་ནང་ལ་མེད་པའི་ལ་དྭགས་ལ་ཨ་ནི་གཅིག་ཡང་དེ་འདྲ་དྲན་པའི་སྐད་ཆ་བཤད་ཀྱི་འདུག་ལ་དྭགས་ཁ་ཅིག་ཡིན་ནའི་ཕ་མ་འདི་ཚོས་ཀྱི་དཔེ་དེ་ཁོ་རང་གསང་བ་བྱས་བཅུག་བྱས། ག་རེ་ཟེར་ན་ཆོས་དང་འགལ་འགྲོ་གི་ཡོད་ས་རེད་བ། ཁོང་ཚོའི་ཆོས་ལུགས་དང་འགལ་འགྲོ་གི་ཡོད་ས་རེད། བྱས་ཙང་དེ་རི་ལི་ནང་ལོགས་ལ་ངས་ཁ་ཆེ་ཅིག་ཐུག་སོང་། ཨ་ནི་ད་ག་སེ་ཆོས་སྐོར་སྐད་ཆ་བཤད། དེ་བྱེད་དུས་ཙ་ནས་ཨ་ནི་སྐྱེ་བ་སྔ་མ་ཡོད་མ་རེད་དེ་འདྲ་ཟེར་གྱི་འདུག་སྐྱེ་བ་སྔ་མ་དྲན་མཁན་མང་པོ་ཞེ་པོ་ཡོང་གི་འདུག་ཨ་ནི་ག་རེ་ཡིན་ན་ཁོ་ལ་སྐད་ཆ་དྲིས་པ་ཡིན། དེ་ཨ་ནི་བདུད་ཀྱིས་དྲན་བཅུག་པ་རེད་ཟེར། སྐྱེ་བ་སྔ་མ་ཡོད་མ་རེད་ལབ་ཡས་དེ་ལོག་ལྟ་རེད། ག་ས་ཡོད་རེད་ལབ་ཡས་དེ། ལོག་ལྟ་ཡིན་ཙང་ཨ་ནི་སྐྱེ་བ་སྔ་མ་ཡོད་པ་དྲན་བཞག་པ་ཡིན་ན་ལོག་ལྟ་དེ་ཕར་འཕེལ་འགྲོ་གི་རེད། ཨ་ནི་བདུད་ཀྱིས་དྲན་བཅུག་པ་རེད་ཟེར་གྱི་འདུག་ད་དེ་འདྲའི་ལབ་ན་མ་གཏོགས་ཏོག་ཙམ་ཁག་པོ་ཡོད་རེད། བྱས་ཙང་ཕ་གིའི་སྐྱེ་བ་སྔ་ཕྱི་ཡིད་ཆེས་མ་བྱེད་མཁན་ནང་ལོགས་ལ་དྲན་ཡས་ཡོད་ས་རེད། ཡང་གཅིག་ལ་དེ་འདུག་ངས་ཀྱི་དེ་ག་བ་མཐོང་བ་རེད། གཅིག་ནང་ལོགས་ལ་ད་ལྟ་གཉིད་འབེབས་ཀྱི་ཐོག་ནས་སྐྱེ་བ་སྔ་མ་དྲན་བསྡད་མཁན་མང་པོ་ཅིག་གི་གནས་ཚུལ་ཅིག་མཐོང་སོང་། དེའི་ནང་ལོགས་ལ་ཨ་རི་གི་ཨ་ནི་གོ་བར་ནར་ཟེར་ན་གཞུང་ཚབ་རེད་པས། གང་བྱས་ད་ཨ་རིའི་གོ་བར་ནར་གྱི་སྐྱེ་དམན་ཅིག་ན་ཚ་ཡིན་རྒྱུ་ན་ཚ་གི་ཆེད་དུ་རེད། ད་གཉིད་འབེབས་དེ་བྱས། མར་ཕྱིན་བྱས་ཨ་ནི་སྐད་ཁྱད་མཚར་ཞིག་བརྒྱབ་ནས། འདི་ཚང་མ་རི་ཀོཌ་བྱས་ཡོད་ས་རེད་བ། ཨ་ནི་སྐད་དེ་བརྒྱབ་ནས་ཨ་ནི་དེའི་སྐབས་ལ་ཨ་ནི་དམག་འཁྲུག་ལུང་པ་གཅིག་མིང་ཅིག་བཏོན་བྱས་འདི་ལ་དམག་རྒྱག་གི་འདུག་དམག་གི་བར་ལ་དཀའ་ངལ་འཕྲད་དེ་འདྲ་ཅིག་རེད་དོ། ད་གཉིད་འབེབས་བྱས་དེ་ཡིན་རྒྱུ་དེ་རེད་དོ། སྔས་མ་དཀའ་ངལ་དེ་ད་ལྟ་ན་ཚ་ཅིག་ཡོད་པ་བྱས། སྔས་མ་དཀའ་ངལ་དེ་ཏག་ཏག་དྲན་སོང་ན་ཨ་ནི་རྗེས་མ་ཚུར་དྲན་པ་གསོས་ཚར་དུས་དཀའ་ངལ་དེ་བརླག་འགྲོ་གི་འདུག་ན་ཚ་དེ་ན་ཚ་ལ་ཕན་སྟངས་དེ། ད་གང་བྱས་འོ་དེ་འདྲ་བྱུང་ཤག་གཞུག་གུ་དེ་ཨ་ནི་ཕ་གི་སྐད་དེ་རྩད་གཅོད་བྱས་ནས་ག་རེ་ཟ་སློབ་གྲྭ་ཆེན་པོ་དེ་ཚོ་ལ་དེ་འདྲ་ཡོད་ས་རེད་བ། ལུང་པ་འདྲ་མ་འདྲ་གི་སྐད་དེ་འདྲ་དེ་བྱེད་མཁན་དེ་འདྲ་དེ་འདྲའི་སྐད་བཏང་བྱས་རྩད་གཅོད་བྱེད་དུས་ཨིང་ལན་ས་དེ་འདྲའི་ཕྱོགས་ཀྱི་ལུང་པ་ཁུག་ཀྱོག་ཅིག་གི་གྲོང་གསེབ་ཅིག་གི་ཨ་ནི་སྐད་ཅིག་རེད་དེ་ཤག་ཟེར་ཏེ། ད་འདི་བྱས་ཚར་བའི་རྗེས་ལ་ད་གནས་ཚུལ་ཁྱད་མཚར་ཞེ་པོ་ཅིག་ད་ཨིང་ལན་ལུང་པ་དེའི་རྩད་ཆོད། རྩད་ཆོད་པ་མ་ཟད་འདི་གི་སྐད་དེ་རྩད་ཆོད། འདི་ཁོ་རང་གི་ཁ་ནས་དོན་པ་རེད། འདི་བྱས་ཚར་བའི་རྗེས་ལ་ཨ་ནི་གསར་འགྱུར་འདི་བཀོད་མཁན་དེ་འདྲ་སླེབས་ནས་ཨ་ནི་ཁྱེད་རང་དེ་འདྲ་དེ་འདྲ་བཤད་པ་རེད། ཨ་ནི་དེ་ཁྱེད་རང་སྐྱེ་བ་སྔ་མ་ཡིད་ཆེས་ཡོད་པས། དེ་ཁྱེད་རང་སྐྱེ་བ་སྔ་མ་རེད་པས། ཡིད་ཆེས་མེད་ལབ་ཀྱི་འདུག་ཁོ་རང་གིས། ཁོ་རང་ཡིད་ཆེས་མེད་ལབ་ཀྱི་འདུག་ཡང་ན་མེད་ན། སྐྱེ་བ་སྔ་ཕྱི་མེད་ལབ་པའི་ད་འཛིན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས། ད་དེ་དེ་འདྲ་ཅིག་ལབ་ད་ལབ་རེད་དེ་ག་རེ་ཡིན་སྲིད་པ་རེད། དེ་འདྲའི་དྲན་པ་ཡིན་ན། ཡང་ན་མེད་ན་ཡང་ཁོ་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་ལབ་ན་བདེ་པོ་མེད་ཡིན་གྱི་རེད། ཁོ་རང་གི་གཡས་གཡོན་གྱི་གྲོགས་པོ་དང་དེ་ཚོ་གི་ཐོག་ནས་བདེ་པོ་མེད་ཡིན་ན་གང་བྱས་ཁོ་རང་ཁས་ལེན་གྱི་མི་འདུག་དྲན་ནི་དྲན་ཡིན་ས་རེད། དེ་འདྲ་ཅིག་གནས་ཚུལ་དེ་འདྲ་ཡོད་ས་རེད། ཨ་ནི་གཞན་དག་ཅིག་ལྷག་སོང་། དྲན་མཁན་ཉུང་ཉུང་རེད་ཤག་སྐད་ཆ་ཅིག་རེད་བ། དེ་ལས་ཁ་ཤས་དེ་འདྲ་ལབ་མཁན་ཡོང་བསྡད་ཀྱི་འདུག་དྲན་མཁན་དེ་ལ་ཡོད་རེད། མ་དྲན་མཁན་དེ་ལ་ཡོད་མ་རེད། ཨ་ནི་དྲན་མཁན་ཁ་ཤས་ཅིག་ལ་ཡོད་ན། ཚང་མ་ལ་སྐྱེ་བ་སྔ་མ་ཡོད་དགོས་ཡ་མི་འདུག་ཨ། དེ་འདྲའི་ད་དོགས་པ་ཟ་སྲིད་པ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ལབ་པ་ཡིན་ནའི། ད་ཡང་ན་མེད་ན་ནི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དྲན་པ་འཐོར་ཚར་དུས་ཙ་ནས་ཁ་ཤས་དྲན་ཁ་ཤས་མ་དྲན་གྱི་དེ་འདྲ་འདུག་གང་མ་དྲན་པ་དེ་ཡོད་མ་རེད། དྲན་པ་དེ་ཡོད་རེད། དེ་འདྲ་ལབ་དགོས་ཁེལ་རོགས་བྱེད་ཀྱི་རེད་བ། ད་མཚམས་མཚམས་ལ། དེ་ནང་བཞིན་གཅིག་གིས་ང་ཚོ་མང་པོ་གཅིག་ཚོད་དཔོག་བྱེད་ཀྱི་ཡོད་རེད་བ། སྨན་ཡིན་ནའི་གཅིག་པ་རེད། སྨན་དེ་བཏང་ནས་ཨ་ནི་མི་ལ་ཕན་མ་ཕན་དེ་འདྲ་ཞིག་བྱུང་སོང་ན་རྗེས་མ་ཁོའི་གཟུགས་པོའི་གི་གནས་སྟངས་གཅིག་པ་ཡིན་ན་ད་ཁོ་ལ་ཕན་གྱི་རེད་ཟེར་ནས་དེ་བྱེད་དགོས་རེད་མ་གཏོགས། གཞན་སྨན་བཏང་རིམ་བཞིན་དུ་མི་རེ་རེ་གིས་ཕ་གི་རྩད་གཅོད་བྱེད་དགོས་བྱུང་ན་བྱེད་ཐུབ་ཡག་ག་རེ་ཡོད་མ་རེད་བ། ད་ཁོའི་ན་ཚ་གཅིག་པ་གཟུགས་པོའི་གནས་སྟངས་གཅིག་པ་ཡིན་ན་སྔོན་མ་འདི་ལ་ཕན་པ་རེད། ད་ཁོ་ལ་ཕན་གྱི་རེད། ཁོའི་གཟུགས་པོའི་གནས་སྟངས་གཅིག་པ་ན་ཚ་གཅིག་པ་ཁ་ས་གནས་སྟངས་གཅིག་པ་ཡིན་ན་འདི་ལ་གནོད་ཀྱི་ཡོད་དུས་འདི་ལ་གནོད་ཀྱི་རེད། ང་ཚོ་ཚོད་དཔག་འདུག་སེ་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གཅིག་གིས་དྲན་བསྡད་མཁན་དེ་གནས་སྟངས་ག་འདྲའི་ཞིག་འོག་ནས་དྲན་པ་རེད། དེ་སྐྱེ་བ་སྔ་མ་དེ་ཡོད་དགོས་ཡ་དེ་ག་རེ་བྱས་ནས་རེད། དེ་རྒྱུ་རྐྱེན་ལ་ཞིབ་འཇུག་བྱས་ནས་ཨ་ནི་དེ་གི་ཚོད་དཔག་བྱས་ནས་མ་དྲན་མཁན་དེ་ཚོ་ལ་ཨ་ནི་དེ་ཡོང་ཆོག་གི་རེད། ཚོད་དཔག་འདུག་སེ་བྱེད་ཀྱི་ཡོད་ས་རེད། དེ་འདྲ་ཞིག་མེད་འགྲོ། ང་རང་གི་དྲི་བ་དེ་ད་ལྟ་ཉི་མ་གཉིས་ཀྱི་སྔོན་ལ་དགེ་བཤེས་ལགས་ཀྱིས་ད་ལྟ་ ལྷ་བབས་དུས་ད་མི་གཞན་པ་ཅིག་ལ་དེ་ན་ཤེས་པ་ཅིག་ཞུགས་པས་ནས་གསུངས་སོང་ར་རྒན། ད་དེ་འདྲ་རྒན་ག་རེ་གསུངས་ཡོད་ཟེར་ན། ཀླད་པ་ལས་ལོགས་སུ་ཡོད་པའི་གི་ཤེས་པ་ཅིག་འཛུལ་གྱི་ཡིན་ནི་དེ་འདྲ་གསུངས་སོང་ར་རྒན། ད་ང་རང་ད་དེ་འདྲ་ང་རའི་སེམས་ལ་དོགས་པ་ག་རེ་ཟ་ཡོད་ཟེར་ན། ད་མི་གང་ཟག་ཅིག་ལ་ད་ཤེས་པ་གཉིས་ཆགས་ཡས་ཀྱི་དེ་ཤེས་པ་གཉིས་ཆགས་ཡས་བྱུང་སྲིད་པ་ཅིག་ཡོད་མེད་ན་ཅིག་གི། ད་དང་པོ་དེ་ཨ་ནི་ཤེས་པ་གཞན་དག་འཛུལ་དུས་ཙ་ནས་ད་དཔེར་ན་ང་ཚོ་ཡིན་ན་ད་གནས་ཆུང་སྐུ་རྟེན་ལ་ཡང་གནས་ཆུང་འཛུལ་དུས་རེད་བ། ད་གང་ཟག་གཅིག་ལ་ཤེས་པ་གཉིས་ཡོད་རེད་པས་སྐད་ཆ་འདི་རེད་བ་ད། དེ་བྱེད་དུས་ཙ་ནས་གང་ཟག་གཅིག་ལ་ཟེར་ནས་ད་གཟུགས་པོ་འདི་བེད་སྤྱོད་བཏང་བཞག་རེད་མ་གཏོགས་ད་སྐུ་རྟེན་གྱི་ཤེས་པ་འདི་གནས་སྐབས་གཉིད་ཁུག་པ་ནང་བཞིན་བྱས་ནས་བག་ལ་ཉལ་བསྡད་ཡོད་རེད་བ། བག་ལ་ཉལ་ཟེར་ད་གནས་སྐབས་རིང་ག་ད་འདི་བེད་སྤྱོད་བྱེད་དགོས་མ་རེད་ད། བེད་སྤྱོད་ཁྱོན་ནས་མ་བྱས་པའི་སྐད་ཆ་ད་མ་རེད། ཁོའི་འབྲེལ་བ་ཆད་པའི་སྐད་ཆ་ད་མ་རེད་དེ། ཡིན་ནའི་གནས་སྐབས་བེད་སྤྱོད་མ་བྱས་པ་བྱས། ད་འདི་གི་ཚབ་དེ་ལ་ཨ་ནི་གཞན་དག་ད་ལྷ་འདི་གི་ཤེས་པ་འདི་གིས་ཨ་ནི་བེད་སྤྱོད་བྱེད་འགྲོ་བ་འདྲ་བོ་དེ་འདྲ་ཆགས་དགོས་པ་རེད། ད་ཞིབ་ཚགས་པོ་བྱས་ནས་བེད་སྤྱོད་ག་ག་ཟིག་བྱེད་ཀྱི་ཡོད་རེད་ག་ག་ཟིག་བྱེད་ཀྱི་ཡོད་མ་རེད། དབྱེ་བ་ཕྱེ་ན་ཡང་ཏོག་ཙམ་ཞིབ་འཇུག་ད་རྩ་དང་དེ་ཚོའི་རྣམ་གཞག་ཐོག་ལ་ཞིབ་འཇུག་བྱས་ན་མ་གཏོགས། ཏོག་ཙམ་ལབ་ཡ་དཀའ་ལས་ཁག་པོ་རེད་བ། ཤེས་པ་ག་ག་ཟིག་ལྷ་འཛུལ་དུས་ཙ་ནས་བེད་སྤྱོད་བྱེད་དགོས་འདུག་དངོས་གནས་བྱས་ན་ང་ཚོ་ལྷ་འཛུལ་མཁན་ཚང་མ་ལ་ལམ་སང་རྨོངས་དད་རེད་ཟེར་གཡུག་བཞག་རེད་མ་གཏོགས་ཚན་རིག་ཁས་ལེན་མཁན་དེ་འདྲའི་ཁས་ལེན་མཁན་ཡིན་ན་ཞིབ་ཚགས་པོ་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་བ་ད། དེ་དུས་སྐབས་ལ་ཨ་ནི་གང་ཅིའི་ལྷ་ཅིག་ཕབ་ནས་བཞུགས་ནི་བཞུགས་དགོས་བ་རེད། གཟུགས་པོའི་གནས་སྟངས་འགྱུར་བ་ག་འདྲས་འགྲོ་གི་འདུག་ཁོ་རང་རང་བཞིན་པ་དེ་རེད་འདུག་བས། དེ་འདྲས་ཀྱི་ཐོག་ནས་ད་དུང་རྣམ་ཤེས་གཞན་དག་འཛུལ་མ་འཛུལ་ལ་ཁུངས་སྐྱེལ་གསལ་པོ་ཞིག་ཡོང་ཐུབ་ཀྱི་རེད་བ། ཞིབ་འཇུག་བྱས་པ་ཡིན་ན། ད་ཞིབ་འཇུག་བྱེད་མཁན་རག་གི་ཡོད་མ་རེད། ག་རེ་ཟེར་ན་ལམ་སང་དེ་འདྲའི་ཞིབ་འཇུག་བྱེད་མཁན་མང་ཆེ་གིས་ཡང་དེ་ཁས་ལེན་གྱི་ཡོད་མ་རེད། དེ་བྱེད་དུས་ཙམ་དེ་ཞིབ་འཇུག་བྱེད་མཁན་རག་གི་ཡོད་མ་རེད། ཞིབ་འཇུག་བྱས་ན་གནས་ཚུལ་གསར་པ་དེ་འདྲ་ཡོང་རག་ཡས་ཀྱི་རེ་བ་ཆེན་པོ་འདུག་དེ་འདྲ་ཞིག་མ་གཏོགས་གཞན་ཞུ་ཡ་མི་འདུག་དེ་ནས་གྲོང་འཇུག་ལ་ཅིག་བཤད་རོགས་གྱིས། འོ་དེ་གྲོང་འཇུག་དེ་དང་འདས་ལོག་གཉིས་བར་ན་ཁྱད་པར་ག་རེ་ཡོད་ན་གྱིས། ད་འདས་ལོག་ལ་དེ་ད་ཁོང་ཚོ་གི་འདས་ལོག་མ་ཡིན་ལབ་ནས་ད་ཁོང་ཚོ་དམྱལ་བ་ནང་ལ་དེ་འདྲ་དེ་འདྲ་ཡོད་ལབ་ནས་མང་པོ་ཅིག་བཤད་ཀྱི་འདུག་ར་གྱིས། ད་འོ་དེ་ད་དེ་འདྲ་ཞུས་དུས་ང་ཚོ་གི་ཡིད་ཆེས་བྱེད་གཏོང་རོགས་ཅིག་ཡིན་ནི་མིན་ན་ཅིག་གྱིས། འདས་ལོག་དང་གྲོང་འཇུག་གཉིས་ད་ཁ་ཁ་རེད། ག་རེ་རེད་ཟེར་ན་འདས་ལོག་ཡོང་དུས་ཙ་ནས་གང་ཟག་དེ་ཤི་ཟེར་བ་རེད་བ། ད་རྦད་དེ་ད་ཤི་བ་ཕྲ་མོ་སྒང་ལ་ཏག་ཏག་སླེབས་ཡོད་ན་མེད་ན་གང་བྱེད། གང་ཟག་དེ་གི་ད་ལུས་ཕྲ་མོ་གྲུབ་ཟེར་ན་མི་འདུག་རྣམ་ཤེས་དེ་གནས་སྐབས་རིང་ག་གཟུགས་པོ་ནས་ཐོན། ཨ་ནི་ཁོ་རང་གི་འཆར་སྣང་འདྲ་མི་འདྲ་བྱས། ཨ་ནི་བར་ཅིག་ལ་ཡང་རང་འཇགས་གཟུགས་པོ་དེ་ལ་ཚུར་འཛུལ་ཡོང་བ་རེད་བ། ཁོ་རང་གི་གཟུགས་པོ་དེ་ལ་རང་འཇགས་འཛུལ་དུས་ཨ་ནི་འདས་ལོག་སྐད་ཆ་བཤད་ཀྱི་ཡོད་རེད་བ། ད་གྲོང་འཇུག་ལབ་དུས་ད་ཁོ་རང་གི་གཟུགས་པོ་སྐད་ཆ་མ་རེད། གཟུགས་པོ་བརྗེ་པོ་ལོག་པའི་སྐད་ཆ་རེད། ཁོ་རང་གི་གཟུགས་པོ་དེ་ཕར་གཡུག་ཨ་ནི་གཟུགས་པོ་གཞན་དག་ཅིག་ལ་འཛུལ་བྱས། ཨ་ནི་བེད་སྤྱོད་ཆ་ཚང་བྱས་བསྡད་ཡ་ཅིག་ལ་ཨ་ནི་གྲོང་འཇུག་སྐད་ཆ་བཤད་ཀྱི་ཡོད་རེད། གཟུགས་པོ་མི་ཤི་ཚར་ཀྱོག་གི་ད་རོ་གཞན་དག་ཅིག་ལ་འཛུལ་ནས་ཨ་ནི་བེད་སྤྱོད་ཆ་ཚང་བྱས་བསྡད་དེ་ད་ཕོ་བ་གྲོང་འཇུག་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་འདས་ལོག་གི་སྐད་ཆ་བཤད་ནས་འདས་ལོག་དེ་ལ་དེ་འདྲའི་ཕ་གིའི་དེ། ཁོ་རང་དེ་ཤི་ཟེར་ནས་མི་འདུག་ད་དེ་དྲན་པ་འཐོར་ཟེར་ནས་མི་འདུག་དེ་འདྲའི་གནས་སྐབས་སུ་ཨ་ནི་སྣང་བ་འདྲ་མི་འདྲ་འཆར་ནས། ཨ་ནི་དེ་ནས་ཚུར་དྲན་པ་གསོས་དུས་དེ་འདྲའི་དེ་འདྲའི་འདུག་དེ་འདྲའི་དེ་འདྲའི་འདུག་ཟེར་བཤད་ཡས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་བཤད་པ་ཙམ་གྱིས་ད་ཡིད་ཆེས་བྱེད་ཐུབ་ཡས་ཁག་པོ་རེད་བ། ད་ཁ་ཤས་ལ་ག་རེ་ཡོང་གི་རེད་ཟེར་ན་ཐིག་བསྡད་ཀྱི་ཡོད་རེད་ད། ཨ་ནི་མི་གཅིག་གཅིག་དེ་འདྲའི་མཐོང་དཀའ་ངལ་དེ་འདྲ་མྱོང་གི་འདུག་མི་ཚང་དེ་གི་པཱ་ལགས་རེད་ཤག་མི་ཚང་དེའི་ནང་ལོགས་ལ་ཅ་ལག་དེ་འདྲའི་ཅིག་འདུག་ཨ་ནི་དེ་འདྲའི་དེ་འདྲའི་བྱེད་རོགས་གྱིས། འོ་དེ་འདྲའི་ལན་བྱེད་དུས་ཁོས་ཀྱི་ལན་བསྐུར་རྒྱུ་གི་ད་ལན་བསྐུར་རྒྱུ་ཡིན་ན་གང་བྱས་བཤད་བཞག་རྒྱུ་གི་གནས་ཚུལ་དེ་དང་ཕ་གི་དེ་གཉིས་ཐིག་བསྡད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ཐིག་བསྡད་པ་དེ་འདྲའི་ད་དེ་ཐིག་ཡས་དེ་མང་པོ་ཡོད་པ་ཡིན་ན་ཡང་གནས་ཚུལ་བསམ་བཏང་དགོས་ཡས་ཅིག་ཆགས་བསྡད་རེད་བ། ད་འདི་འདས་ལོག་ལབ་ཡས་དེ་ད་ཡོངས་གྲགས་ཀྱི་ད་མི་ཤི་བཞག་ཁོ་ཤི་ཚར་བཞག་ཟེར་གནས་ཚུལ་བྱུང་རྗེས་རྗེས་མ་ཡང་ཚུར་གསོས་ཡོང་ཡས་ཅིག་ལ་འདས་ལོག་སྐད་ཆ་བཤད་ཀྱི་ཡོད་རེད་བ། ད་འདི་འདྲ་པོ་འདྲ་པོ་རེད། ཁ་ཤས་མི་གཉིད་མཐུག་པོ་ཁུག་དུས་འདི་བྱེད་འགྲོ་གི་ཡོད་རེད། ལུས་འདི་ཐོན། ཡང་རྗེས་མ་ཡང་ཚུར་རང་འཇགས་འཛུལ་ཡོང་གི་ཡོད་རེད། དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། ད་ལྟ་དེ་སྐྱབས་རྗེ་བློ་ཆེན་རིན་པོ་ཆེས་སྔོན་མ་ཅིག་གསུངས་སོང་། ད་སྔོན་མ་རིན་པོ་ཆེ་ད་ཆོས་ར་ནང་ལ་རྩོད་པ་རྩོད་པའི་སྐབས་ལ། ལུས་ཕྲ་མོ་ཟེར་ཡས་ཅིག་ཡོད་རེད་ཡོད་མ་རེད། ད་མཚན་ཉིད་པ་དེ་ཚོ་ག་རེ་ལབ་ནས་དྲི་བ་དྲིས་ལན་བྱེད་བསྡད་ཀྱི་རེད་བ། རྟོག་དཔྱོད་བྱས་ནས། དཔེ་ཆ་ནང་ལ་ལུས་ཕྲ་མོ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་ཡོད་རེད་ཡོད་མ་རེད། ཡོད་པའི་རྒྱུ་མཚན་ག་ཡོད་རེད། མེད་པའི་རྒྱུ་མཚན་ག་རེད། དེ་འདྲ་རྩོད་པ་མང་པོ་ཞིག་རྩོད་བསྡད་དུས། རིན་པོ་ཆེའི་འཛིན་གྲྭ་གཅིག་པ་གཅིག་གིས། ལུས་ཕྲ་མོ་དེ་ད་ཡོད་ཐག་ཆོད་རེད་ཤག་ཟེར་ལབ་ཀྱི་འདུག་ག་རེ་ཟེར། ང་རང་མངོན་སུམ་དུ་གྲུབ་སོང་ཟེར། ག་འདྲས་སེ་གྲུབ་སོང་ཟེར། ཚ་ཞིག་འདུག་ཕ་རྦད་དེ་ཉལ་བ་མ་ཡིན་པའི་ཙོག་ཙོག་ཅན་དེ་འདྲ་ཅན་གཉིད་ཁུག་བསྡད་དུས་ཙ་ནས། དེ་ནས་ཨ་ནི་ཁོ་རང་གི་སྣང་བ་ལ་དེ་ནས་ཕྱིན་ནས། ཡིན་རྒྱུ་ད་གཟུགས་པོ་ནས་ཐོན་ཡིན་ཟེར་བ། ད་རྨི་ལམ་ནང་བཞིན་བྱས་ནས། ཐོན་ནས་འདུག་ཕྱིན་ནས་ཨ་ནི་རོགས་པ་གཅིག་གིས་ཁྲིད་ནས་ཕྱིན་བྱས། ཚ་བ་ཁམས་ཚན་ལ་ཕྱིན་སོང་། ཚ་བ་ཁམས་ཚན་ལ་ནད་པ་ཅིག་འདུག་ཨ་ནི་དེ་ཞུ་མར་ཅིག་སྤར་བཞག་འདུག་རོགས་པ་ཁོ་མཉམ་དུ་ད་ཡིན་རྒྱུ་ད་གདོན་འདྲེ་རེད། ང་ཚོས་སྐད་ཆ་བཤད་སྟངས་བཤད་ན། ཨ་ནི་དེ་གིས་ཨ་ནི་ཅིག་གཞུས་ནས་མི་དེ་ཐོབ་ཤི་སོང་། དེ་འདྲ་ཅིག་ལ་ཨ་ནི་གང་བྱས་དེ་འདྲ་དེ་འདྲ་གནས་ཚུལ་ཁ་ཤས་ཤིག་འདུག་འདུག་ཟེར་ནས་ཨ་ནི་ལྷ་ས་གི་བསམ་ཡས་བར་དུ་ཁྲིད་སོང་། ལམ་ཁ་ལ་དེ་འདུག་དེ་འདུག་དེ་འདུག་དེ་ནས་ཨ་ནི་ག་ལེ་ལ་ཚུར་ལོག་ཡོང་ནས་ཨ་ནི་ཚུར་དྲན་པ་གསོས་དུས་ཙ་ནས་ད་རྦད་དེ་གཟུགས་པོ་ཚང་མ་རྔུལ་ནག་བརྒྱབ་བསྡད་བཞག་ཨ་ནི་རོགས་ཁོ་དེ་བྱེད་དུས་རོགས་པ་དེ་ཚོས་གཉིད་དཀྲོག་རོགས་བྱེད་དུས་གྲྭ་པ་རྒན་པ་ཅིག་ཁོ་གཉིད་མ་དཀྲོག་ཙོག་གེ་བཞག་ཤོག་ཁོ་རང་ཁོ་རང་གཉིད་མ་སད་བར་དུ་ཙོག་གེ་བཞག་ཤོག་དེ་འདྲ་ལབ་བཞག་གཞུག་གུ་ད་དེ་བོད་དེ་བ་ཡིན་ན་ཡོངས་གྲགས་ཀྱི་གདོན་འདྲེ་གི་ཁྲིད་རེད་ཟེར་གནས་ཚུལ་སྐད་ཆ་བཤད་ཡ་ཅིག་ཡོད་ས་རེད། བྱས་ཙང་ཨ་ནི་ཁོ་རང་གིས་རྒན་ཐོགས་མེད་རིན་པོ་ཆེ་རྩ་ལ་བཅར་ནས་ཨ་ནི་ང་དེ་འདྲ་བྱས་སོང་ཟེར་དུས་དེ་ཁྱེད་རང་ཁྱབ་བསྒྲགས་བྱེད་དགོས་རེད། ཁྱབ་བསྒྲགས་བྱས་ན་རྗེས་མ་ནས་འགྲིག་མ་རེད། དེ་འདྲ་གསུངས་སོང་། བྱས་ཙང་ཨ་ནི་ཚང་མ་ནས་བཤད་བསྡད་ཀྱི་ཡོད། དེ་བྱས་ལ་ཨ་ནི་ཁྲིད་མ་སོང་། ད་དེ་འཆར་སྣང་ཙམ་མ་ཡིན་པ་ག་རེ་རེད་ཟེར་ན། དེ་སང་ཉིན་དེ་ལ་གྲྭ་པ་དེ་གྲོངས་ཤག་ཟེར་གྱི་འདུག་ཁ་སང་ཚ་བ་ཁམས་ཚན་གྱི་གྲྭ་པ་ཅིག་ཡོད་རེད་བ། ད་ཁོས་ཀྱི་དེ་བྱེད་ས་དེ་ཨོ་དེ་གྲོངས་ཤག་ཟེར། དེ་འདྲའི་གི་ཡང་ཐིག་དེ་ངས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲའི་གི་ལྷ་ས་དེ་བ་ལ་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གིས་ཚར་གཅིག་གསུངས་སོང་། མི་གཅིག་གིས་གཅིག་ཞུས་ཡིན་ས་རེད། ལྷ་ས་ལ་ཨ་མ་གཅིག་དེ་འདྲ་ཡོད་རེད། ཐོན་བྱས་ཕྱིན། ཨ་ནི་ལུང་པ་དེ་ནང་དེ་འདུག་དེ་ནང་དེ་འདུག་དེ་ནང་དེ་འདུག་ཏག་ཏག་ནམ་རྒྱུན་མཐོང་མ་མྱོང་རྒྱུ་གནས་ཚུལ་དེ་འདྲ་ཏག་ཏག་བཤད་ཡ་ཡོད་དེ་ངེས་ཅི། དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་འདི་ལ་ཡང་དེ་འདྲའི་སླེབས་ཡོང་དུས་ཡང་ཁ་ཤས་ལ་འདི་ལ་ཡང་གསོན་འདྲེ་མ་ཟེར་ནས་མིང་བཏགས་ནས་སྡུག་ཅག་དེ་འདྲ་དེ་འདྲ་གང་ཡང་མ་རེད། དངོས་གནས་བྱས་ན་ནང་པའི་གཞུང་ནས་བཤད་སྟངས་ནང་བཞིན་བྱས་ན་འདི་ང་ཚོ་ཚང་མ་ལ་ཡོད་བསྡད་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ཐོན་མ་ཐོན་དེ་ཁོ་གཟུགས་པོའི་གི་གནས་སྟངས་ཅིག་ཁྱད་པར་ཡོད་རེད་བ། ད་ལྷ་དང་དེ་འདྲ་འཛུལ་མ་འཛུལ་དེ་ཁྱད་པར་ཅིག་འདུག་བ། གཟུགས་པོའི་ནང་ལོགས་རྩ་གི་འགྲོ་སྟངས་ཀྱི་ཁ་ཤས་ལ་འཛུལ་གྱི་ཡོད་མ་རེད། ཁ་ཤས་ལ་འཛུལ་གྱི་ཡོད་རེད། ཁ་ཤས་ལ་འཛུལ་ནས་ལུང་བསྟན་རྒྱག་ཐུབ་ཀྱི་མི་འདུག་བ། ཁ་ཤས་ལ་ཡང་ལུང་བསྟན་དེ་གསལ་པོ་རྒྱག་ཐུབ་ཡས། དེ་འདྲའི་རྩ་གི་གནས་སྟངས་མི་འདྲ་དེ་འདྲའི་ཅིག་མ་གཏོགས་རྩ་བའི་གཞི་རྩ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ད། རྣམ་རྟོག་བྱེད་དགོས་ཡ་དེ་འདྲའི་སྐད་ཆ་ད་མ་རེད། ད་གང་ལྟར་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ང་ལ་དྲི་བ་གཉིས་ཡོད་ར། དྲི་བ་གཅིག་ག་རེ་ཡིན་ན་ད་ནམ་རྒྱུན་ང་ཚོ་ད་མི་དེ་འདྲས་ད་ལྟ་ཁྱིའི་སོ་རྒྱག་གི་འདུག་ཁྱིའི་སོ་རྒྱག་ཙ་ན་ནི་ཁོ་གི་ག་རེ་དེ་སྐབས་སུ་གནས་སྐབས་དེ་སྐབས་སུ་ཁོས་ག་ནི་ཁྱིའི་སྐད་རྒྱག་ཅིག་བྱས་ཨ་ནི་ཆུ་འགྲོ་ཁྱི་དེ་ཚོ་ནམ་རྒྱུན་ཆུ་འཐུང་ན་ཞེད་ཀྱི་རེད་བ་ལབ་ཀྱི་འདུག་ར། ད་དེ་འདྲས་རུ་ང་རང་ད་ཁོ་ཨ་ནི་ཆུ་འགྲོ་འཐུང་དུས་ལམ་སང་མི་དེ་བས་ཉལ་ཁྲིའི་འོག་ལ་བྲོས་འགྲོ་ཡ་ད་དེ་འདྲས་ཉི་མ་ད་བྱུང་རེད་ལ་ནི་ཉི་མ་ང་ཚོ་སུ་ཇཱ་ལ་དེ་འདྲ་བུ་མོ་ཅིག་དེ་འདྲས་ཁྱིའི་སོ་བརྒྱབ་ནས་གྲོངས་འདུག་ང་ཚོ་ཁྱིམ་ཚང་བུ་མོ་འོ་དེ་དེ་འདྲས་བྱེད་ཀྱི་འདུག་ལ་ནི་ང་ཚོ་རོགས་པ་ཚོ་ནས་གོ་སོང་ར། འོ་དེ་ཡང་ག་རེ། དེ་གི་ག་རེ་ཁྱི་ག་ཅིག་རྣམ་ཤེས་འདྲ་བོ་ཅིག་ད་ལྟ་མི་དེ་ནང་ལ་འཛུལ་ཡས་འདྲ་བོ་ཡོད་རེད་ག་འདྲས་རེད་ལན་ཅིག་བྱས་ར། གཉིས་པ་དེ་ཨ་ནི་ད་ལྟ་ནམ་རྒྱུན་ང་ཚོ་ད་ལྟ་མཁའ་འགྲོ་མ་ལ་ནི་མཁའ་འགྲོ་མ་དེ་ཚོ་རྡ་རམ་ས་ལ་ཅིག་ཡོད་རེད་ཟེར་ལ་འདི་ནས་གོ་སོང་ར། མཁའ་འགྲོ་མ་དེ་བདུན་ཕྲག་གཅིག་སུ་ད་ཉལ་ཁྲིའི་སྒང་ལ་མར་གཟིམ་བྱུང་དེ་དེ་སྐབས་སུ་ཨ་ནི་ཁོང་གི་རྣམ་ཤེས་དེ་དམྱལ་བ་ལ་ཕེབས། དམྱལ་བ་ལ་འགྲོ་ན་ཨ་ནི་དམྱལ་བ་ལ་ག་རེ་ག་རེ་སྡུག་པོ་མྱང་གི་ཡོད་མེད་ཚང་མ་ཨ་ནི་ཚང་མ་གཟིགས་ཨ་ནི་ཡར་སླེབས་ནས་ཨ་ནི་དེ་འདྲས་དེ་འདྲས་འདུག་དེ་འདྲས་དེ་འདྲས་འདུག་ལ་ནི་ནམ་རྒྱུན་ག་རེ་གོང་ཞོག་ད་དེ་འདྲས་ལ་ད་གསུང་གི་རེད་འགྲོ་དེ་འདྲས་ཅིག་གོ་སོང་ར་དེ་ག་འདྲས་ཡིན་ན། ད་དང་པོ་ཁྱི་ཡི་སོ་བརྒྱབ་ནས་འདི་བྱས་ཏེ་ད་དེ་འདྲའི་གནས་ཚུལ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ད་རྣམ་ཤེས་འཛུལ་ཡའི་སྐད་ཆ་ཡིན་གྱི་མ་རེད། དེ་གཟུགས་པོའི་གི་རྫས་ཀྱི་གནས་སྟངས་ཡིན་གྱི་རེད། ཁ་སང་ང་ཚོ་སྐད་ཆ་བྱུང་སོང་། སྤྲེའུ་འདྲ་པོ་དེ་འདྲ་བྱས་བསྡད་མཁན་དང་། དེ་ཚོ་ཨ་ནི་ཕ་གིའི་གཟུགས་པོའི་གི་རྫས་ཀྱི་གནས་སྟངས་ཀྱི་དེ་འདྲ་ཡོང་ཆོག་གི་རེད་བ། ང་དེ་འདྲ་དེ་འདྲ་བྱས་སོང་། ང་སྔས་མ་ཁྱི་ཡིན་ཟེར་མཁན་བཟོ་འདྲ་པོ་དེ་འདྲ་བཤད་ན་ཨ་ནི་གཞི་ནས་ཁོས་ཀྱི་སེམས་འཛུལ་མ་འཛུལ་སྐད་ཆ་བཤད་ཐུབ་པ་མ་གཏོགས། གཞན་ཡང་གནས་སྟངས་འདི་འདྲ་པོ་བྱེད་ཡ་དེ་ཚོ་མང་པོ་ཅིག་གཟུགས་པོའི་གི་རྫས་དང་འབྲེལ་བ་ཡོང་ཆོག་ས་རེད་བ། ཁ་སང་ཉི་མ་སྐད་ཆ་བྱུང་བ་ནང་བཞིན་རེད། མཐའ་གཅིག་ཏུ་དེ་ལབ་ཐུབ་ཀྱི་མི་འདུག་རྣམ་ཤེས་འགྲོ་རེད་ད་ལབ་དགོས་ཡ་སྐད་མི་འདུག་ད་གཟུགས་པོའི་རྫས་ཀྱི་ཐོག་ནས་དེ་འདྲ་ཡོང་ཆོག་ས་རེད། ད་མཁའ་འགྲོ་མ་སྐད་ཆ་བཤད་ཡ་དེ་ད་སྔས་ལ་ཨ་ལས་མཁའ་འགྲོ་མ་གིས་འདི་བྱེད་ཀྱི་ཡོད་རེད་པས་ཟེར་ཡ་དེ་ཐག་མ་ཆོད་བར་དུ་འདི་བྱེད་སྟངས་བྱེད་དགོས་ཡ་དེ་ག་རེ་རེད་ཟེར་སྐད་ཆ་བཤད་ཡ་དེ་གཞུག་ལ་སྐད་ཆ་རེད་བ། སྔས་ལ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ཐག་བཅད་ན་ཨ་ནི་གཞི་ནས་འདི་བྱེད་ཀྱི་ཡོད་པ་དེ་འགྲེལ་བཤད་རྒྱག་དགོས་རེད་བ། ད་འདི་ཡོད་རེད་ཟེར་སྐད་ཆ་ཡོད་པ་ཙམ་གྱིས་ང་ཚོས་ཡིད་ཆེས་བྱེད་ཐུབ་ཡ་ཁག་པོ་རེད་བ། ད་ཅིག་ཏོག་ཙམ་ཅིག་རྒྱུ་མཚན་འདྲ་བོ་ཡང་ན་མེད་ན་ཅིག་མྱོང་བ་ཅིག་མ་བྱུང་ན་ཏོག་ཙམ་དཀའ་ལས་ཁག་པོ་རེད། སྤྱིར་བཏང་ཡོང་མི་སྲིད་པ་ནི་མ་རེད། ཡོང་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། ད་གིན་ལབ་པ་ནང་བཞིན་མི་ཁ་ཤས་ལ་འདུག་སེ་རྣམ་ཤེས་དེ་ཐོན་འགྲོ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ལུང་པ་གཅིག་ལ་དེ་ཅིག་བྱུང་ཤག་ག་རེ་ཟེར་དགོས་རེད། དེ་འདྲས་ཅིག་དང་པོ་ད་ཤི་བའི་བཟོ་འདྲ་པོ་བྱས་འདས་ལོག་རེད། ད་གང་བྱས་འདས་ལོག་བྱུང་ནས་ཨ་ནི་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་ཐིག་ཐིག་པའི་རྗེས་ལ་ཁོ་རང་ཚེས་བཟང་དུས་བཟང་གང་ཡིན་ལ་འདུག་སེ་ཡང་དྲན་པ་འཐོར་འགྲོ་གི་ཡོད་ས་རེད། ཨ་ནི་དྲན་པ་འཐོར་ནས་དྲན་པ་འདུག་སེ་གསོས་པ་དང་། ཨ་ནི་གནས་ཚུལ་བཤད་ཡ་ཡོད་པ་མ་ཟད་ལུང་བསྟན་འདི་འདྲ་ཞུས་ན་ལུང་བསྟན་འདི་ཐིག་གི་ཡོད་ས་རེད་བ། སང་ཉིན་གནངས་ཉིན་ཡང་ཡལ་འགྲོ་གི་ཡོད་ས་རེད། ཁོ་དྲན་པ་འདུག་སེ་གསོས་པ་དང་ལབ་པ་ཡིན་ན་མངོན་ཤེས་ནང་བཞིན་དེ་བཤད་ཡ་ཡོད་དེ་ངས་དེ་འདྲའི་གནས་ཚུལ་བྱས་ནས་མི་དེ་ཚོས་ལུང་བསྟན་ཞུ་གི་ཡོད་རེད་ས། ད་ངས་ག་རེ་བྱེད་དགོས་ཡིན་ན་འདི་ལ་ཅིག་གོ་སྐབས་ཅིག་ཟིན་དགོས་འདུག་དྲན་ནས་ཡིན་ན་ཞེ་དྲག་ཕན་ཐོགས་མ་སོང་། ག་རེ་ཟེར་ན་དེ་ཁོས་ཀྱི་དེ་ད་ཁོ་ལ་ལུང་བསྟན་ཞུས་པ་ལ་ཁོ་ངོ་ཤེས་པ་ཞིག་བརྒྱུད་དགོས་རེད་བ། ས་ཐག་རིང་པོ་རེད། ཨ་ནི་ཁོ་ངོ་ཤེས་པ་དེ་བརྒྱུད་པ་ལ་ཡང་ཁོ་ངོ་ཤེས་པ་དེ་ཁོ་རང་གི་གཉེན་ཚན་འདྲ་པོ་རེད། དེ་བྱེད་དུས་ཙ་ནས་ད་ངས་གཅིག་བྲིས་ཡས་བྲིས་ཡིན། དང་པོ་ངས་འདི་དྲན་སོང་། ད་ཡི་གེ་གཅིག་བསྐུར་བྱས་ད་དྲི་བ་ཞུ་ཡས་འདུག་དྲན་པ་གསོས་པ་དང་དྲི་བ་ཞུ་ཤོག་རེད་བ། དེ་བྱས་ནས་ད་ངའི་སྤུ་གུ་འདི་ན་གི་འདུག་ང་ག་རེ་བྱེད་དགོས་རེད། དྲི་བ་འདི་བཀོད་ན་དྲན་སོང་། ཡང་འདི་ལབ་ན་ང་ལ་སྤུ་གུ་མེད་པ་ངས་བསྐུར་ས་འདི་གི་ཧ་གོ་གི་རེད་བ། ཡང་གལ་སྲིད་ལུང་བསྟན་ཐིག་པ་ཡིན་ནའི་ང་ཡིད་ཆེས་ཀྱི་མ་རེད་བ། བསྐུར་ས་འདི་གི་ཡང་ལབ་ཡོད་ཀྱི་རེད་བསམ་བསམ་འདྲ་བོ། ངའི་ཡིད་ཆེས་འདི་སྐྱེ་ཐུབ་ཀྱི་མ་རེད་བ། ཨ་ནི་ཐབས་ཤེས་མི་འདུག་ངོ་མ་ཤེས་པ་ཅིག་ཡིན་ན་རེད་བ། ང་གྲྭ་པ་ཡིན་པ་ངོ་མ་ཤེས་མཁན་ཅིག་ཡིན་ན་ཨ་ནི་སྐད་ཆ་འདི་བཤད་ན་གསལ་པོ་ཆགས་ཀྱི་རེད་བ། འདི་མ་ལབ་བྱས་ངའི་སྤོ་ལགས་ན་གི་འདུག་ཨ་ནི་ག་རེ་བྱས་བསྐུར་ཡིན་པས། ཨ་ནི་ཞབས་བརྟན་འདི་འདྲ་ཕབ་བཞག་ད་ངའི་སྤོ་ལགས་གྲོངས་ནས་རྦད་དེ་ལོ་མང་པོ་འགྲོ་ཚར་རེད། ད་ཡིན་ནའི་100%ཐམ་པ་ལབ་ཐུབ་མི་འདུག་ག་རེ་ཟེར་ན་སྤོ་ལགས་ལབ་དུས་སོ་སོའི་གི་སྤོ་ལགས་དྲུང་དྲུང་འདི་ལ་རྐྱང་རྐྱང་མ་ཡིན་པ་ཡང་གཞན་དག་དེ་ཚོ་ལ་སྤོ་ལགས་ལབ་ཀྱི་རེད་བ། ད་འདི་ལབ་དུས་ངས་བརྟག་དཔྱད་བྱེད་ཡས་དེ་ཕན་ཐོགས་བྱུང་མ་སོང་། གང་ཅི་སྤྱིར་བཏང་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ལབ་དུས་ཡང་ཡོང་མི་སྲིད་པ་ད་མ་རེད། ཡོང་ཆོག་ཡས་ཅིག་རེད་ད། ངོ་རྒན་བཀྲ་ཤིས་བདེ་ལེགས། ནི་ངའི་དྲི་བ་དེ་ཡིན་ར། ད་དེ་ང་ཚོ་རྣམ་ཤེས་གཅིག་ཁོ་རང་ལུས་རྟེན་མི་འདྲ་བ་གཉིས་ལ་འདུག་འཇུག་ཐུབ་ཡོད་ན་མེད་ན། དེ་ག་རེ་དྲི་བ་དོགས་གཅོད་ག་རེ་སླེབས་ལབ་ན། ཁ་སང་ང་ཚོ་ཚན་རིག་རྒན་ཅིག་ཡོད་རེད། རྒན་ཁོ་རང་གིས་ཟེར་ན་ད་ལྟ་ས་འབུ་ཡོད། ས་འབུ་ཆར་པ་རྒྱག་དུས་ཙམ་པ། ས་འབུ་དེ་ཚོ་ནི་སྐབས་རེ་ཁོ་རང་ཁོ་རང་ཆད་འགྲོ་འདུག་རྐྱེན་ཅིག་ས་འབུ། ས་འབུ་འབུ་འབུ་ལ། ཆར་པ་རྒྱག་དུས་ཙམ་པ་འབུ་རིང་པོ་ཞིག་ཨ་ལས། འོ་དེ་ལ། དེ་ཁོ་རང་ཁོ་རང་གཟུགས་པོ་ཆད་ཡོང་དུས་ཙམ་པ་ཡང་སོ་སོ་སོ་ཁ་ཁ་ཁ་ཆགས་ནས་ཡང་ཚེ་ཚོན་མཐུག་པོ་ལབ་ཀྱི་འདུག་དང་པོ་གཅིག་རེད་བ་ལ། རྗེས་ལ་ལུས་པོ་ཆད་ཡོང་དུས་ཙམ་པ་སོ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 ་ཡང་ཚེ་ཚོན་ཐུབ། ད་ག་རང་འཚོ་གནས་བྱེད་ཐུབ་ཀྱི་རེད། འོ་དེ་འགྲེལ་བཤད་རྒྱག་གི་འདུག་ཁོང་ཚོ་ཚན་རིག་གི་ཞིབ་འཇུག་བྱས་ནས་རག་རེད། ད་དེ་དངོས་གནས་ཡིན་མིན་ཡག་པོ་ཧ་མ་སོང་། འོ་དེ་ཡིན་ན་བྱས་ཙང་རྣམ་ཤེས་གཅིག་ལུས་རྟེན་མི་འདྲ་བ་གཉིས་ལ་ཁོ་རང་ཞུགས་ཐུབ་ཡོད་ན་མེད་ན་ག་འདྲ་ཡིན་ན་གཙོ་བོ་དེ། ད་འདི་རྙོག་དྲ་ཚ་པོ་རེད། སྤྱིར་བཏང་ཕ་གིའི་དུམ་བུ་ཆད་ཚར་ནས་གཟུགས་པོ་དུམ་བུ་ཆད་ཚར་ནས་ཨ་ནི་རྣམ་ཤེས་གཉིས་ཀ་ལ་རྣམ་ཤེས་ཟིན་བསྡད་པ་དེ་འདྲས་ད་ནང་པའི་གཞུང་ནས་བཤད་ཀྱི་ཡོད་རེད། ད་ཨ་ལས་ངས་ལ་ཡིད་ཆེས་ནས་མ་བཤད་ནས་གཞུང་ནས་བཤད་ས་དེ་ད་དམྱལ་བ་ལ་བཤད་པ་རེད། ད་གཟུགས་པོ་དུམ་བུ་དུམ་བུ་བཅད་ཚར། ཕ་དུམ་བུ་དུམ་བུ་བཤད་པ་ཡིན་ནའི་སྡུག་བསྔལ་རང་འཇགས་མྱོང་བསྡད་ཀྱི་རེད་ཟེར། ཚང་མ་གིས། འདི་ཚང་མ་ལོ་ལ་རྣམ་ཤེས་ཀྱི་འབྲེལ་བ་མ་ཆད་པ་ཞིག་བསྡད་ཀྱི་རེད། ངས་ལ་དམྱལ་བ་ཡིད་ཆེས་ནས་མ་ཆེས་ནས་གང་བྱས། གཟུགས་པོ་མི་དུམ་བུ་དུམ་བུ་ཆགས་ཚར་ནས་རྣམ་ཤེས་རང་འཇགས། རྣམ་ཤེས་གཅིག་གིས་རང་འཇགས་ཟིན་བསྡད་པ་ཅིག་བཤད་ཀྱི་འདུག་བ། ནང་པའི་གཞུང་ནང་ལོགས་ལ། བྱས་ན་ད་དེ་འདྲའི་ཅིག་ཡོང་མི་སྲིད་པའི་སྐད་ཆ་ད་ཆགས་ཀྱི་ཡོད་མ་རེད། ད་ཕ་གི་འགུལ་སྐྱོད་རྒྱག་ཡས་དང་དེ་ཙམ་ད་ཡོང་སྲིད་པ་ཅིག་རེད་བ། ད་ཞིབ་ཚགས་རུ་བཏང་ནས། ད་འགུལ་སྐྱོད་རྒྱབ་པ་མ་ཟད་ད་མི་འདྲ་མི་འདྲ་ལས་ཀ་ཆ་ཚང་མི་འདྲ་མི་འདྲ། ག་རེ་ཟེར་ན། ཏོག་ཙམ་རིང་ག་ད་ཉི་མ་ཁ་ཤས་འདྲ་པོ་དང་དེ་ནས་མཉམ་དུ་འགུལ་སྐྱོད་རྒྱག་ཡ་འདྲ་པོ་དང་དེ་འདྲའི་ད་ད་གིན་ལབ་པ་ནང་བཞིན་ཡོང་ཆོག་གི་རེད་བ། ཕལ་ཆེར་རྦད་དེ་ཁོ་རང་མི་འདྲ་བ་བྱས་ནས་རྒྱུན་རིང་པོ་བསྡད་ཡ་ད་དཀའ་ལས་ཁག་པོ་ཡིན་གྱི་རེད་བ། མ་རེད། བསྡད་ཀྱི་རེད་ལབ་ནས་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་བསྡད་པ་ལ་ཟ་ཡ་ཅིག་དགོས་རེད་བ། ཟ་ཡ་དེ་དཔེར་ན་ཁ་ཅིག་ཡོད་ཀྱི་རེད། ཕྱོགས་གཅིག་དེ་ད་ག་རེ་ཟེར་དགོས་རེད། ཁ་གཉིས་ཅིག་ཡོད་དེ་འདྲ་ཡོད་ན། ཁ་གཉིས་ཀ་ལ་ཡོད་རེད། རྐུབ་གཉིས་ཀ་ལ་ཁ་ཡོད་རེད། ཨ་ལས་ཁ་གཉིས་ཀ་ཡོད་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཏོག་ཙམ་ལྟ་ཡ་ཡོད་རེད་ད། དེ་མེད་ན་ཡང་བསམ་བློ་བཏང་ཡ་རེད་བ། ཁ་གཉིས་བྱེད་རྒྱུ་ནམ་རྒྱུན་ནས་ཁ་གཉིས་ཀ་ལོག་གི་བེད་སྤྱོད་བྱེད་ཡ་དེ་འདྲ་ཡིན་ན་ཨ་ནི་གཞི་ནས་དུམ་བུ་གཉིས་བཏང་ཚར་དུས་ཙ་ནས་ཨ་རྒྱུན་རིང་པོ་ཡང་གཉིས་ཀ་ལོག་གི་ཁ་ལག་ཟ་དེ་འདྲ་ལྟ་ཡ་ཡོད་རེད་བ། དེ་ལབ་དུས་ཙ་ནས་ད་གནས་ཚུལ་ཞིབ་ཚགས་པོ་ཅིག་ལ་དེ་མ་བྱས་བར་དུ་ལམ་སང་ཐག་ཆོད་ཡ་དཀའ་ལས་ཁག་པོ་རེད། ལྷག་པར་དུ་འབུ་སྲིན་ཡིན་ན་དེ་ལས་ཀྱང་དཀའ་ལས་ཁག་པོ་རེད་བ། ད་མི་ལ་དེ་འདྲ་བྱེད་ཡ་ཡོད་ན་ཨ་ནི་གཞི་ནས་གཅིག་ལ་ཁོང་ཁྲོ་སྐྱེ་བཅུག་གཅིག་ལ་བྱམས་སྙིང་རྗེ་སྐྱེ་བཅུག་དེ་འདྲ་ཡོད་ན་ད་ཕལ་ཆེར་ཤེས་པ་གཉིས་ཆགས་འགྲོ་རེད་ད། རེད་བ། ཨ་ནི་གཞི་ནས་རྙོག་དྲ་ཚ་པོ་ཞེ་པོ་རེད་ད། ཤེས་པ་གཅིག་འདི་གཉིས་ཆགས་འགྲོ་རེད་པས། རེད་བ། ཤེས་པ་གཞན་དག་ཅིག་འཛུལ་བ་རེད་པས་ལབ་དུས་ད་གཞི་ནས་ད་རྩོད་གཞི་རྙོག་དྲ་ཚ་པོ་ཞེ་པོ་ཞིག་ཆགས་འགྲོ་རེད་ད། ད་དེ་འདྲ་མ་ཡིན་ན། གནས་སྐབས་ཏོག་ཙམ་གཉིས་ཀ་ལོག་གི་ཁ་ལག་ཟ་བ་ཙམ་དང་གཉིས་ཀ་ལོག་གི་སྡུག་བསྔལ་མྱོང་བ་ཙམ་དང་དེ་ཙམ་ལ་ཨ་ནི་ཤེས་པ་དུམ་བུ་བཏང་དང་དེ་འདྲའི་སྐད་ཆ་དེ་ཐག་ཆོད་པོ་ཅིག་ལབ་ཐུབ་ཀྱི་མི་འདུག་དེ་ལབ་དུས་ལམ་སང་ཐག་ཆོད་པོ་ཅིག་ལབ་ཐུབ་ས་མ་རེད་དེ་ལ། རྒན་ལགས། དེ་ད་སྤྲུལ་སྐུ་དེ་ཚོ་ན་སྐུའི་སྤྲུལ་སྐུ་གསུང་གི་སྤྲུལ་སྐུ་ལབ་ནས་ཡོང་གི་འདུག་བ། འདི་ཚོ་ཤེས་པ་གཅིག་མ་རེད་པས། ཤེས་པ་གཅིག་ཨ་ནི་གཟུགས་པོ་གཉིས་གསུམ་དེ་འདྲ་སྤྲུལ་ཐུབ་འདུག་བ། རེད་རེད། ད་སྤྲུལ་སྐུ་སྐད་ཆ་བཤད་ཡོང་དུས་ཙ་ད་དེ་ལས་ཀྱང་རྙོག་དྲ་ཚ་རུ་འགྲོ་ཤག་མ་རེད། དེ་ལས་ཀྱང་ཤིན་ཏུ་ལྐོག་གྱུར་ཆགས་འགྲོ། སྐུ་ཡི་སྤྲུལ་སྐུ་གསུང་གི་སྤྲུལ་སྐུ་ལབ་ཡ་དེ་ད་ག་རེ་ཡིན་ན་མེད་ན་གང་ཅི་སྤྲུལ་པ་མང་པོ་ཅིག་ཡོང་ཡ་དེ་གང་ཟག་གཅིག་གིས་ད་སྤྲུལ་པ་དུས་མཉམ་དུ་མང་པོ་ཡོང་ཡ་དེ་འདྲས་བཤད་ཀྱི་ཡོད་རེད། ཨ་ནི་བཤད་ཀྱི་ཡོད་རེད་དེ་ད་ལྟ་དེ་འདྲས་འདུག་ སངས་རྒྱས་མ་ཡིན་པ། བྱང་ཆུབ་སེམས་དཔའ་དང་ད་ཉན་ཐོས་དང་དེ་འདྲའི་ལ་སྤྲུལ་པ་སྤྲུལ་ཡས་ཡོད་རེད་བ། ད་སྤྲུལ་པ་སྤྲུལ་པའི་སྐབས་ལ་ཕལ་ཆེར་ད་དེ་ཡང་ཞིབ་ཚགས་པོ་སྐད་ཆ་མ་བཤད་ན་ད་ཏག་ཏག་འགྲོ་གི་མ་རེད་དེ། ཨ་ལས་ངེད་ལ་ཧྲོབ་ཧྲོབ་ཅིག་ལབ་པ་ཡིན་ན། སྤྲུལ་པ་ད་མི་100་འདྲ་པོ་ཅིག་སྤྲུལ་བཞག་ཡོད་ན། མི་100་འདི་གིས་ལས་ཀ་བྱེད་དུས་ལས་ཀ་གཅིག་པ་བྱེད་དགོས་ངེས་འདྲ་པོ་ཅིག་བྱས་ཙང་ད་ལོ་རྒྱུས་ཀྱི་ནང་ལོགས་ལ་བཤད་ཡ་དེ་འདྲ་ཡོད་རེད། མ་གཞི་ད་སྤྲུལ་སྐུ་སྐད་ཆ་བཤད་དགོས་བྱས་ན་རིགས་པའི་ཐོག་ནས་བཤད་དགོས་ན་སྐད་ཆ་མང་པོ་ཅིག་མ་བཤད་བར་དུ་བཤད་ཐུབ་ཡ་ཡོད་མ་རེད་བ། ཨ་ལས་ངེད་ལ་ལོ་རྒྱུས་རང་གི་སྟེང་དུ་བཤད་པ་ཡིན་ན། ཨ་ནི་གཙུག་ལག་ཁང་བཞེངས་བྱས་སྤྲུལ་པ་མང་པོ་ཅིག་སྤྲུལ་ནས། ཨ་ནི་གཙུག་ལག་ཁང་གི་ད་སེང་གེ་དེ་འདྲ་ཡོད་རེད་བ། དེ་འདྲ་བཟོས་སྤྲུལ་པས་ཀྱི། ཨ་ནི་གཅིག་གིས་འདི་བྱས་སྤྲུལ་པ་གཅིག་ལ་གཅིག་སྐད་ཆ་ཅིག་བཤད་སེམས་ཡེངས་བྱས། གཅིག་འདི་སྣ་ཁུག་བཅད་བཞག་དུས་ཙ་ནས་ཚང་མ་སྣ་ཁུག་ཆད་འགྲོ་རེད་ཟེར་ཅིག་འོ་འདི་བཟོ་འདྲ་བོ་ཅིག་གང་བྱས་རྟོག་པ་འདི། བསམ་བློ་གཅིག་གིས་ཨ་ནི་དབང་བསྒྱུར་བྱེད་བསྡད་མཁན་ཅིག་མི་འདྲ་མི་འདྲ་བྱས་མེད་མཁན། དེ་འདྲའི་ཅིག་ཡོང་གི་ཡོད་རེད། ད་སངས་རྒྱས་སྒང་ལ་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་དེ་འདྲ་མ་ཡིན་པ་བྱས། གཅིག་གིས་ཨ་ནི་མི་རྟག་པ་བཤད། གཅིག་གིས་བདག་མེད་པ་བཤད། གཅིག་གིས་བོད་སྐད་རྒྱབ། གཅིག་གིས་ཨིན་ཇི་སྐད་རྒྱབ། སྐད་ཆ་དེ་བཤད་ཀྱི་ཡོད་རེད། ད་འདི་སྒང་སླེབས་ཡོང་དུས་ཨ་ནི་གཞི་ནས་ཕྲིན་ལས་འབད་མེད་ལྷུན་གྲུབ་ཏུ་འཇུག་པ་ཟེར་སྐད་ཆ་དེ་ཚོ་ཚང་མ་བཤད་དགོས་དུས། བྱས་ཙང་ད་སྔོན་ལ་ཨ་ནི་སྐྱེ་བ་སྔ་ཕྱི། བདེན་བཞི། ལས་འབྲས། ཨ་ནི་བདག་མེད་པ་ཆ་ཚང་གཅིག་ཕ་གིའི་གཞི་རྟེན་ཡོད་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་དེ་གས་དེ་རིགས་པས་གྲུབ་ཐུབ་ཡ་ཅིག་མ་གཏོགས་གཞན་འགྲེལ་བཤད་རྒྱག་ཐུབ་ཡ་ཆགས་བསྡད་ཡོད་མ་རེད་ད། བཀྲ་ཤིས་བདེ་ལེགས་ལགས། ངའི་དྲི་བ་དེ་དེ་ཡིན་ག་རེ། ད་ང་ཚོའི་ཚེ་སྔོན་མ་གི་ལས་ཐོག་ནས་ང་ཚོའི་ད་ད་ལྟ་དེ་ལ་ད་ནང་ཆོས་སྦྱང་ཡ་དང་གོ་སྐབས་དེ་རག་ར་ད་སློབ་སྦྱོང་བྱེད་ཡ་དེ་འདྲ། ད་ད་ལྟ་ད་དེ་ཚེ་དེ་ད་ཤི་ནས་ཡ་ཨ་ནི་གཞུག་མ་ཚེ་དེ་ལ་ད་ནང་པ་ཞིག་སྐྱེ་གི་རེད་སྐྱེ་གི་མ་རེད་ར། ཨ་ནི་གལ་སྲིད་ད་མ་སྐྱེ་བ་ཡིན་ན་བི་ད་ག་ལབ་རེད། ད་གཞུག་མ་ནང་པ་ཞིག་སྐྱེ་ཅིག་ལ་ཐབས་ལམ་འགྲོ་ག་འདྲ། ད་འདི་ལས་འབྲས་ཀྱི་ཐོག་ནས་སྐད་ཆ་བཤད་དགོས་རེད། སྐྱེ་བ་ལེན་ཡ་འདི་ལ་ཁ་སང་ནས་ལབ་པ་ནང་བཞིན་གཅིག་གིས་གཅིག་འདི་འདོད་པ་བྱས། གཅིག་འདི་ལས། འདི་གཉིས་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་པ་རེད། བྱས་ཙང་འདི་བྱེད་དུས་ཙ་ནས་ཨ་ནི་ལས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ནའི་དཔེར་ན་ང་ཚོ་སྲོག་གཅོད་པ་སྤོང་། རྐུ་མ་རྐུ་ཡས་སྤོང་། འདི་ཚོའི་གི་ཐོག་ནས་ད་མི་ལ་སྐྱེ་ལྷ་ལ་སྐྱེ་ཡོང་ཐུབ་ཀྱི་རེད་བ། འདི་བྱེད་དུས་ཙ་ནས་ཨ་ནི་དེ་འདྲ་ཡོང་ཐུབ་ཀྱི་རེད། སྲོག་གཅོད་ཡ་དང་དེ་ཚོ་ད་མི་ལ་འཚེ་བ་བྱེད་ཡ་དང་དེ་ཚོ་སྤངས། ཡིན་ནའི་ད་ནང་པའི་ཆོས་ལ་དད་པ་མེད་བསྡད་མཁན། ཕ་གིའི་སྣང་བ་མ་འགྲོ་བསྡད་མཁན། ཨ་ནི་མ་དད་པ་བྱེད་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་གིས་ད་སྲོག་གཅོད་པ་སྤངས་པ་དང་དེ་འདྲ་གི་ཐོག་ནས་མི་ལ་སྐྱེ་ཐུབ། ལྷ་ལ་སྐྱེ་ཐུབ། ཡིན་ནའི་ནང་པ་མ་ཡིན་མཁན་ཕྱོགས་ལ་སྐྱེ་འགྲོ་གི་རེད་ད། ཕ་གི་འདི་ཡོང་གི་རེད། ད་ཡང་ནང་པ་བྱས། ནང་པ་ལ་དད་པ་ཡོད། ཨ་ནི་ནང་པའི་ཆོས་ལ་དགའ་པོ་ཡོད། དད་པ་ཡོད། དཀོན་མཆོག་ལ་མཆོད་པ་ཕུལ། འདི་ཚོ་ཡང་བྱས། ཡིན་ནའི་ཕྱོགས་གཅིག་ནས་ཡང་སྡིག་པ་གཞན་དག་མང་པོ་བྱས། མ་གཞི་ད་སྡིག་པ་ཚང་མ་གཅིག་སྤྲེལ་སྤྲེལ་བཏང་ཡ་མ་རེད། ག་ཤི་ཁ་ལ་མོ་འདི་ལ་སོ་སོས་བྱས་བཞག་རྒྱུ་གི་སྡིག་པ་འདི་ལ་ཨ་ནི་སྨིན་པའི་ཁ་ཐུག་གོ་སྐབས་འདི་འདི་ལ་རག་རེད་བ། དེ་འདྲའི་བྱས་ནས་དེའི་རྐྱེན་པས་ཨ་ནི་ད་མི་འདྲ་བོ་ལབ་ནས་འགྲིག་གི་རེད། ད་མི་ལ་སྐྱེས་པ་ཡིན་ནའི་ད་མི་ཡང་དབང་པོ་མ་ཚང་རྒྱུ་དང་དེ་འདྲའི་གང་བྱེད་དེ་འདྲའི་ལ་སྐྱེས། དཀའ་ངལ་ཡོད་དེ་ངན་དང་དེ་འདྲའི་ལ་སྐྱེས། ཡིན་ནའི་ཁོ་སྔས་མ་དད་པ་བྱེད་ཡ་དེ་ཡང་ནང་པའི་གི་དེ་འབྲེལ་བ་ཡོད་རྒྱུ་དེ་འདྲའི་ལ་ཕར་སྐྱེས་ཡོང་ཡ་དེ་འདྲའི་དེ་ལས་ཀ་སོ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 ་བྱེད་ཀྱི་འདུག་བ། ད་བྱས་ཙང་ཨ་ནི་དད་པ་ནམ་རྒྱུན་དད་པ་བྱེད་དེ་ངའི་མི་དེ་ཚོས་ཀྱི་དད་པ་གལ་ཆེན་པོ་བརྩི་ཡ་དེ་ཡིན་རྒྱུ་དེ་རེད། དད་པ་གལ་ཆེན་པོ་བརྩིས་བསྡད་ཡ་དེ། ག་རེ་ཟེར་ན་སྤྱིར་བཏང་མི་ལ་སྐྱེ་ཡ་དང་ལྷ་ལ་སྐྱེ་ཡ་དང་གནས་སྐབས་ངན་སོང་ལ་མ་འགྲོ་ཡ་དེ་ཙམ་ད་མི་དགེ་བ་བཅུ་དང་དེ་ཚོ་སྤང་མ་སྤང་གི་སྐད་ཆ་རེད་མ་གཏོགས་ནང་པ་ཡིན་མ་ཡིན་སྐད་ཆ་རེད་མི་འདུག་ད་ནང་པ་བྱས་ནང་པ་སངས་རྒྱས་པ་གི་སྐུ་གསུང་ཐུགས་རྟེན་ཡིན་ན་འདྲ་དེ་ཚོ་ལ་དད་པ་བྱས་དེ་ཚོའི་གི་འདི་བྱེད་ཡ་དེ་གི་ཤུགས་དེ་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན་སྐྱེ་བ་རྗེས་མ་མི་ལ་སྐྱེས་པ་ཡིན་ན་ནང་པའི་ཕྱོགས་ལ་ཕར་སྐྱེ་བསྡད་ཡ་ཅིག་ད་མ་མཐའ་ལ་ཁོ་རྦད་དེ་མི་ལ་སྐྱེ་མ་ཐུབ་མཁན་དེ་འདྲ་ཡིན་ནའི་ཁྱི་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ནའི་ད་ཅིག་བྱང་ཆུབ་སེམས་དཔའ་དེ་འདྲ་དང་དེ་འདྲའི་གི་གཡས་གཡོན་གྱི་དེ་འདྲ་ལ་སྐྱེ་བསྡད་ཡ་ཅིག་ད་འདི་ལ་དམིགས་བསལ་གྱི་ཚེ་འདི་གི་བདེ་སྐྱིད་ད་ཐོས་པ་ཞེ་དྲག་ཨ་ཡོད། ད་གང་ལྟར་ཡང་ཨ་མཆོག་ལ་ཡང་ཆོས་ཀྱི་སྒྲ་འདྲ་བོ་གོ་ཡ་འདྲ་བོ་དང་འདི་གི་རྐྱེན་བྱས་ནས་ཡང་གཞུག་ལ་ཏོག་ཙམ་ཡང་དེ་འདྲའི་གི་ཁྱད་པར་དེ་ནི་ཡོང་སྲིད་ཀྱི་རེད་བ། དེ་འདྲའི་ཁྱད་པར་ཡོད་རེད། ཕ་གི་ལས་ཀྱི་ཐོག་ནས་ཁྱད་པར་ཡོད་རེད། འདོད་པ་གི་ཐོག་ནས་ཁྱད་པར་ཡོད་རེད། ད་གལ་ཆེན་པོ་བརྩི་ཡ་དེ་ག་རེ་རེད་ཟེར་ན་ཡིན་རྒྱུ་འདི་རེད། ལྟ་བ་འདི་གི་ཐོག་ནས། ལྷ་དང་མི་ལ་སྐྱེ་ཡ་དང་གནས་སྐབས་ངན་སོང་དུ་མ་སྐྱེས་པ་ཙམ་དེ་ནང་པའི་ཐུན་མོང་མ་ཡིན་པ་གང་ཡང་མ་རེད་བ། ད་ནང་པའི་ཐུན་མོང་མ་ཡིན་པ་བཤད་ཡ་དེ་བདག་མེད་སྐད་ཆ་དེ་རེད། དེ་གི་ཐོག་ནས་ཨ་ནི་ཐར་པ་ཐོབ་པའི་སྐད་ཆ་དེ་བཤད་དགོས་པ་རེད། བྱས་ཙང་ད་ནང་ཆོས་ལ་དད་པ་བྱས་པ་ཡིན་ན། ཁོ་མི་ལ་མ་སྐྱེས་ན་མ་སྐྱེས་པ་རེད། སྐྱེས་པ་ཡིན་ན་ཨ་ནི་ནང་པའི་གི་ཆོས་ཅིག་དང་འཕྲད་ཐུབ་ཡས་ཀྱི་གོ་སྐབས་དེ་ཡོད་དུས་ཨ་ནི་ཐར་པ་ཐོབ་པའི་གོ་སྐབས་དེ་ཡག་ག་ཡོང་གི་འདུག་བ། ཨ་ནི་ནང་པ་མ་ཡིན་མཁན་ཅིག་གིས་ ཨ་ནི་ཡག་པོ་བྱས་སེམས་པ་བཟང་པོ་བྱས་དེ་འདྲ་ག་ཚོད་བྱས་པ་ཡིན་ནའི་ཨ་ནི་ལྷ་དང་མི་དང་དེ་འདྲ་ལ་སྐྱེས་པ་ཡིན་ནའི་ཡང་ནང་པ་མ་ཡིན་མཁན་ཕྱོགས་འདྲ་བོ་དེ་འདྲ་ལ་ཕར་སྐྱེས་འགྲོ་བ་ཡིན་ན་སྐྱེ་བ་རྗེས་མ་དེ་ལ་ཡང་ནང་པ་དང་ཐག་རིང་རུ་འགྲོ་ན་བདག་མེད་དང་ཐག་རིང་རུ་འགྲོ་གི་འདུག་བདག་མེད་དང་ཐག་རིང་རུ་འགྲོ་ན་ཐོས་བསམ་སྒོམ་ཐར་པ་དང་ཐག་རིང་རུ་འགྲོ་གི་འདུག་ལབ་ནས་བདུད་ཀྱིས་ཨ་ནི་དད་པ་བྱེད་ཡ་དེ་བརྩི་བསྡད་ཀྱི་ཡོད་རེད། གཤིས་ཀ་ལྷ་མོ་ལ་ཁྱད་པར་ཞེ་དྲག་ཡོད་རེད། གཤིས་ཀ་ལྷ་མོ་སངས་རྒྱས་དྲན་དགོས་ཡ་དེ་ང་ཚོས་ད་ནང་པའི་ཆོས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་ན་གལ་ཆེན་པོ་ཞེ་པོ་ཡོད་རེད། དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ནང་པའི་ཆོས་ལ་དད་པ་བྱེད་མཁན་ཡིན་ན་ལས་སླ་པོ་ཡང་ཆགས་བསྡད་ཡོད་རེད། རྒྱུན་དུ་ནས་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་སངས་རྒྱས་རང་ལ་འདི་བྱེད་འདི་གོམས་འདྲིས་འདི་ཡོད་པའི་སྒང་ལ་འདི་ཡོད་ན་གཤིས་ཀ་ལྷ་མོ་དངངས་སྐྲག་ལངས་དུས་སངས་རྒྱས་དྲན་པ་ཡིན་ན་ཕྱོགས་གཅིག་ནས་འདི་གི་དགེ་བ་ཞེ་པོ་ཅིག་བསགས་ཐུབ། ཕྱོགས་གཅིག་ནས་སངས་རྒྱས་ཡོད་ས་ཅིག་ལ་སླེབས་ཡས་ཀྱི། སངས་རྒྱས་ཀྱི་མ་མཐའ་ལ་སྒྲ་ཐོས་ས་ཅིག་ལ་སླེབས་ཡས་ཀྱི་དེ་གོ་སྐབས་ཡོད་རེད། དེ་བྱེད་དུས་ཙ་ནས་ཨ་ནི་གཤིས་ཀ་ལྷ་མོ་ཕ་གི་སོ་སོ་དད་པ་བྱེད་མཁན་དེ་འདྲ་ཡིན་ན་སངས་རྒྱས་དྲན་བཅུག་ཡས་ཐབས་ཤེས། ཨ་ནི་སྐུ་པར་དེ་འདྲ་བསྟན། སངས་རྒྱས་ཀྱི་སྒྲ་ཐོས་བཅུག་དེ་དཔེ་ཤུགས་ཆེན་པོ་ཞེ་པོ་རེད། སངས་རྒྱས་བཀའ་འགྱུར་ནང་ལ་མཇལ་བ་ཡིན་ན། ད་དེ་མ་ཡིན་ན་ཡང་རྫིག་པོ་དེ་འདྲ་མང་པོ་བྱེད་ཡས་ཡོད་རེད་ད། ཕན་ཐོགས་མེད་པ་སྐད་ཆ་ད་མ་རེད། ད་ངས་འདི་ལབ་དགོས་ཡ་ག་རེ་ཟེར་ན། སངས་རྒྱས་སྒྲ་ཐོས་བཅུག་འདི་ལབ་ན་དེ་ཚོ་མཐོང་ཆུང་བརྩི་གི་འདུག་ཡང་ན་རྔ་འདྲ་ཅིག་བརྡུང་ཨ་ནི་གཅིག་དཔེ་རྫིག་པོ་འདྲ་ཅིག་བཏང་ཆོ་ག་འདྲ་ཅིག་བཏང་ན་འདི་ཞེ་པོ་ཅིག་ཕན་ཐོགས་ཡོད་པ་འདྲ་པོ་ཚོར་གི་འདུག་དེ་འདྲ་མ་རེད། དངོས་གནས་བྱས་ན་ཕན་ཐོགས་ཆེ་ཤོས་དེ་འདི་ཡོད་རེད། ད་ཡིན་ན་གཟབ་གཟབ་བྱེད་དགོས་ཡ་ག་རེ་རེད་ཟེར་ན། ཕར་ཕྱོགས་དེ་སངས་རྒྱས་ལ་དད་པ་མེད་མཁན་ཅིག་ཡིན་ན་འདི་ལབ་ན་རྦད་དེ་ཕྱིན་ཅི་ལོག་འགྲོ་གི་རེད་ད། ཡང་དད་པ་ཡོད་མཁན་ཅིག་ཡིན་ནའི་ཁ་ཤས་ཀྱིས་ཨ་ནི་ཕན་གྱི་རེད་ལབ་ནས་ཨ་ནི་ཨུ་ཚུགས་བརྒྱབ་ནས་ཨ་ཅེ་སངས་རྒྱས་དྲན་སངས་རྒྱས་སྒོམ། མི་ན་བསྡད་དུས་ཙ་ནས་འདི་འདྲའི་ལས་སླ་བ་ག་བ་ཡོད་རེད། ཨ་ནི་བུ་སུ་དོ། ད་འདི་སྐད་ཆ་འདི་མ་གོ་རོགས་བྱས་ན། སངས་རྒྱས་ཟེར་སྐད་ཆ་ཁོ་རང་མ་གོ་རོགས་བྱས་ན། དེ་འདྲའི་ཤུགས་ཆེན་པོ་དྲན་དུས་ཨ་ནི་སྐྱེ་བ་ཕྱི་མ་རྦད་དེ་སངས་རྒྱས་མེད་ས་དེ་འདྲ་ལ་ཕར་སྐྱེ་འགྲོ་གི་རེད། བྱས་ཙང་དེ་ཕ་གི་ལབ་ན་ཕ་གི་དྲན་ཐུབ་པ་ཡིན་ན་ཕན་ཐོགས་ཞེ་པོ་ཡོད་རེད་དེ། ཡིན་ནའི་ལྟ་གི་ལྟ་གི་བྱེད་དགོས་རོགས་ཕར་ཕྱོགས་ལ། ད་དུང་ཁོ་རང་ཞེ་དྲག་དེ་མེད་སྣང་མེད་ཅིག་གིས་ཁོ་ལ་ལབ་ཀྱི་ཡོད་པ་འདྲ་བོ་མ་ཡིན་པ་བྱས་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ཡ་ཟེར་འདྲ་བོ་དེ་འདྲའི་ལབ་བཞག་ན་ཁོ་ནམ་རྒྱུན་དད་པ་བྱེད་མཁན་ཡིན་ན་ཁོ་ལ་ཡང་དྲན་གསོ་ཅིག་ཐེབས་འགྲོ་གི་རེད། ཨོ་དེ་འདྲ་ཐབས་མཁས་པོ་བྱས་ནས་བྱེད་དགོས་ཡ་ཅིག་འདུག་ཆགས་ཀྱི་ཡོད་རེད། ད་འདི་ལས་ཀྱི་སྐད་ཆ་རྐྱང་རྐྱང་མ་རེད། འདོད་པའི་གི་སྐད་ཆ་འགྲོ་སྟངས་དེ་རེད། བྱས་ཙང་འདི་འདྲ་པོ་ཅིག་གིས་དཔེར་ན་ད་མི་ནད་པ་ཁ་ལག་ཟ་མ་ཐུབ་མཁན་ད་ཤི་རོ་ཤི་རོ་ཤི་ཡས་ཀྱི་ད་སྐུ་མཚམས་སླེབས་བསྡད་མཁན་ཡིན་ན་ཨུ་ཚུགས་ཞེ་དྲག་རྒྱག་ཡ་མེད་རེད། ཏོག་ཙམ་དེ་བྱས་ཨ་ནི་ཞེ་དྲག་གི་འདི་བྱེད་ཀྱི་མི་འདུག་ན་ཡང་ཁོ་ལ་ལྟ་གི་ལྟ་གི་མ་བྱེད་པ་བྱས་ཧ་ཅང་གི་ཨུ་ཚུགས་རྒྱག་ན་ད་ང་ཁ་ལག་འདི་ཁྱོན་ནས་མེད་ས་ཅིག་ལ་ད་ཆུ་འཐུང་ན་ཆུ་ཁྱོན་ནས་མེད་ས་ཅིག་སླེབས་རོགས་བྱས་ན་ཟེར་དུས། ད་ཡང་ཉེན་ཁ་ཅིག་སླེབས་ཀྱི་ཡོད་རེད། འདོད་པ་འདི་ཡི་རྐྱེན་པས་ཨ་ནི་ཟ་ཡ་འཐུང་ཡ་ཁྱོན་ནས་མེད་ས་ཅིག་ལ། ད་ཧ་ལམ་ད་དུང་འདི་སྒང་ལ་ལས་དེའི་སྡུག་ཅག་ཤུགས་ཆེན་པོ་ཡོད་ན་ཡི་དྭགས་ལ་སྐྱེ་ཡ་གི་ཉེན་ཁ་སྒང་ལ་སླེབས་ཀྱི་ཡོད་རེད། འདོད་པ་འདི་གིས་དེ་འདྲའི་སྒང་ལ་ཕར་ཁྲིད་འགྲོ་གི་ཡོད་རེད། དེ་འདྲའི་ཁྱད་པར་ཡོད་རེད། འདོད་པ་གིས་ཁྲིད་ཡས་ཀྱི་གཅིག་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་སྐྱེ་བ་སྔ་མ་དྲན་མཁན་གཅིག་ནང་ལོགས་ལ་འདི་བྱས་ཡོད་རེད། ཁོ་རང་གི་ཨ་མ་གི་བུ་གཅིག་བུ་རྒན་ཤོས་དེ་ཆང་ས་བརྒྱབ་ནས་ལུང་པ་གཞན་དག་ལ་ཕྱིན་ནས་ལོ་མང་པོ་ཐུག་མི་འདུག་ཨ་ནི་ག་དུས་ཡིན་ནའི་བུ་དེ་ལྷག་པར་དུ་བུ་རྒན་པ་དེ་ག་རེ་ཟེར་དགོས་རེད། ད་ལས་སྤུ་གུ་ཆུང་ཆུང་དེ་ཚོ་མང་པོ་སྐྱེས་དུས་ཙ་ནས་ལྟ་རྟོག་མཉམ་དུ་བྱས་ཕན་ཐོགས་པོ་ཅིག་ཡིན་ས་རེད། ད་ཨ་མ་དེ་ཞེ་པོ་ཅིག་རྩིས་པོ་བྱེད་ས་ཅིག་རྒྱུན་རིང་པོ་ཕྱིན་དུས་ཨ་ནི་ཁོ་རང་གི་ཕ་གི་དེ་རྒྱན་ཆ་ག་རེ་ཟ་ཅིག་ཕུལ་བྱས་ཨ་ནི་ང་བུ་དེ་ཚར་ཅིག་ཐུག་དགོས་ཡོད་སྨོན་ལམ་རྒྱག་དེ་འདྲ་བྱེད་བསྡད་ཀྱི་ཡོད་ས་རེད། སྐྱེ་བ་ཕྱི་མ་ད་ཏག་ཏག་ཁོ་རང་དེ་ཁོ་རང་གི་སྤུ་གུ་གི་སྤུ་གུ་ལ་སྐྱེས་བྱས་སྐྱེ་བ་སྔ་མ་གསལ་པོ་ཞེ་པོ་དྲན། དྲན་པ་མ་ཟད་ཨ་ནི་ཤུལ་ལ་ཁོ་རང་ལུང་པ་ལ་ཕྱིན། ལུང་པ་ལ་ཆ་ཚང་ངོས་འཛིན་བྱས་དེ་འདྲའི་གསལ་པོ་ཞེ་པོ་བྱུང་འདུག་བྱས་ཙང་ད་ཚོད་དཔོག་ང་ཚོས་ཀྱི་ཚོད་དཔོག་བྱས་པ་ཡིན་ན་ཤི་ཁ་ལ་མ་བུ་དེ་བསམ་བློ་འཁོར་བ་ཅིག་ཤི་ཡོད་ཀྱི་རེད། བྱས་ཙང་ད་འདོད་པ་དེ་གིས་ཕ་གི་བུ་ཡོད་ས་ལ་ཁྲིད་འགྲོ་རོགས། བྱས་ཙང་ད་འདོད་པ་དེ་གིས་སྤུ་གུ་ཡོད་ས་ལ་ཁྲིད། དེ་དང་མཉམ་དུ་མི་ལ་སྐྱེ་ལས་ཡོད་ན་སྤུ་གུ་ཡོད་སའི་གཡས་གཡོན་གྱི་མི་གཅིག་ལ་སྐྱེ། ཡང་འདོད་པ་དེ་གིས་ཕར་ཁྲིད་པ་རེད་དེ་མི་ལ་སྐྱེ་ལས་ཤུགས་མེད་པ་བྱས་དུད་འགྲོ་ལ་སྐྱེ་ཡས་ཀྱི་ལས་ཡོད་ན་ད་སྤུ་གུ་ཡོད་སའི་གཡས་གཡོན་གྱི་ད་དུད་འགྲོ་ཅིག་ལ་སྐྱེ། ད་འདོད་པ་དེ་གིས་ཕར་ཁྲིད། ཨ་ནི་ཡིན་ནའི་ལྷ་ལ་སྐྱེ་ཡས་ཀྱི་ལས་དེ་འདྲ་ཡིན་ན་ད་འདོད་པ་དེ་གིས་རྐྱེན་བྱས་ནས་ལྷ་གནས་མཐོ་པོ་ལ་འགྲོ་ཐུབ་ཀྱི་མ་རེད། ད་མི་ལ་འཁོར་བསྡད་མཁན་གྱི་ཁྱིམ་གྱི་ལྷ་ཟེར་མཁན་བཟོ་འདྲ་པོ་དེ་འདྲའི་ཁོ་ལ་ད་གྱོང་རག་རེད། ད་དེ་འདྲ་ཡོད་རེད། བྱས་ཙང་འདི་ནང་བཞིན་ཅིག་གི་ཡོང་ཆོག་ཡ་བཟོ་འདྲ་པོ་བྱས་ནས་ད་མདོ་ནང་ལ་ད་མང་པོ་ཡོད་རེད་གནས་ཚུལ་དེ་འདྲས། ད་ལྟ་ནམ་རྒྱུན་ང་ཚོ་ད་ལྷ་གི་དེ་གནས་ཚུལ་ཤེས་མཁན་དེ་འདྲ་ཡིན་ན་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་ཡ་དེ་གི་ཞོན་ཡས་ཀྱི་གླང་ཆེན་ཅིག་ཡོད་རེད། གླང་ཆེན་དེ་ལས་ཁོ་སྤྲུལ་པ་སྤྲུལ་ཡས་ཀྱི་ནུས་པ་ཡོད་དེ་མཁན་དེ་འདྲ་ཅིག་རེད་ཤག་བྱས་ཙང་ག་རེ་རེད་ཟེར་དུས་ག་ལ། ཁོ་དང་པོ་ལས་དགེ་བ་ཤུགས་ཆེན་པོ་ཅིག་བྱས་ལྷ་ལ་སྐྱེ་ཡས་ལས་ཆ་ཚང་ཡོད་ས་རེད་བ། ཤི་ཁ་ལ་མ་གླང་ཆེན་སྙིང་རྗེ་མོ་ཅིག་མཐོང་། ཨ་ནི་སྐྱིད་མདོག་ཁ་པོ་ཞེ་པོ་ཅིག་མཐོང་། དེ་ལ་སེམས་ཤོར། དེ་འདྲ་ཅིག་ཆགས་ན་བསམ་པ་ཅིག་ཁྱུག་ཙམ་དྲན་མེད་འགྲོ། དེ་ཡི་རྐྱེན་བྱས་ནས་ཨ་ནི་ཁོ་དེའི་འདོད་པ་དེ་ཡི་རྐྱེན་བྱས་ནས་ཨ་ནི་གླང་ཆེན་ལ་སྐྱེས། ཡིན་ནའི་ལྷ་ལ་སྐྱེ་ལས་ཅིག་ཡོད་རེད་བ། དེ་གིས་ཨ་ནི་ལྷ་གི་གླང་ཆེན་ལ་སྐྱེས། འོ་དེ་བཟོ་འདྲ་པོ་མདོ་ནང་ལ་གསུངས་བཞག་པ་དེ་འདྲས་ཡོད་རེད། ཐོག་མ་དེ་རྒན་ལགས་ལ་འཚམས་འདྲི་ཞུ་རྒྱུ། ཨ་ནི་ངའི་དྲི་བ་དེ་གཙོ་བོ་དང་མཉམ་དུ་དོགས་གཞི་རང་ཡིན། ཨ་ནི་དྲི་བ་དེ་ག་ལབ་ན་ང་ཚོ་ད་སྐྱེ་བ་སྔ་མ་ཁས་ལེན་མཁན་ཡོད་ར། ཁས་ལེན་མཁན་ཡོད་དུས་ད་གལ་སྲིད་དེ་ཚེ་འདི་ལ་ཡང་ད་བྱ་བ་ཅིག་བྱས་རྗེས་ལས་ཀ་བྱས་ནས་ཨ་ནི་བཟང་པོ་ཅིག་སྨིན་དུས་ཨ་ནི་སྐབས་རེ་ཡང་ཨ་འདྲ་ལབ་དང་ང་ཚོ་ཚེ་སྔོན་མ་ད་བྱ་བ་ཡག་པོ་བྱས་པའི་འབྲས་བུ་རེད། ཡང་སྐབས་རེ་ཡང་ཚེ་ད་ག་རང་གི་ཚེ་འདི་ལ་སོ་སོ་གི་བྱ་བ་ཡག་པོ་ཅིག་བྱས་ནས་འབྲས་བུ་ཡིན་མིན་གྱི་ད་དམིགས་བསལ་གྱི་ཁ་གསལ་པོ་ཅིག་དེ་དབྱེ་བ་ཕྱེ་འགྲོ་ཡོད་ན། ཚེ་ད་ག་རང་ལ་ཡག་པོ་བྱས་ནས་བྱུང་བ་རེད། ཚེ་སྔོན་མ་གི་འབྲས་བུ་ཡིན་ན་ཡང་ན་ཚེ་ད་ག་རང་གི་བྱ་བ་ཅིག་བྱས་རྗེས་འབྲས་བུ་སྨིན་པ་ཡིན་པ་གི་དམིགས་བསལ་གྱི་ད། ཨ་ལས་སོ་སོ་གི་ཨ་ནི་དེ་ག་ནི་དེ་རེད་ཟེར་སོ་སོ་གི་ཞིབ་འཇུག་བྱས་ནས། འདྲ་ཡིན་ན། སོ་སོ་གི་ཞིབ་འཇུག་བྱས་ནས་ཧ་གོ་ཡ་ད་དཀའ་ལས་ཁག་པོ་ཞེ་དྲག་རེད། ད་དེ་འདྲས་དེ་འདྲས་ཡོང་གི་འདུག་དེའི་ཚེ་འདི་གི་ཅི་རེད། དེའི་ཚེ་སྔ་མ་གི་རེད་ཟེར་ནས་ཧ་གོ་ཡ་ཏོག་ཙམ་དཀའ་ལས་ཁག་པོ་རེད། ད་ལབ་ར་ལབ་པ་ཡིན་ན་དེ་འདྲས་ཡོང་ཆོག་གི་རེད། ཨ་ནི་ངའི་ངོ་ཤེས་པ་ཅོ་ལགས་གཉིས་ཡོད་རེད། ཨ་ནི་ཅོ་ལགས་གཅིག་དེ་མི་དྲང་པོ་ཡོད་རེད། སེམས་པ་བཟང་པོ་ཞེ་དྲག་ཡོད་རེད། ཚོང་པ་རེད་གཉིས་ཀ་ལོ། བྱས་ཙང་ད་གཅིག་ལབ་དེ་ཡོད། ད་ཁྱོད་དེ་འདྲའི་དྲང་པོ་བྱས་ཨ་ནི་དེ་འདྲའི་བཟང་པོ་བྱས་ནས་ཨ་ནི་ག་དུས་པེ་ཤ་བསགས་ཐུབ་ཀྱི་རེད། ཕྱུག་པོ་ག་འདྲ་ཆགས་ཀྱི་རེད་ཟེར། པ་གཤེ་གཤེ་བཏང་བསྡད་ཀྱི་ཡོད་རེད། འཆམ་པོ་ཡོད་རེད་བ། ག་དུས་ཡིན་ནའི་གཤེ་གཤེ་བཏང་གི་ཡོད་རེད། ད་ཅོ་ལགས་གཅིག་གིས་ཡང་དྲང་པོ་ཞེ་དྲག་བྱེད་ཀྱི་ཡོད་རེད། མཚམས་མཚམས་ལ་མགོ་སྐོར་བཏང་། ཚོང་ལ་ད་མང་པོ་ཅིག་མགོ་སྐོར་བཏང་དགོས་ཀྱི་འདུག་འོ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་རེད། ད་གཞུག་གུ་ག་ལེ་ག་ལེ་ད་ག་ལེ་ག་ལེ་བྱས་ནས་ཕར་ཕྱོགས་དེ་ཕྱུག་པ་ཆགས་རེད། བྱས་ཙང་ཁོ་རང་གིས་འདི་ལབ་ཀྱི་ཡོད་རེད། ད་ཁོ་ད་ལས་ཁོ་རང་གི་རེད། ལས་ཁོ་རང་གི་རེད་མ་གཏོགས་ཁོའི་བྱེད་སྟངས་དེ་གིས་ཕྱུག་པོ་ཆགས་ཡ་མ་རེད། དེ་བཟོ་འདྲ་བོ་ཅིག་གིས་ཁ་ཤས་འབད་རྩོལ་ཁྱོན་ནས་མ་བྱས་ནས། འབད་རྩོལ་ཞེ་དྲག་མ་བྱས་ནས་ཁོ་ག་ལེ་ག་ལེ་ག་ལེ་ཁོ་ཅིག་ག་རེ་ཡིན་ནའི་བྱ་བ་ཚང་མ་འདུག་ལམ་འགྲོ་འགྲོ་དེ་ནས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། བྱས་དེ་ཚོའི་གྲས་ལ་ཡང་ཧྲོབ་ཙམ་ལབ་ཐུབ་ཀྱི་རེད་བ། ད་ཚེ་འདི་གི་འབད་བརྩོན་གྱི་མ་རེད། ད་གཙོ་བོ་སྐྱེ་བ་སྔ་མའི་ལས་རང་རེད། ད་ཁ་ཤས་ད་འབད་བརྩོན་ཤུགས་ཆེན་པོ་བྱས་ནས་ཨ་ནི་ཡོང་བསྡད་དེ་ཚོ་ད་ཚེ་འདི་གི་འབད་བརྩོན་གཙོ་བོ་རེད། དེ་འདྲའི་ལབ་ན་ད་ལབ་ཡ་ཅིག་དེ་ཡོང་གི་རེད་བ། མ་གཏོགས་བྱ་བ་གཅིག་ཁོ་རང་ལ་གཉིས་ཀ་ཡོད་རེད་བ། ལས་ཀྱི་ཤུགས་རྐྱེན་བྱས། ཨ་ནི་ཚེ་འདི་གི་འབད་བརྩོན་གྱི་ཤུགས་རྐྱེན་བྱས། ད་འདི་དང་འབྲེལ་ཡོད་ཀྱི་ལས་ཀྱི་རྣམ་གཞག་གི་ཐོག་ལ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་ག་འདྲ་ཡོད་རེད་ཟེར་ན། དེ་འདྲ་ཡོད་རེད། ང་ཚོས་ད་མི་གཅིག་ལ་རོགས་པ་བྱེད་དགོས་ཀྱི་ཡོད་ན། དཔེར་ན་ད་སྨན་ཁང་ལ་ནད་པ་ཅིག་འདུག་ཨ་ནི་དཀའ་ངལ་འཕྲད་བསྡད་ཤག་དཔལ་འབྱོར་རེད་ག་རེ་ཡིན་ན། ཨ་ནི་དེ་འདྲའི་ཅིག་གིས་ད་རོགས་པ་བྱེད་དགོས་ཡ་གནས་ཚུལ་ཅིག་ཡིན་པ་ཡིན་ན། ཨ་ནི་དེ་འདྲ་ཡོད་རེད། ད་ཕར་ཕྱིན། སོ་སོ་རང་ཕར་ཕྱིན། ཨ་ནི་ཕ་གིའི་ཨ་ནི་དཀའ་ངལ་ག་རེ་འདུག་ལྟ། ཨ་ནི་ཕ་གིའི་ཁོ་རང་ཁ་ཡོད་དཀའ་ངལ་ག་རེ་འདུག་ན་ཐད་ཀར་རང་རོགས་པ་བྱེད། རོགས་པ་བྱེད་སྟངས་གཅིག་ད་ཡང་རོགས་པ་བྱེད་སྟངས་གཅིག་དེ་ཨ་ནི་ད་ཁོ་རང་ངོ་ཤེས་པ་ཅིག་ཚུར་སྐད་བཏང་། ཡང་ན་མེད་ན་དེ་བྱས་འདུག་བྱས་ནས་ད་མི་གཞན་དག་ཅིག་བརྒྱུད་ནས་འདུག་བྱས་ནས་ཨ་ནི་པེ་ཤ་ཏོག་ཙམ་ཕར་ཞལ་འདེབས་རྒྱབ། དེའི་རོགས་པ་བྱེད་སྟངས་གཅིག་ད་རོགས་པ་མ་བྱས་ནས་ད་མི་སུ་གཅིག་ལ་རོགས་པ་མ་བྱས་སེར་སྣ་བྱས། ད་དཔེར་ན་སྦྱིན་པ་བཏང་ཡ་སྐད་ཆ་བཤད་པ་ཡིན་ན་ད་སེར་སྣ་ཚ་པོ་བྱས། ཨ་ནི་དཔེ་སོ་སོ་མ་གཏོགས་བསམ་བློ་བཏང་ཡ་མེད་མཁན་བྱས། སུ་གཅིག་ལ་མ་སྤྲད་ནས་སེར་སྣ་བྱས་དེ་ངས་དེ་འདྲ་གཅིག་ད་ལས་འབྲས་སྐད་ཆ་བཤད་ཡོང་དུས་ལོངས་སྤྱོད་ཡོང་ཡ་དེ་ཨ་ནི་སྦྱིན་པ་བཏང་བའི་འབྲས་བུ་རེད་གསུང་གི་ཡོད་རེད་བ། བྱས་ཙང་སྦྱིན་པ་བཏང་སྟངས་དེ་ལ་ད་སྦྱིན་པ་ཁྱོན་ནས་མ་བཏང་མཁན་རིགས་གཅིག་བཏང་མཁན་དེ་ལ་རིགས་གཉིས། ཕ་གི་ཁོ་ལ་ད་ཚུར་ལེན་ག་ཤོག་ཟེར་ཡ་བཟོ་འདྲ་པོ་དང་། ཡང་ན་མེད་ན་ད་འདུག་བྱས་ནས་སྐོར་ར་ཅིག་བརྒྱབ་ནས་འདི་བྱེད་མཁན་གཅིག་མ་ཡིན་པ་བྱས་ཨ་ནི་ཕར་རང་ཕྱིན་བྱས་འདི་བྱེད་མཁན་གཅིག་དེ་འདྲའི་རིགས་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་ལ་ཨ་ནི་འབྲས་བུ་ཡོང་དུས་མི་འདྲ་མི་འདྲ་ཡོད་རེད། ད་སྦྱིན་པ་ཁྱོན་ནས་མ་བཏང་མཁན་དེ་ཚོ་ལ་ད་དཔལ་འབྱོར་ལོངས་རྫས་ཁོ་རང་ཁྱོན་ནས་མེད་ན། ད་ག་ཚོད་དཀའ་ལས་བརྒྱབ། ག་ཚོད་རིག་པ་ཡག་པོ་ཡོད། ག་རེ་བྱས་ནས་ལམ་འགྲོ་མ་འགྲོ་ལམ་འགྲོ་མ་འགྲོ་ཕྱུག་པོ་ཆགས་ཡ་མེད་དེ་ངེས་ཅི། ད་ཕ་གི་ཕར་ཕྱོགས་འདི་ལ་དཀའ་ངལ་ཁྱོན་ནས་མེད་པའི་ཐོག་ནས་ཕར་ཕྱིན། སོ་སོའི་རང་གི་ཕར་འདི་བྱས། ཁོ་ལ་འབད་བརྩོན་མེད་པའི་ཐོག་ནས་ཕར་རོགས་པ་ཆ་ཚང་བྱས་བསྡད་མཁན་དེ་ཨ་ནི་གཙོ་བོ་དེ་ནས་ཁོ་རང་ཤུགས་ཀྱིས་སླེབས་ཡོང་ཡ་ཅི། དཔལ་འབྱོར་ལོངས་སྤྱོད་དེ་གས་དེ། ད་དེ་མ་ཡིན་པ་བྱས་ཨ་ནི་ཁོ་ལ་ཚུར་ལེན་ག་ཤོག་ཟེར་ཡ་བཟོ་འདྲ་པོ་དང་དེ་འདྲའི་གི་ཐོག་ནས་རོགས་པ་བྱེད་མཁན་དེ་འདྲའི་གི་ལས་ད་ག་ཚོད་ཡོད་ན་དེ་གས་དེ་འབད་བརྩོན་བྱས་ན་ཕྱུག་པོ་ཆགས་ཡ་ཡོད་དེ་ངས། འབད་བརྩོན་མ་བྱས་ན་ཕྱུག་པོ་མ་ཆགས་ཡ། འོ་དེ་འདྲ་གསུངས་རེད། ད་དེ་ནང་བཞིན་ཅིག་གིས་ཨ་ནི་ཡང་ཁ་ཤས་སྦྱིན་པ་བཏང་ཡ་བཏང་པ་གང་ཞིག་ལ་སྤྲད། ཡང་ཏོག་ཙམ་རྣམ་འགྱུར་ངན་པ་བསྟན། ཨ་ནི་ཏོག་ཙམ་མཐོང་ཆུང་འདྲ་པོ་བྱས། དེ་འདྲ་བྱེད་ཀྱི་འདུག་འོ་དེ་ཚོའི་ཇེ་མང་ཡང་ཅིག་རག་པ་གང་ཞིག་ལ་སྤྲད་མཁན་དེ་གིས་ཡང་ཚུར་མཐོང་ཆུང་དང་དེ་སླེབས་ཡོང་བས། བྱས་ཙང་ད་ང་ཚོ་དངོས་གནས་དྲང་གནས་ལས་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ན་སྦྱིན་པ་བཏང་དུས་ཁོ་ལ་དཀའ་ངལ་ཁྱོན་ནས་ མེད་པའི་ཐོག་ནས་སོ་སོའི་རང་ཕར་ཕྱིན། ཨ་ནི་ཟ་ཡས་དགོས་ཀྱི་འདུག་འཐུང་ཡས་དགོས་ཀྱི་འདུག་ད་འདི་དངུལ་སྤྲད་ནས་ཟ་ཕར་ཉོ་ག་འགྲོ་ཤོག་དེ་མིན་པ་བྱས། ཁོ་རང་འདི་དགོས་ཡོད་ལབ་ད་ག་རང་ཉོས་བྱས་ཕར་ཕུལ། དེ་ཡི་གུས་ཞབས་ཡོད་པའི་ཐོག་ནས་ཕར་གུས་ཞབས་དང་ལྡན་པའི་ཐོག་ནས་ཨ་ནི་ཕར་འདི་བྱས་པ་ཡིན་ན། སྐྱེ་བ་རྗེས་མ་འོ་དེ་བྱས་ནས་འབད་བརྩོན་ཁྱོན་ནས་མེད་པའི་ཐོག་ནས་གུས་ཞབས་ཡོད་པའི་ཐོག་ནས་ཚུར་སླེབས་ཡོང་གི་རེད། ཅི་འདྲ་བ་ཡི་ད་གང་ཅི་ལས་འབྲས་ཀྱི་ཚིག་དེ་ཚུར་སྡོམ་རྒྱག་ཡོང་དེ་རེད། ཅི་འདྲ་བ་ཡི་ལས་བྱས་པ་དེ་འདྲ་འབྲས་བུ་ཉིད་དུ་འགྱུར་གསུང་ཡས་དེ། ལས་ག་འདྲ་ཞིག་བྱས་པ་ཡིན་ནའི་འབྲས་བུ་སྨིན་པའི་ཚེ་དེ་ནང་བཞིན་སྨིན་གྱི་རེད། བྱས་ཙང་དེ་འདྲའི་ཡིད་ཆེས་ཡོད་མཁན་དེ་ཚོ་གིས་ཨ་ནི་རྒྱ་གར་ལ་ཡིན་ན་སངས་རྒྱས་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་གསལ་རྒྱལ་ཟེར་ཡས་དེ་དད་པ་ཞེ་པོ་ཅིག་ཡོད་རེད། ཁོ་རང་ད་ལོ་ཆེན་པོ་ཆགས་ཚར་ནས་ཨ་ནི་དེ་བྱས་ནས་ད་སྐུ་ཞབས་དེ་ཚོ་ལ་དགེ་འདུན་དེ་ཚོ་ལ་ཨ་ནི་སྐུ་ཡོན་ཕུལ་རེད་བ། ད་མཆོད་པ་ཕུལ་རེད་བ། ཁོ་རང་རང་དེ་བྱས་ནས་དཀའ་ལས་ཡོད་རེད་བ། ད་ལོ་ཆེན་པོ་བྱས་ཏེ་ད་མ་རེད། ཨ་ནི་ང་ཚོས་ཀྱི་དེ་བྱེད་འོ་ཟེར་དུས་མ་རེད་མ་རེད། རྗེས་མ་འབྲས་བུ་དེ་ང་མི་གཞན་དག་བརྒྱུད་མ་དགོས་ནས་ཕ་གི་དེ་བྱེད་ཡོང་དགོས་རེད་ཟེར། ཁོ་རང་རང་བྱེད་ཡོད་རེད། བྱས་ཙང་ལས་འབྲས་ལ་ཡིད་ཆེས་ཡོད་མཁན་དངོས་གནས་ཡོད་མཁན་ཅིག་གིས་ད་འདི་ཕན་ཡས་རེད་བ། ད་འདི་སོ་སོས་འདི་མ་བྱས་པ་ཞིག་མི་བྱེད་བཅུག་པ་ཡིན་ན་ག་ཅིག་གྱོང་སོ་སོ་ལ་རག་གི་རེད། ད་འདི་འདྲ་ཆགས་ཀྱི་ཡོད་ཟེར། རྒན་ལགས་ཉིན་མོ་ལེ། ང་དྲི་བ་གསུམ་འདྲ་བྱས་འདུག་ར། ད་དྲི་བ་གཉིས་བསྡུས་བཞག་ར། གཅིག་འདི་ན་ན། ང་ཚོའི་གི་སྐྱེ་བ་སྔ་མ་ཁས་ལེན་གོ་ར། ད་ང་ཚོའི་ནང་པ་མང་ཆེ་ཁས་ལེན་གོ་རེད། སྤྱིར་བཏང་ནས་ཕྱི་རོལ་པ་ཚོས་ཁས་ལེན་གོ་རེད། དེ་ཡིན་པ་ཡིན་ནའི་ལས་ད་ང་ཚོའི་གར་ཆགས་འདུག་ལབ་ན། དཔེ་བཞག་ན་ང་ཚོའི་གི་མི་གཅིག་གྲོངས་ཚར་བའི་རྗེས་ལ་ཡ། མི་དེ་ད་ང་ཚོ་ནང་པ་ག་ལབ་ན་དམྱལ་བ་འགྲོ་དགོས་རེད། མི་གལ་སྲིད་ལས་ཀ་སྡུག་ག་བྱེད་མཁན་ན་དམྱལ་བ་དང་འདི་ད་སྡུག་ལབ་དགོས་ར། ད་ཨེ་འདྲ་ཡོང་གི་འདུག་ད་སྐབས་རེ་སྐབས་རེ་ད་མི་གཅིག་ཤི་ཚར་བ་བྱས། མི་དེ་རྣམ་ཤེས་དེ་ཨ་ནི་ད་ཞག་40་སྔོན་ལ་ད་ཡིན་ནའི་འདི་ཨ་ནི་མི་གཞན་པ་གཅིག་གི་སེམས་པ་ན་བསྡུས་འགྲོ་གི་འདུག་དཔེ་བྱས་ན་ཡོང་གི་འདུག་ཅི་ཡོང་བ་ཡིན་ནའི་ད་ཡོང་བ་ཡིན་ན་ཁོང་དམྱལ་བ་ལ་འགྲོ་ཡ་ཡིན་འདི་ཡོད་མ་རེད་བས། ད་ཁོང་ཚོ་མ་འོངས་པ་ད་དམྱལ་བ་ལ་འགྲོ་ཡ་ཡིན་འདི་རྒྱུ་དེ་ས་སར་དེ་ཡིན་པ་ཡིན་ན་ཁོ་དམྱལ་བ་ལ་ད་སེམས་པ་འདི་དམྱལ་བ་ལ་འགྲོ་གི་མ་རེད་པས། དྲི་བ་གཅིག་བྱས་དོ། ད་དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན་ཨ་ནི་ང་ཚོའི་གི་ད་ ངས་ལ་འདི་བྱས་ན་ངས་ལ་ད་ག་རང་བྱས། ཨ་ནི་མི་ཤི་ཚར་ནས་ཨ་ནི་ཞག་49་མ་རྫོགས་གོང་ནས་ཨ་ནི་ཚུར་འཛུལ་ཡས་དེ་འདྲ་ཡོང་གི་འདུག་དེ་རེད་པས། དེ་ཨ་ནི་དམྱལ་བ་ལ་འགྲོ་ཡོད་མ་རེད་པས་སྐད་ཆ་དེ་རེད་པ། བྱས་ཙང་ད་ངས་ལ་སྐད་ཆ་འདི་ལབ་པ་ལ་མི་འདི་མ་ཤི་གོང་ལ་ཁོ་དམྱལ་བ་ལ་འགྲོ་ཡས་གཏན་འཁེལ་བ་རེད་ལབ་ཡོད་ན། དེ་འདྲའི་ཅིག་རྟགས་མཚན་དང་གང་ཅི་ཐག་ཆོད་པ་ཅིག་བྱུང་ཡོད་ན། གཞི་ནས་ཁོ་དམྱལ་བ་ལ་སྐྱེ་ཡས་གཏན་འཁེལ་རེད་དེ། ལས་བསགས་ཟེར་བ་རེད། ད་དམྱལ་བ་ལ་འགྲོ་ཡས་གཏན་འཁེལ་ཡས་ཀྱི་ལས་ཅིག་ཡོད་རེད་དེ། ཡིན་ནའི་ཁོ་དམྱལ་བ་ལ་འགྲོ་མི་འདུག་ཨ། ད་ལྟ་སླེབས་ཀྱི་འདུག་ཨ་ཟེར་སྐད་ཆ་ཅིག་བཤད་དགོས་རེད་པ། དེ་མེད་ན་ཨ་ལས་ངས་དེ་འདྲའི་ཅིག་ཐག་མ་ཆོད་ན་ཨ་ནི་དམྱལ་བ་ལ་འགྲོ་མ་འགྲོ་དང་དེ་ཡོང་མ་ཡོང་གཉིས་དེ་ལ་འབྲེལ་བ་ཏག་ཏག་བཟོ་ཐུབ་ཀྱི་མི་འདུག་ཨ། ལྷ་ལ་སྐྱེས་པ་ཡིན་ནའི་དེ་ནང་བཞིན་རེད། ཡི་དྭགས་ལ་སྐྱེས་པ་ཡིན་ནའི་དེ་ནང་བཞིན་རེད། ད་དེ་མ་ཡིན་པའི་ཨ་ནི་ང་ཚོ་དེ་རྙོག་དྲ་ཚ་པོ་ཅིག་ག་རེ་ཡོད་རེད་ཟེར་ན་དེ་ཡོད་རེད། ང་ཚོ་གདོན་འདྲེ་མཐོང་ཡོང་དུས་རྩ་ནས་མང་པོ་ཅིག་གིས་སྐྱེ་བ་སྔ་མ་ཤི་འགྲོ་མཁན་དེ་འདྲ་པོ་མཐོང་ཡས་ཅིག་འཛུལ་ཡོང་དུས་ང་དེ་ཡིན་ཟེར་ནས་དེ་བྱེད་ཡས་ཅིག་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཡོད། དེ་ཕ་གིའི་གདོན་འདྲེ་ཡིད་ཆེས་བྱེད་མཁན་ལུང་པ་ཚང་མ་གཅིག་པ་རེད་ཤག་འགྲོ་སྟངས་འདྲ་པོ་དེ། ཡེ་ཤུ་ཁོ་རང་ཚོའི་ལུང་པ་རྙིང་པ་དེ་ཚོས་ཁོ་རང་ཚོའི་ཡང་བཤད་སྟངས་དེ་དང་ང་ཚོའི་བོད་ཀྱི་ཕྱོགས་དེ་བཤད་གཅིག་པ་གཅིག་རྐྱང་ཡོང་བསྡད་ཀྱི་འདུག་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ནང་པའི་གི་གཞུང་ཁ་ཤས་ནང་ལོགས་ལ་དེ་ཤི་འགྲོ་མཁན་དེ་ཡིན་པའི་ངེས་པ་མེད། དེ་གསུངས་ཡོད། གདོན་འདྲེ་གཞན་དག་དེ་འདྲས་ཁོ་ཡིན་མདོག་མདོག་བྱས་ནས་འཛུལ་མཁན་དེ་འདྲ་ཡོད་རེད། ད་སྐད་ཆ་དེ་ཡོང་ས་དེ་དེ་རེད། སངས་རྒྱས་ཕེབས་པའི་སྐབས་ལ་སངས་རྒྱས་ཀྱི་མི་རིགས་ད་ཤཱཀྱ་གི་མི་རིགས་དེ་ད་ཧིན་དུ་གི་ད་སྔོན་ལ་ཧིན་དུ་གི་ཆོས་ལུགས་གྲུབ་པ་ཡིན་གྱི་རེད་བ། གང་ཅི་ཁོ་རང་ཚོའི་གི་ལུགས་སྲོལ་དེ་ལ་ཨ་ནི་ཤི་ཚར་མཁན་གྱི་རྣམ་ཤེས་དེ་དུར་ཁྲོད་ལ་ཡོད་རེད། སྤོ་ལགས་རྨོ་ལགས་ད་སྤོ་ཚང་མ་ཤི་ཚར་མཁན་དེ་ད་དུར་ཁྲོད་ལ་ཡོད་རེད་ཟེར་དུར་ཁྲོད་ལ་ཁ་ལག་སྐྱེལ་ག་འགྲོ་ཡ་དེ་འདྲའི་ལུགས་སྲོལ་ཡོད་ས་རེད། དེང་སང་ད་དེང་སང་ཡང་ཡོད་ས་རེད། ད་ལུང་པ་མང་པོ་ལ་གང་ཅི་ཤཱཀྱ་ལ། འོ་དེའི་གནས་ཚུལ་དེ་ཨ་ནི་སངས་རྒྱས་ལ་བཀའ་འདྲི་ཞུས་རེད་བ། སངས་རྒྱས་ལ་བཀའ་འདྲི་ཞུས་དུས་ཙ་ནས་དེ་ཨ་ནི་སྤོ་རྨོ་དེ་ཚོ་དེ་ཡོད་མ་རེད། ཁ་ཤས་ལྷ་ཁ་ཤས་དམྱལ་བ་ཁ་ཤས་ཡི་དྭགས་ཁ་ཤས་མི་སོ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 ་ལ་སྐྱེས་ཚར་རེད་མ་གཏོགས་དེ་འདྲའི་བསྡད་ཡོད་མ་རེད། དེ་མེད་ན་ཨ་ནི་དེ་འདྲའི་མཐོང་བསྡད་ཡ་དང་དེ་འདྲའི་ནི་མི་ལ་འཛུལ་བསྡད་ཡ་དེ་འདྲ་ཡོང་གི་འདུག་བ་ཟེར་ན། དེ་ཨ་ནི་ཡི་དྭགས་ཀྱི་རིགས། ད་གང་ཅི་ཡི་དྭགས་དང་ལྷ་མ་ཡིན་ཟེར་ཀླུ་ཟེར་འདྲ་བོ་ད་མང་པོ་ཅིག་ཡོད་རེད། ད་སེམས་ཅན་ནང་གསེས་ཀྱི་ཡང་མི་འདྲ་མི་འདྲ་དེ་འདྲའི་གི་རིགས་གཅིག་ཨ་ནི་ཁོ་ཡིན་མདོག་མདོག་བྱས་ནས་འཛུལ་ཡ་དང་དེ་གི་རྣམ་པ་བསྟན་ཡ་དེ་འདྲ་ཡོང་གི་ཡོད་རེད། ཁ་ཤས་ཨ་ནི་སྐྱེ་བ་སྔ་མའི་གི་བག་ཆགས་དེ་ཤུགས་སད་ནས་ཡང་དེ་འདྲའི་མཐོང་སྣང་དེ་འཁྲུལ་སྣང་དེ་འདྲའི་ཡོང་གི་ཡོད་རེད། ཅི་རིགས་ཡོད་རེད། འོ་དེ་འདྲ་ཞིག་གསུངས་རེད། དེ་གསུངས་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ལྷས་བྱིན་གྱིས་ཨ་ནི་ཁྱེད་རང་དེ་ཨ་ནི་ཤེས་ཡས་ཀྱི་དེ་དེ་འདྲ་རེད་ཟེར་ནས་ཐག་བཅད་ཡས་ཀྱི་ག་འདྲ་སེ་ཐག་བཅད་བྱེད་ཐུབ་ཀྱི་ཡོད། དེ་ངས་མངོན་སུམ་དུ་མཁྱེན་གྱི་ཡོད། ལབ་དུས་ཙ་ནས་ཨ་ནི་ཕར་ཕྱིན་བྱས་ག་རེ་ཟེར་དགོས་རེད། དེ་ཡིན་ཟེར་ཤིང་སྡོང་རིགས་མི་འདྲ་མི་འདྲ་མི་འདྲ་མང་པོ་ཕྱིན་ནས་ལོ་མ་ཚུར་སྒྲུག་དེ་མེ་སྲེག་བཏང་ཐལ་བ་བཟོས། ད་ཐུམ་མི་འདྲ་མི་འདྲ་ད་ཁོ་རང་རྟགས་རྒྱག་ཡོད་རེད། ད་དང་པོ་གཉིས་པ་གསུམ་པ་བྱས་གཅིག་བྱས་ན་ཐོ་ག་རེ་ཡོད་ཀྱི་རེད། དེ་ཤིང་སྡོང་དེ་གི་ཐལ་བ་ཡིན། དེ་གི་ཐལ་བ་ཡིན། ཕ་གི་ཨ་ནི་གཞི་ནས་སངས་རྒྱས་རྩར་དེ་ག་རེ་གི་ཐལ་བ་རེད། དེ་ཤིང་སྡོང་དེ་གི་ཐལ་བ་རེད། ལུང་པ་དེ་གི་སྐྱེས་བསྡད་པའི་ཤིང་སྡོང་དེ་འདྲ་ཅིག་གི་ཐལ་བ་རེད། ཡང་དེ་ག་རེ་གི་ཐལ་བ་རེད། ལུང་པ་དེ་ལས་སྐྱེས་པའི་ཤིང་སྡོང་དེ་གི་ཐལ་བ་རེད། ཆ་ཚང་རེད་སོང་རེད་བ། གཞི་ནས་ཨོ་ད་ཁྱེད་རང་མངོན་ཤེས་ཡོད་ས་རེད། གཞི་ནས་ཨོ་དེ་འདྲའི་སྐད་ཆ་བཤད་ཡ་ཡོད་རེད། ཨོ་དེ་བཟོ་འདྲ་པོ་ཅིག་གིས་ཨ་ནི་རྗེ་བཙུན་མི་ལའི་རྣམ་ཐར་ནང་ལ་ཡོང་བསྡད་ཀྱི་འདུག་གུ་རུ་རིན་པོ་ཆེའི་རྣམ་ཐར་ནང་ལ་ཡོང་བསྡད་ཀྱི་འདུག་གཉིས་ཀ་ལོ་ལ་ཡ་ཅིག་དེ། ད་མདོར་བསྡུས་ཅིག་ལབ་བཞག་ན་འགྲིག་གི་རེད་རོ། རྗེ་བཙུན་མི་ལས་དེ་བྱེད་དགོས། རྗེ་བཙུན་བོན་པོ་གཅིག་རྗེ་བཙུན་མི་ལ་ལ་ཡ་དད་པ་བྱེད་མཁན་བོན་པོ་གཅིག་རི་ཁྲོད་ལ་བཞུགས་བསྡད་དུས་ཙ་ནས་བ་ཕྱུགས་འཚོ་ག་ཡོང་། དེའི་རྐྱེན་བྱས་ནས་དད་པ་བྱས་དེ་བྱས་བསྡད་མཁན་ཅིག་ཆོས་ཞེ་པོ་ད་སྦྱངས་ཡོད་ན་མེད་ན་གང་ཅི་དད་པ་བྱས་བསྡད་མཁན་ཅིག་ཤི་ཁ་ལ་མོ་ཁ་ཆེམས་བཞག་འདུག་ཨ། ང་ཤི་སོང་ན་ད་རྗེ་བཙུན་མི་ལ་སྐད་བཏང་རོགས་གྱིས། ཁ་ཆེམས་བཞག་དུས་ཙ་ནས་ད་ཁོ་ཚོས་སྐད་མ་བཏང་ན་མ་འགྲིག་དེ་བྱས་ནས་ཨ་ནི་སྐད་བཏང་། ཨ་ནི་བོན་པོ་གི་བླ་མ་དེ་འདྲས་སྐད་བཏང་། དེ་བྱེད་དུས་ཙ་ནས་བོན་པོ་དེ་ཚོས་ཆོ་ག་བཏང་བྱས་ཨ་ནི་ཁོའི་རྣམ་ཤེས་དེ་ཚུར་བཀུག་ཡིན་ཟེར་ལབ་ནས་མི་ཚང་མ་མཐོང་ས་ལ་སྔོ་རྡོག་རྡོག་ཅིག་སླེབས་ཡོང་ཡིན་ཟེར། ཁོ་འདྲ་བོ་ཅིག་ཨ་ནི་ཁྱེད་རང་སུ་ཡིན་པས་ཟེར། ང་དེ་ཡིན་ཆ་ཚང་ལབ་ཀྱི་ཡོད་ཟེར་རོ། ད་དེ་བྱེད་དུས་ཙ་ནས་ཨ་ནི་རྗེ་བཙུན་མི་ལ་གིས་དེ་བྱེད་དུས་རྗེ་བཙུན་མི་ལ་དེ་ཁོ་མ་རེད། ཁོ་དེ་ལྷ་འདྲེ་གཞན་དག་ཅིག་གིས་ཨ་ནི་འདུག་སེ་བྱས་ཏེ་ཡོད་རེད། ཨ་ནི་འདི་བྱས་ནས་འདི་ལ་ཨ་ནི་རྗེ་བཙུན་མི་ལ་ག་རེ་རེད་ཅིག་བྱས་ནས་ཨ་ནི་པ་ར་ཅིག་ལ་ཨ་ནི་ཁོ་བདེན་པ་བཤད་དགོས་ཁེལ་རེད། ལྷ་འདྲེ་འདི་ལ་རྗེ་བཙུན་མི་ལ་ད་ནུས་པ་ཡོད་རེད་བ། དེ་བྱས་ལྷ་འདྲེ་འདི་བདེན་པ་བཤད་དགོས་ཁེལ་རེད། ཨ་ནི་བདེན་པ་བཤད་དགོས་ཁེལ་དུས་ཙ་ནས་ད་འདི་མ་ཡིན་པ་ཏོག་ཙམ་ར་འཕྲོད་འགྲོ་དུས་འོ་ན་ག་པར་ཡོད་རེད། དེ་ཁོ་ཕ་གི་རི་ལ་འབུ་སྲིན་ཅིག་ལ་སྐྱེས་བཞག་འབུ་ཅིག་ལ་སྐྱེས་བསྡད་བཞག་ཨ་ནི་ལྟ་དགོས་ཡོད། ལྟ་དགོས་ཡོད་ཟེར་དུས་ཨ་ནི་བོན་པོ་དེ་གི་དེ་བྱས་རྗེ་བཙུན་མི་ལའི་སྐྱེ་ཕྲུག་བྱས་དེ་དུས་སྐབས་ལ་རྗེ་བཙུན་མི་ལའི་སྤུན་ཀྱག་བུ་མོ་དེ་ཡོད་རེད། ཨོ་མཉམ་དུ་འདུག་ཕྱིན་བྱས་རི་སྒང་ལ་ཕྱིན་ནས་པ་ར་ཅིག་ལ་བ་ཕྱུགས་ལྕི་བ་སྐམ་པོ་ཅིག་ཡོད་ཟེར། ཨོ་དེ་ནང་ལ་ཡོད། དེ་ཁྲི་དེ་ལ་བཞུགས་བྱས་དེ་ནང་ལ་ཡོད། དེ་ཡར་སྔོག་དུས་ཙ་ནས་འབུ་དམར་པོ་རིང་པོ་ཅིག་ཐོན་ཡོང་བྱས་ག་ལེ་ལ་ད་རྗེ་བཙུན་མི་ལའི་པང་ཁ་སྒང་ལ་སླེབས་འདུག་སླེབས་ནས་ཨ་ནི་འཕོ་བ་སྤར་ཡིན་ས་རེད། འཕོ་བ་སྤར་ནས་ད་དེ་བྱས་ནས་དམིགས་པ་བྱས་ནས་འཕོ་བ་སྤར་ནས་ཨ་ནི་དེ་ནས་བར་སྣང་ནས་ཨ་ནི་རྗེ་བཙུན་ཐུགས་རྗེ་ཆེ་ལབ་ཡ་ཅིག་བྱས་ཨ་ནི་འབུ་དེ་ཤི་འགྲོ་ཡིན་ཟེར་བ། གཞི་ནས་ཨ་ནི་དེ་རྗེ་བཙུན་མི་ལ་གི་དེ་སྤུན་ཀྱག་དེ་གིས་ཨ་ནི་ད་ང་ཚོ་ཨ་མ་ཨ་ནི་ག་རེ་བྱས་ཡོད་རེད། ཨ་ནི་ཨ་མ་ངས་སྔས་མ་ནས་དེ་བྱས་ཡིན་ལབ་ནས་ཨོ་དེ་འདྲའི་ལོ་རྒྱུས་ནང་དེ་འདྲ་ཡོང་བསྡད་ཀྱི་འདུག་ད་སྤྱིར་བཏང་ད་ནང་པའི་གཞུང་ནང་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ལས་སླ་པོ་དཀའ་ལས་ཁག་པོ་རེད་འདུག་ག་རེ་ཟེར་ན། འདྲ་པོ་མཐོང་དགོས་པ་རེད། རྣམ་འགྱུར་འདྲ་པོ་བསྟན་དགོས་པ་རེད། སྐད་ཆ་འདི་བཤད་དུས་ཙ་ནས་འདི་མ་རེད་ཟེར་ནས་ཐག་བཅད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་རྙོག་དྲ་ཚ་པོ་རེད་ཤག་ད་དེ། དྲི་བ་གཉིས་པ་དེ་གང་ཡིན་ཟེར་ན། ང་ཚོའི་གི་བོད་པ་ནང་རྣམ་རྟོག་མང་པོ་ཡོང་གི་འདུག་རྣམ་རྟོག་དཔེ་བཞག་ན་ང་ཚོའི་གི་ད་མི་གྲོངས་ཚར་རྗེས་ལ་ཡ། མི་དེ་གྲོངས་ཚར་རྗེས་ལ་ཡ། ད་མི་དེ་གི་དཔེ་བཞག་ན་ཆགས་པ་ཞིག་སྐྱེས་བསྡད་ན། ཅ་ལག་ཅིག་ལ་ཆགས་བསྡད་ན། ད་ཅ་ལག་དེ་ཆགས་བསྡད་རེད་གང་ཙམ་མི་དེ་ང་ཚོའི་རྣམ་རྟོག་ག་རེ་བྱེད་ལབ་ན། ད་ཅ་ལག་དེ་ཡོད་པའི་རྐྱེན་གྱིས་ནང་དེ་ཅ་ལག་དེ་ཡོད་པའི་རྐྱེན་གྱིས་ནང་དེ་གནོད་པ་ཡོང་གི་འདུག་ལབ་ཀྱི་འདུག་ད་ཅ་ལག་དེ་གཡུག་དགོས་འདུག་ལབ་ཀྱི་འདུག་ད་དེའི་ཅ་ལག་དེ་མངོན་སུམ་གྱི་གནོད་པ་སྐྱེལ་ཡོད་རེད། དེ་འདྲ་གི་ད་ཅ་ལག་དེ་མི་གྲོངས་ཚར་རྗེས་རེད། མི་དེ་གྲོངས་ཚར་རེད། དེ་ནས་སྐྱེ་བ་ལེན་ཚར་ཡོད་ཀྱི་རེད། དཔེ་བྱས་ན་ཅ་ལག་དེ་བཞག་ཡོད་རྐྱེན་གྱིས་ད་ནང་ལ་གནོད་པ་འགྲོ་དེ་འདྲ་ཡོང་ཡ་ཡོད་རེད་ཟེར་ཞུ་ཡིན། ཅ་ལག་རྐྱེན་གྱིས་གནོད་པ་སྤྱིར་བཏང་བྱས་ན་ཡོང་གི་མ་རེད། ད་ད་གིན་ལབ་པ་ནང་བཞིན་གཅིག་གིས་མི་འདི་ཤི་ཁ་ལ་མོ་ཅ་ལག་དེ་ལ་ཆགས། འདི་དང་གཅིག་འདི་གཅིག་པུ་མ་ཡིན་པ་བྱས་ནས་ཁོ་རང་སྐྱེ་ཡས་ཀྱི་ལས་དེ་ཡི་དྭགས་དེ་འདྲ་ལ་སྐྱེ་ཡས་ཀྱི་ལས་ཡོད་པ་བྱས། དེ་གཉིས་ཚོགས་སོང་ན་ཨ་ནི་གདོན་འདྲེ་ལ་སྐྱེས། སྐྱེས་པ་མ་ཟད་ད་དེ་ཡོང་བསྡད་ཀྱི་རེད། ཁོ་ཅ་ལག་དེ་ལ་སེམས་ཆགས་ཡིན་ཙང་དེ་ལ་ཡོང་བསྡད་ཀྱི་རེད། དེ་འདྲ་བྱུང་པ་ཡིན་ན་གནས་སྟངས་དེ་འདྲའི་གི་འོག་ནས་ཁོ་ད་ཡི་དྭགས་བྱས་ཏོག་ཙམ་ལས་ངན་པ་དེ་འདྲ་ཡོད་ན་མཚམས་མཚམས་ལ་གནོད་ཡས་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་རེད་མ་གཏོགས་ཁོ་རང་ཨ་ནི་ཤི་ཁ་ལ་མོ་དེ་ལ་ཆགས་མེད་པ་ཡིན་ན། ཨ་ནི་སྐྱེ་ཡས་ཀྱི་ལས་དེ་ཤི་ཁ་ལ་མོ་དེ་ལ་ཆགས་མེད་པ་ཡིན་ན། ཤི་ཁ་ལ་མོ་རེད། ནམ་རྒྱུན་རྐྱང་རྐྱང་མ་རེད། ཤི་ཁ་ལ་མོ་དེ་ལ་ཆགས་མེད་པ་ཡིན་ན། ཨ་ནི་གལ་སྲིད་ཡང་ཤི་ཁ་ལ་མོ་ཆགས་ནས་བར་དོའི་གནས་སྐབས་སུ་ཡང་འགྱུར་བ་འགྲོ་ཡ་ཡོད་རེད། ད་གང་བྱས་ཨ་ནི་དེ་འདྲ་ཡིན་ན་ཆགས་མེད་པ་ཡིན་ན་གཞན་དག་ཅིག་ལ་སྐྱེས་ཡོད་ན་ཅ་ལག་དེ་གནོད་ཡའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ལྷ་ལ་སྐྱེས་ཡོད་ན་མི་གཞན་དག་ལ་སྐྱེས་ཡོད་ན་དུད་འགྲོ་ལ་སྐྱེས་ཡོད་ན་གནོད་པའི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། གལ་སྲིད་ཤི་ཁ་ལ་མོ་ཅ་ལག་དེ་ལ་ཆགས་ཡོད་པ་ཡིན་ནའི་རེད་བ། ཅ་ལག་དེ་ལ་ཆགས་ཡོད་པ་ཡིན་ནའི་ཨ་ནི་དེའི་རྐྱེན་པས་དུད་འགྲོ་བཟོ་འདྲ་ཅིག་ལ་སྐྱེས་པ་ཡིན་ན་ཁང་པ་དེའི་ནང་གི་འབུ་སྲིན་བཟོ་འདྲ་ཅིག་སྐྱེ་གི་རེད། དེ་ཅ་ལག་དེ་བཞག་ནས་གནོད་ཡ་གང་ཡང་མི་འདུག་ད་ འབུ་སྲིན་ལ་སྐྱེས་ན་དེ་འདྲ་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཨ་ནི་ལུང་པ་གཅིག་གི་གླིང་ག་གཅིག་ཡོད་རེད། གླིང་ག་སྐྱིད་པོ་ཅིག་དེ་ནང་ལོགས་ལ་པ་ར་གཅིག་ལ་དུག་སྦྲུལ་གཅིག་སླེབས་ནས་དཔེ་རླུང་ཚ་པོ་ཅིག་མི་མང་པོ་ལ་སོ་བརྒྱབ་བརླག་མ་ཁ་ངེས་ཅིག་ཨ་ནི་བཅོམ་ལྡན་འདས་ལ་དེ་བྱེད་རོགས་གྱིས། བཏུལ་རོགས་གྱིས་ཞུས། ཨ་ནི་བཅོམ་ལྡན་འདས་ཕེབས་བྱས། ཨ་ནི་སྦྲུལ་དེ་ཡོད་སར་སླེབས་པ་དང་ཨ་ནི་བཅོམ་ལྡན་འདས་ཀྱིས་ད་འོད་འཕྲོས་ལབ་པར་ད་འོད་དེ་འདྲ་འཕྲོས་ནས་དེ་གི་གཟི་བརྗིད་དེ་གིས་ཨ་ནི་ཁོ་ལྷོད་ལྷོད་ཆགས་སྦྲུལ་དེ། ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་ཚུར་ལྷུང་བཟེད་ནང་ལ་བླུགས། ད་ཁྱེད་རང་སྐྱེ་བ་སྔ་མ་དེ་བྱས་ད་ད་ལྟ་དེ་འདྲ་བྱས་ན་ཨ་ནི་ག་རེ་ཡོང་གི་རེད་ཟེར་དུས་བཀའ་སློབ་གནང་། ཨ་ནི་སྦྲུལ་དེ་ཨ་ནི་སངས་རྒྱས་ཀྱི་བྱིན་རླབས་ཀྱིས་སྐྱེ་བ་སྔ་མ་དྲན། ད་གང་བྱས་འདུག་འདུག་བྱས་ཨ་ནི་གཞུག་ལ་ཨ་ནི་དེ་ནས་རྗེས་ལ་ཉི་མ་ཁ་ཤས་ནས་སྦྲུལ་དེ་ཁོ་རང་ཁོ་རང་གྲོངས་ཤག་གང་བྱས་འདི་གནས་ཚུལ་འདི་འདི་མན་ཆད་འདི་ད་ཆ་ཚང་ལབ་མ་དགོས་པ་བྱས། ད་འདི་ག་རེ་རེད་ཟེར་དུས། ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་འདི་བར་ལ་འདི་ཡོད་རེད། མར་བཏོན་བྱས་སྔོག་བཅུག་དུས་ཙང་ནས་འདི་ནང་ལོགས་ལ་གསེར་དང་དངུལ་དེ་རིགས་མང་པོ་ཞིག་བསྡད་རེད་ཤིང་ནགས་དཀྱིལ་ལ། ད་འདི་བཅོམ་ལྡན་འདས་ག་རེ་རེད་ཟེར་ལབ་ནས་ཞུས་དུས་ཙང་ནས་ཁོ་འདི་མི་ཕྱུག་པོ་ཅིག་བྱས་ཁོ་གིས་གསེར་ཕྱེ་དངུལ་ཕྱེ་མང་པོ་ཅིག་ས་འོག་ལ་སྦས་འདུག་ཨ། སྦས་ཨ་ནི་ཤི་ཁ་ལ་མོ་འདི་ལ་ཨ་ནི་འདི་ལ་ད་ཕ་གི་ངས་འདི་གསེར་དང་དངུལ་འདི་ལ་སེམས་ཆགས་ནས་ཤི་ཡིན་ཟེར་བ། ད་ས་ཆ་འདི་ལ་སླེབས་དགོས་ཡ་དེ་འདི་རེད། ད་ཁོ་སྦྲུལ་ལ་སྐྱེ་དགོས་ཡ་དེ་ཁོ་སེར་སྣ་ཚ་པོ་བྱས་སློང་མཁན་མང་པོ་སླེབས་ཡོང་དུས་ཁོ་དཔེ་རླུང་བསྟན་ནས། སློང་མཁན་འདི་ཚོ་ལ་དེ་འདྲའི་རླུང་མང་པོ་བསྟན་བྱས་ལས་འདི་འདི་བྱས། དེའི་རྐྱེན་པས་སྦྲུལ་ལ་སྐྱེ་ཡ་བྱས། སྦྲུལ་ལ་སྐྱེས་པ་ལས་ག་བ་ག་བ་ཡ་སྐྱེ་ཆོག་གི་རེད་བ། ཡིན་ནའི་ས་ཆ་འདི་ལ་སྐྱེ་ཡ་དེ་ཨ་ནི་དེ་གསེར་དངུལ་ལ་ཆགས་ཡ་དེ་བྱས། ད་དེའི་བག་ཆགས་དེ་ཡོད་ཡིན་ཙང་ཁོ་སོ་རྒྱག་དགོས་ཡ་དེ་འདི་རེད་ད། ཁོས་གསེར་དངུལ་འདི་ལ་ཅིག་བྱས་མ་ཡོང་བསམ་ནས་དེ་གི་དངངས་སྐྲག་གིས་ཨ་ནི་མི་སུ་སླེབས་ནས་ཨ་ནི་སོ་རྒྱག་དེར་ད་སྦྲུལ་གཞན་དང་མི་འདྲ་བ་བྱས་ནས་གཞན་སྦྲུལ་དེ་ཚོ་གང་བྱུང་མང་བྱུང་སོ་རྒྱག་གི་མི་འདུག་ཁོ་རང་ཅིག་རྐང་པ་མནན་དེ་འདྲ་བྱས་ནས་གློ་བུར་དུ་མ་གཏོགས་གང་བྱུང་མང་བྱུང་སོ་རྒྱག་གི་མ་རེད། ཁོ་རླུང་ཚ་པོ་བྱས་བསྡད་དེ་དེ་རེད། འོ་བྱས་ཙང་དེ་འདྲའི་ཡི་བཟོ་འདྲ་པོ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ཨ་ནི། དེ་འདྲའི་དེ་འདྲའི་ཡོང་བསྡད་ཀྱི་འདུག་རྒྱ་གར་གྱི་ཡང་དེ་འདྲའི་གནས་ཚུལ་རྒྱ་གར་ལ་གནས་ཚུལ་དེ་འདྲའི་འདུག་ཕ་གི་ས་ཆ་ཅིག་ཉོས། དེ་བ་ལ་ཁང་པ་གོབ་ཏོ་ཅིག་བྱས། ཨ་ནི་དེ་ནས་ཁང་པ་དེ་ནས་ཨ་ནི་དེ་ནས་ཏོག་ཙམ་ཁོང་ཚོ་ཅིག་ས་ཆ་འདྲུས་བྱེད་དུས་ཨ་ནི་གསེར་དངུལ་དེ་འདྲའི་ཏོག་ཙམ་རག་དེ་ལ་སྦྲུལ་གཉིས་སྲུང་བསྡད་མཁན་ཅིག་ཨ་ནི་སོ་རྒྱག་ག་ཡོང་བྱས་དེ་བྱེད་མ་ཐུབ་པ་ཅིག་ད་འདི་ད་ལས་འབྲས་སྐད་ཆ་བཤད་མཁན་ད་ཡོད་མ་རེད། ད་འགྲེལ་བཤད་རྒྱག་མཁན་ཡོད་མ་རེད་དེ། གཅིག་བྱས་ན་འདི་འདྲ་བོ་ཡིན་གྱི་རེད། ཁ་ད་གིན་ལོ་རྒྱུས་འདི་འདྲ་བོ་བྱས་ནས་ཁོ་རང་གིས་འདི་སྦས་བཞག་ཡིན་གྱི་རེད། དེ་འདྲ་ཡིན་སྲིད་ཀྱི་རེད་བ། འོ་དེ་འདྲ་རེད། སྤྱིར་བཏང་ནས་རྣམ་རྟོག་ཚ་དྲགས་ན་དངོས་གནས་མ་ཡིན་ནའི་ནད་པ་ཆགས་ཀྱི་རེད་བ། རྣམ་རྟོག་འདི་ཡི་རྐྱེན་པས་ནད་པ་ཆགས། ཨ་ནི་དེ་འདྲ་ཡོད་རེད། ཨ་ནི་རྣམ་རྟོག་གི་རྐྱེན་པས་ནད་པ་ཆགས་དུས་ཙང་ནས་ཨ་ནི་ཡང་གནོད་པ་རེད་ཤག་ཟེར་ནས་སྐད་ཆ་བཤད་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྒན་ལགས་ད་ལྟ་དེ་རིང་ཁ་སང་ད་འཛམ་བུ་གླིང་ན་མང་པོ་མཐོང་ཡ་འདུག་ད་ལྟ་མི་མགོ་བོ་གཉིས་བྱེད་རྒྱུ་དེ་རེད་འདུག་གཟུགས་པོ་སྨད་དེ་དེ་ག་རེ་གཅིག་བྱས་ར་རྐང་པ་གཉིས་བྱས། ཨ་ནི་ཡང་གཟུགས་པོ་ཕྱེད་ཀ་དེ་ག་རེ་ཕྱེད་ཀ་ཕྱེད་ཀ་དེ་དེ་གཟུགས་པོ་སྟོད་དེ་ཕྱེད་ཀ་ཕྱེད་ཀ་བྱེད་རྒྱུ་མགོ་གཉིས་བྱེད་རྒྱུ་དེ་སྐྱེས་དེ་ག་རེ་སྔོན་མ་ད་ལྟ་ཕ་མའི་ཁུ་ཁྲག་ལ་ཨ་ནི་ག་རེ་རྣམ་ཤེས་གཉིས་འདུས་ནས་ཨ་ནི་མི་དེ་འདྲ་མགོ་གཉིས་སྐྱེ་དགོས་རེད། ཡང་མིན་ན་རྣམ་ཤེས་གཅིག་དེ་ནང་ལ་ཐིམ་ནས་ཨ་ནི་མི་མགོ་གཉིས་སྐྱེ་དགོས་རེད། དེ་ག་འདྲ་ཡིན་ན་རྒན་ལགས། ད་འདི་ད་གིན་ལབ་པ་ནང་བཞིན་བྱས་ནས་ཕལ་ཆེར་མགོ་གཉིས་ཡོད་རྒྱུ་དེ་ཚོ་ད་རྣམ་ཤེས་གཉིས་ཡིན་སྲིད་ཀྱི་རེད། ཡིན་ནའི་ད་ཨ་ལ་ངེད་ལ་ཞིབ་འཇུག་བྱས་ན་མ་གཏོགས་ལབ་ཐུབ་ཀྱི་མ་རེད། གཅིག་བརྩེ་བ་སྐྱེས། གཅིག་ཁོང་ཁྲོ་སྐྱེས་དུས་མཉམ་དུ། དེ་འདྲ་ཡོད་ན་ད་རྣམ་ཤེས་གཉིས་ཡིན་པ་གཏན་འཁེལ་འགྲོ་རེད་བ། ད་རྣམ་ཤེས་གཉིས་ཡིན་པ་གཏན་འཁེལ་འགྲོ་ན་ད་གཟུགས་པོ་འབྱར་འགྲོ་རེད། གཟུགས་པོ་འབྱར་ནས་ད། ད་ཕྱོགས་གཅིག་ནས་མི་ལ་སྐྱེ་ཡས་ལས་ཡོད་པ་ཅིག་ལ། ཡང་ཕྱོགས་གཅིག་ནས་ལས་གཞན་དག་ཅིག་གི་རྐྱེན་པས་ད་གཟུགས་པོ་འབྱར་ནས་དཀའ་ངལ་འཕྲད་རེད་མ་གཏོགས་ཕ་གིའི་རྣམ་ཤེས་གཉིས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གྲས་ལ། ད་འགྲིག་གི་ཡོད་འགྲོ། ད་དེ་འགྲིག་གི་ཡོད་ཕྱིར། ང་ཚོ་དེ། ད་མི་མང་ཆེ་དེང་སང་རྣ་བར་འགྲོ་གི་མ་རེད། ག་རེ་ཟེར་ན། འཚེ་བ་བྱེད་ཡ་དེ་སྡིག་པ་རེད་ཟེར་དེ་མང་ཆེ་རྣ་བར་འགྲོ་གི་ཡོད་རེད། ཁོང་ཁྲོ་དེ་ལ་སྐྱོན་དེ་མི་མང་ཆེ་ཧ་གོ་གི་ཡོད་རེད། འདོད་ཆགས་ལ་སྐྱོན་མཐོང་མཁན་དེ་དཀོན་པོ་ཞེ་པོ་འདུག་བ། བྱས་ཙང་འདོད་ཆགས་ཀྱིས་དེ་འདྲའི་ཡོང་བསྡད་ཀྱི་རེད་བ། འདོད་ཆགས་རྐྱང་པ་གི་ཐོག་ནས་ང་གཉིས་ག་དུས་ཡིན་ནའི་མཉམ་དུ་ཡིན་ཟེར་མཁན་བཟོ་འདྲ་བོ། དེ་འདྲའི་གི་འདོད་ཆགས་རྐྱང་པ་གི་ཐོག་ནས་དེ་ཤུགས་ཆེན་པོ་ཡོད་ན་དེ་འདྲའི་གི་རྐྱེན་པས་ཡང་དེ་འདྲའི་སྐྱེ་ཡ་དེ་འདྲའི་ཡོང་སྲིད་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་བྱིའུ་ད་ལྟ་ངས་དངོས་སུ་ད་དཔེ་ཆ་ནང་མཐོང་པ་དེ་འདི་རེད། བྱིའུ་རིགས་གཅིག་འདི་འདུག་ཨ། སྤུ་གུ་གཉིས་སྐྱེས། སྒོ་ང་གཉིས་མ་གཏོགས་མ་སྐྱེས། ཁོ་རང་གཉིས་ཨ་ནི་གང་བྱས་ད་སྤུན་ཀྱག་ཡ་རེད། ད་ཆང་ས་ཟེར་ནས་མཉམ་དུ་འདུག་ཐོན་རེད། ཕོ་གཅིག་དང་མོ་གཅིག་སྐྱེས། ཨོ་དེ་ཚོ་དེ་འདྲ་རེད་ལབ་ཀྱི་འདུག་འདོད་ཆགས་རྐྱང་པའི་གི་ཐོག་ནས་ག་དུས་ཡིན་ནའི་ང་གཉིས་ཨ་ནི་བཟའ་ཚང་བྱེད་ཟེར་ཡ་བཟོ་འདྲ་བོ་དང་། ཨོ་དེ་འདྲའི་གི་ཨ་ནི་ཤུགས་རྐྱེན་ཐེབས་ནས་དེ་འདྲ་སྐྱེ་གི་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་གཅིག་བྱས་ན་དེ་འདྲའི་གི་ལས་ཀྱི་ཡོང་སྲིད། ནས་ད་ལྟ་རྒན་ལགས་ཀྱིས་དག་ཞིང་གི་སྐོར་ལ་ དེབ་གཉིས་འདུག་ཞིབ་འཇུག་གནང་རྗེས་པར་སྐྲུན་འདུག་གནང་ཡོད་རེད་བ། ཨ་ནི་ད་དག་ཞིང་འདི་ལ་འགྲོ་ཡས་ལ་རྒྱུ་གཉིས་ཅིག་གསུང་རོགས་གནང་། རྒྱུ་གཉིས། གཉིས། གཙོ་བོ་འགྲོ་གཉིས། ང་རང་དག་ཞིང་ལ་ད་ང་རང་ཚོ་མི་ཡིན་པའི་ཆ་ནས་ཡར་སླེབས་ཡས་ལ། སྤྱིར་བཏང་དག་ཞིང་སྐོར་ལ་ཡང་ངས་ཏོག་ཙམ་ཞིབ་འཇུག་བྱས་རེད། ཨ་ནི་ཡང་ཞིབ་འཇུག་བྱེད་སྟངས་དེ་དེ་འདྲས་རེད། ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་བཞག་རྒྱུ་དེ་བྲིས་ཡོད་རེད། བྲིས་ཡོད་རེད་དེ་དེ་ཞིབ་འཇུག་དེ་དེ་མ་རེད། ད་དག་ཞིང་དེ་འདྲས་ཅིག་ཡོང་ཆོག་གི་རེད་པས། སྐད་ཆ་དེ་འདྲས་བཤད་དགོས་ན། དེ་བྱེད་དགོས་ན་ད་གིན་ལབ་པ་ནང་བཞིན་སྔོན་ལ་སྐྱེ་བ་སྔ་ཕྱི་ཐག་བཅད། གཞི་ནས་ཨ་ནི་ལས་འབྲས་དེ་གི་དེ་རིགས་པས་གྲུབ། དེ་ཡང་ཞེ་དྲག་གི་རྙོག་དྲ་ཚ་པོ་རེད། ཨ་ནི་ལས་འབྲས་རིགས་པས་གྲུབ་ཚར་བའི་རྗེས་ལ་གཞི་ནས་ཨ་ནི་ལས་སྡིག་པ་ལ་བརྟེན་ནས་ཨ་ནི་སྣོད་ཀྱི་འཇིག་རྟེན་ལས་ཀྱི་དབང་གིས་ཡོང་ཡས། ཨ་ནི་བཅུད་ཀྱི་འཇིག་རྟེན་ལས་ཀྱི་དབང་གིས་ཡོང་ཡས་དེ་ཚོ་གྲུབ་ཚར་བའི་རྗེས་ལ་ལས་བསམ་གྱིས་མི་ཁྱབ་པའི་ཡག་པོ་ཅིག་བྱས་པ་ཡིན་ན་འབྲས་བུ་ཡང་བསམ་གྱིས་མི་ཁྱབ་པ་ཡག་པོ་ཅིག་ཡོང་ཆོག་གི་རེད་ཟེར་ཡ་འདྲ་བ་དང་། ཨ་ནི་ལས་སྡུག་ཅག་ཅིག་གི་རྐྱེན་པས་སྡིག་པ་ཡིན་ན་སྡིག་པའི་རྐྱེན་གྱིས་ཨ་ནི་སྐྱེ་བ་ཕྱི་མ་དུད་འགྲོ་ལ་སྐྱེ་ཡས་སྡུག་བསྔལ་ཡོང་ཡས་དེ་དངོས་གནས་ཡིན་ན། དེ་དངོས་གནས་ཡིན་པ་དེ་སྔོན་ལ་གཏན་འཁེལ་དགོས་རེད་བ། ཡིན་ན་སྡིག་པ་བསམ་ཡུལ་ལས་འདས་པ་ཅིག་བསགས་འོང་ན། དེའི་སྡུག་བསྔལ་གྱི་འབྲས་བུ་སྡུག་བསྔལ་དེ་བསམ་ཡུལ་ལས་འདས་པ་ཅིག་ཡོང་ཆོག་གི་རེད་ཟེར་དུས་ཨ་ནི་གཞི་ནས་དམྱལ་བ་ཟེར་ཡས་དེ་ཡོང་ཆོག་ཡས་དང་རིགས་པས་འདུག་སྒྲུབ་དགོས་དུས་དེ་རིགས་པས་སྒྲུབ་དགོས་ན་ཨ་ལས་མང་པོ་ཅིག་བྱས་ན་མ་གཏོགས་རིགས་པས་སྒྲུབ་ཐུབ་ཡས་སྐད་ཆ་ཅིག་མ་རེད། ད་ཡང་ན་ངས་ད་ལྟ་བྲིས་བཞག་རྒྱུ་དེ་ག་རེ་རེད་ཟེར་ན། དག་ཞིང་ཟེར་ཡས་དེ་ཁྱད་ཆོས་ག་རེ་ཡོད་རེད། ཨ་ནི་དག་ཞིང་ལ་ཨ་ནི་ང་ཚོ་སྐྱེ་བ་ལེན་དགོས་རེད་དགོས་མ་རེད། ཨ་ནི་དག་ཞིང་ལ་སྐྱེ་ལེན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ང་ཚོ་འདྲ་བོ་མི་དཀྱུས་མ་གཅིག་གིས་དག་ཞིང་ལ་སྐྱེ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨ་ནི་དག་ཞིང་སྐྱེ་ལ་ཨ་ནི་རྒྱུ་ག་རེ་ཅིག་གྲུབ་དགོས་རེད། འོ་དོན་ཚན་འདི་བཞིའི་ཐོག་ལ་ཨ་ནི་ཏོག་ཙམ་ཞིབ་འཇུག་བྱས་རེད། བྱས་ཙང་ད་ལས་འབྲས་ཡང་ན་མེད་ན་ད་གིན་འདི་བཤད་པ་ནང་བཞིན་ཚང་མ་རིགས་པས་གྲུབ་ཚར་མཁན་ཅིག་ལ། ཡང་ན་མེད་ན་སངས་རྒྱས་དང་ད་རྒྱ་གར་གྱི་ད་པཎ་གྲུབ་དེ་གའི་དེའི་གསུང་དང་དེ་ཚོ་ལ་ཡིད་ཆེས་བྱེད་མཁན་དེ་འདྲའི་གང་རུང་ཅིག་ལ་མ་གཏོགས་སྐད་ཆ་དེ་ཚོ་བཤད་ས་ཁོ་རང་མི་འདུག་ཨ། བྱས་ཙང་ད་དག་ཞིང་ཟེར་ཡས་དེའི་སྐད་ཆ་ག་རེ་རེད་ཟེར་ན། ད་ལྟ་ད་བཀའ་འགྱུར་ནང་ལ་ཡོངས་གྲགས་གསལ་པོ་བྱས་ནས་གསུངས་བསྡད་ཡས་དེ་མངོན་པར་དགའ་བའི་ཞིང་ཁམས་ཟེར་ཡས་ཅིག་དང་ཤར་ཕྱོགས་ལ་ཨ་ནི་ནུབ་ཀྱི་ཕྱོགས་ལ་བདེ་བ་ཅན་གྱི་ཞིང་ཁམས་གཉིས་ཡོད་རེད། ད་འདི་གའི་དེ་དེ་ལ་སྐྱེས་པ་ཡིན་ན་ཨ་ནི་དེ་ལ་ལྷ་ཡོད་རེད་མི་ཡོད་རེད། འགྲོ་བ་རིགས་དྲུག་གི་ནང་ལོགས་ནས་འདི་གཉིས་མ་གཏོགས་ཡོད་མ་རེད་ཕ་གིར་འདི་ལ། བྱས་ཙང་ད་འདི་བྱེད་དུས་ཙ་ནས་ཨ་ནི་ནམ་རྒྱུན་ང་ཚོ་མིའི་ནང་ལ་ཡོད་བསྡད་མཁན་གྱི་དཀའ་ངལ་ད་འཚོ་བའི་ཐོག་ནས་དཀའ་ངལ་རེད། གཟུགས་པོའི་ནད་ན་ཚ་དཀའ་ངལ་འདི་གའི་འདི་ཁྱོན་ནས་མེད་པ་བྱས། ད་འདི་བྱས་འདི་སྒང་ལ་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དེ་ཡོད་བསྡད་མཁན་ཚང་མ་ཆོས་བྱེད་མཁན་བྱས། དེ་ལས་དུས་ད་ཕ་གི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་དངོས་སུ་མཇལ་ཡས་ཡོད་བསྡད་མཁན་བྱས། དེ་འདྲའི་གི་རྐྱེན་པས་ཕ་གི་སླེབས་སོང་ན། རང་བཞིན་གྱི་ཁོར་ཡུག་ཁོ་རང་གི་རྐྱེན་པས་ཆོས་བྱེད་འགྲོ་ཡས་ཅིག་ཆོས་བྱེད་ཟེར་དུས་ཙ་ནས་ད་བདག་མེད་པ་དེ་ཚོ་རང་བཞིན་གྱི་སློབ་སྦྱོང་བྱེད་འགྲོ་ཡས། བྱང་ཆུབ་སེམས་དེ་ཚོ་སློབ་སྦྱོང་བྱེད་འགྲོ་ཡས། དེ་འདྲའི་ཅིག་གི་ཁོར་ཡུག་འདིའི་བར་ལ་ནད་ན་ཚ་མེད། གཟུགས་པོ་དཀའ་ལས་ལས་སླ་པོ་ཁག་ཡས་མེད། ཚེ་རིང་པོ་བྱས། ཨ་ནི་ཁོར་ཡུག་ཚང་མ་ཆོས་བྱེད་མཁན་བྱས། དགེ་རྒན་ཡག་པོ་བྱས། ཆོས་གྲོགས་ཡག་པོ་བྱས། གནས་སྟངས་དེ་འདྲ་ཅིག་གི་འོག་ནས་ཕ་གིར་སླེབས་པ་ཡིན་ན་ཨ་ནི་རིམ་པས་རིམ་པས་ད་ཐར་པ་ཐོབ་པའི་ཕལ་ཆེར་གཏན་འཁེལ་ངེས། ཨ་ནི་སོ་སོ་སངས་རྒྱས་འབད་བརྩོན་བྱེད་མཁན་ཡིན་ན་སངས་རྒྱས་གཏན་འཁེལ་ངེས། དེ་འདྲའི་ཅིག་ཤེས་དགོས་རེད། ད་ཁྱད་ཆོས་འདྲ་པོ་དེ་རྡོག་རྡོག་འདྲ་པོ་དེ། དེ་བྱེད་དུས་ཙ་ནས་ད་དེ་འདྲའི་གི་ཡིད་ཆེས་བྱེད་བསྡད་མཁན་ཅིག་ཡིན་ན། ད་ཡིད་ཆེས་མེད་མཁན་ཅིག་ཐབས་ཤེས་ཁོ་རང་ཡོད་མ་རེད་བ། ཡིད་ཆེས་དེ་ད་རིགས་པས་གྲུབ་ནས་བྱུང་བའམ། ཡང་ན་ལུང་ལ་བརྟེན་ནས་བྱུང་བའམ་གང་ཅི་ཡིད་ཆེས་བྱེད་བསྡད་མཁན་ཅིག་ཡིན་ན་འདི་བསམ་བློ་ཞེ་པོ་ཅིག་བཏང་དགོས་ཡ་ཅིག་རེད། ག་རེ་ཟེར་ན་སྐྱེ་བ་ཕྱི་མ་ཚུར་འཛམ་བུ་གླིང་འཇིག་རྟེན་ཁམས་འདི་ལ་སྐྱེས་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་མ་སྐྱེས་པ་ལ་ཆ་བཞག་པ་ཡིན་ན་མི་ལ་སྐྱེས་པ་ལ་ཆ་བཞག་པ་ཡིན་ན་ག་རེ་བྱེད་རོགས་ཡོད། ག་རེ་བྱེད་རོགས་ཡོད་རེད་བ། ད་ཕ་གི་ནང་ཆོས་སྦྱང་གིན་དད་པ་ཡེ་བྱེད་མཁན་ཅིག་གིས་ད་སྐྱེ་བ་ཕྱི་མའི་ཚེ་འདི་ལ་ནང་ཆོས་སྦྱང་། ཨ་ནི་དེ་མུ་མཐུད་ནས་ཨ་ནི་སྐྱེ་བ་ཕྱི་མ་སྦྱང་ཡའི་སྐད་ཆ་བཤད་དགོས་རེད་བ། ད་དད་པ་ཡོད་མཁན་ཅིག་གིས་དེའི་ཐོག་ནས་བཤད་པ་ཡིན་ན་སྐྱེ་བ་ཕྱི་མ་ད་ནང་ཆོས་སྦྱང་ས་ཅིག་ལ་སླེབས་ཀྱི་རེད་སླེབས་ཀྱི་མ་རེད། ཕ་མ་དང་འབྲེལ་བ་ཡོད་རེད། ཁོར་ཡུག་དང་འབྲེལ་བ་ཡོད་རེད། ལུང་པ་དང་འབྲེལ་བ་ཡོད་རེད། རེད་བ། ཨ་ནི་མང་པོ་ཅིག་ཡོད་རེད། ཨ་ནི་འདི་བྱས་པ་ཡིན་ན་ཨ་ནི་དགེ་རྒན་ག་འདྲ་ཅིག་རག་གི་རེད། ཆོས་གྲོགས་ག་འདྲ་ཅིག་རག་གི་རེད། ཁོར་ཡུག་ག་འདྲ་ཅིག་ཆགས་ཀྱི་རེད། སོ་སོ་རིག་པ་ཡག་ལོས་ག་འདྲ་ཆགས་ཀྱི་རེད། དབང་པོ་རྣོ་རྟུལ་ག་འདྲ་ཅིག་ཆགས་ཀྱི་རེད། དཔེ་ལབ་དུས་ད་རྗེས་མ་སྐྱེ་བ་འདི་ལ་རང་ཅག་འཛམ་བུ་གླིང་འདི་ལ་མི་ལ་སྐྱེས་པ་ལ་ཆགས་ནས་ཆོས་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་པས་ལབ་ན། སྲིད་ཀྱི་རེད་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། འདི་ང་རང་ཡིན་ན་ཉམས་མྱོང་གིས་གྲུབ་བསྡད་ཡ་ཅིག་རེད། ངའི་ཕ་མ་ཆོས་བྱེད་མཁན་རེད། སྤུན་ཀྱག་ཆོས་བྱེད་མཁན་རེད། ཆོས་ཁས་ལེན་མཁན་རེད། ཨ་ནི་གྲྭ་པ་བྱས་རེད། གྲྭ་ས་ལ་སླེབས་པ་རེད། དཔེ་ཆ་ལྟ་ཡའི་གོ་སྐབས་རག་རེད། དགེ་རྒན་དེ་ཚོ་ཧང་སང་དེ་འདྲ་རག་རེད། ཧ་ལས་ཀྱི་དགེ་རྒན་དཔེ་ཚད་མཐོ་པོ་དེ་འདྲ་རག་རེད། ང་རང་ཡང་འདོད་པ་ཡོད་རེད། ཆོས་བྱེད་ཡས་ཀྱི་འདོད་པ་ཡོད་རེད། རིག་པ་ཧ་ཅང་སྐྱོ་པོ་ཡང་མ་རེད། ཡག་པོ་ཞེ་པོ་ཡང་མ་རེད་དེ་ཧ་ཅང་སྐྱོ་པོ་མ་རེད། ཆ་ཚང་ཚང་བསྡད་ཡོད་རེད། ཡིན་ནའི་ཤུགས་ཡོད་མ་རེད། ཉི་མ་གཅིག་ལ་ཆུ་ཚོད་3་མ་གཏོགས་བེད་སྤྱོད་བྱེད་ཡ་ཡོད་མ་རེད། སྒུག་བསྡད་ཡོད་རེད། ད་རིང་ཆུ་ཚོད་3་བེད་སྤྱོད་བཏང་ཚར་ན་ད་སང་ཉིན་བར་དུ་སྒུག་རྒྱུ་རེད། ད་ཕ་གིར་སྐྱེས་པ་ཡིན་ན་ཉི་མ་ཉིན་གང་འདི་བྱས་པ་ཡིན་ན་ཐང་ཆད་ཡ་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། བྱས་དུས་བསམ་བཏང་དགོས་ཁེལ་འདུག་ཡིད་ཆེས་བྱེད་མཁན་གཅིག་གིས་བསམ་བཏང་དགོས་ཆགས་ཀྱི་ཡོད་རེད། གང་ཅི་ད་གཙོ་བོ་འདི་དོ་སྣང་ཡོད་མཁན་ཡིན་ན་རྗེས་མ་ཡང་ཁོ་དེབ་འདི་ཀློག་ན་མ་གཏོགས་ལམ་སང་ཚིག་གཅིག་གཉིས་ནང་ལོགས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་བ། འོ་དེ་འདྲས་རེད། བྱས་ཙང་ད་དག་ཞིང་དུ་ཨ་ནི་སྐྱེ་ཐུབ་ཀྱི་ཡོད་པ་དེ་བཅོམ་ལྡན་འདས་རང་གི་གསུང་དང་རྗེ་རིན་པོ་ཆེ་གི་གསུང་དང་མཁས་པ་མཚན་ལྡན་མང་པོ་གི་དེ་ཡོད་རེད། ང་ཚོ་འདྲ་པོ་དཀྱུས་མ་ཅིག་གིས་ལས་འབྲས་ཡིད་ཆེས་ཡོད་མཁན་ཅིག་ལ་གང་ལ་གང་འཚམ་རིགས་པ་ཡང་བཏང་ཐུབ་ཀྱི་རེད། ལས་འབྲས་ལ་ཡིད་ཆེས་ཆ་ཚང་མེད་མཁན་ཡིན་ན་རིགས་པ་བཏང་ཡ་དཀའ་ལས་ཁག་པོ་རེད་བ། གང་ཅི་དེ་བྱས། ད་དག་ཞིང་ལ་སྐྱེས་ལབ་དུས་ད་ད་གིན་ལབ་པ་ནང་བཞིན་སྐྱེ་བ་ལེན་ཡ་དེ་གཞི་བཟུང་བྱས་ནས་འགྲོ་དགོས་རེད་བ། སྐྱེ་བ་ལེན་ཡ་དེ་ལས་ཀྱིས་གཅིག་སྐྱེ་གི་འདུག་བ། ཨ་ནི་གཅིག་དེ་ཨ་ནི་འདོད་ཆགས་ཀྱི་འདོད་པ་དེ་གིས་སྐྱེ་གི་འདུག་བ། གང་བྱས། དེ་ལབ་དུས་ད་དག་ཞིང་ལ་སྐྱེ་ཡ་གི་ལས་སྟོབས་ཆེན་པོ་ཞིག་བསགས་དགོས་རེད་བ། ལས་བསགས་ལབ་དུས་གཙོ་བོ་ཚུལ་ཁྲིམས་སྲུང་ནས་བསགས་དགོས་རེད། ཚུལ་ཁྲིམས་ག་ཚོད་སྤུས་དག་པོ་སྲུང་བའི་ཚོད་ཀྱིས་ཨ་ནི་སྤུས་དག་ག་ཡོང་ཡ་གི་ལས་བསགས་འགྲོ་གི་རེད། བྱས་ཙང་དེ་ཅིག་བསགས། ཡིན་ནའི་ལས་འདི་ཡང་ཕར་ཚུར་ག་པར་འགྲོ་མ་འགྲོ་འདི་སྨོན་ལམ་ལ་རག་ལས་ཀྱི་རེད། སྨོན་ལམ་ལ་རག་ལས་ཡོད་དུས་ཙ་ནས་སྨོན་ལམ་འདི་ད་ཕ་གི་བདེ་བ་ཅན་སྐྱེ་འདོད་ཡོད་མཁན་ཡིན་ན་ཚུལ་ཁྲིམས་ཡག་པོ་སྲུང་། དེ་ལ་བརྟེན་ནས་བདེ་བ་ཅན་ལ་སྐྱེ་བར་ཤོག་སྨོན་ལམ་བརྒྱབ་པ་ཡིན་ན་བདེ་བ་ཅན་ལ་སྐྱེ་གི་རེད། ཡིན་རྒྱུ་ད་ལབ་སྟངས་གཅིག་འདི་ལབ་ན་སྨོན་ལམ་ཟེར་ཡ་དེ་ཚིག་མ་རེད་བ། སྨོན་ལམ་ཟེར་ཡ་དེ་སེམས་ཀྱི་འདོད་པ་དེ་རེད་བ། འདོད་པ་ཁོ་རང་རེད་ད་ཡིན་རྒྱུ། བྱས་ཙང་ད་ག་རེ་ཟེར་དགོས་རེད། ནང་ཆོས་ལ་དགའ་པོ་ཡོད། ནང་ཆོས་ལ་སྦྱང་ཡ་གི་སྨོན་ལམ་ཡོད། ཨ་ནི་ཚུལ་ཁྲིམས་སྲུང་། གང་ལ་གང་འཚམ་ཞིག་སྲུང་། ཨ་ནི་ཤི་ཁ་ལ་མོ་དེ་ཕྱི་རྒྱལ་ལུང་པ་དེ་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད། སུད་སི་ལན་དེ་སྐྱིད་པོ་ཞེ་པོ་ཡོད་ས་རེད་བསམ་བློ་འཁོར་ན་སུད་སི་ལ་སྐྱེ་འགྲོ་གི་རེད་བ། ད་གང་བྱས་ནང་པ་ལུང་པ་སྐྱིད་པོ་བྱས་ཨ་ནི་ནང་ཆོས་མེད་ས་ཅིག་ཡིན་ནའི་ད་ཕ་གི་དེ་སྐྱིད་པོ་ཞེ་པོ་ཡོད་ས་རེད་དྲན་ན་ཤི་ཁ་ལ་མོ་འདོད་པ་དེ་གིས་ཕར་ཁྲིད་འགྲོ་གི་རེད་བ། ད་ཁྲིད་ནས་ཕ་གིར་སླེབས་ཚར་བའི་རྗེས་ལ་ཁོ་རང་མི་ལ་སྐྱེ་ལས་ཡིན་ཙང་ཕ་གིར་སྐྱེས་རེད་བ། ཡིན་ན་ཕ་གིར་སྐྱེས་ནས་ཨ་ནི་སྐྱེ་བ་སྔ་མ་ནས་ཨ་ནི་ནང་ཆོས་སྦྱང་ཐུབ་པའི་སྨོན་ལམ་རྒྱག་ཨ་ནི་བསོད་ནམས་བསགས་བྱས་ན་ག་ལེ་ལ་ཡང་ཁོ་ལ་ནང་ཆོས་སྦྱང་ཡའི་རྐྱེན་ཅིག་འཕྲད་བྱས་དུས་ཡང་ཁོ་མི་སུ་གཅིག་དང་མི་འདྲ་མཁན་ཅིག་གིས་ཁོ་རང་གི་གཡས་གཡོན་ཚང་མ་ཁ་ཆེ་ཅིག་ཁ་ས་ཡེ་ཤུ་ཁ་ཆེ་ཆོས་ཁས་མ་ལེན་མཁན་དེ་འདྲ་ཡིན་ནའི་ཕ་མ་སྤུན་ཀྱག་དེ་ཚོ་འདོད་པ་མེད་ནའི་ཡང་ཁོ་རང་ཚུར་ཅིག་ནང་ཆོས་ལ་ཅིག་བྱེད་དགོས་གལ་ཆེ། ཡིན་རྒྱུ་གཞན་དག་ཚང་མ་ཆ་ཚང་བྱས་བྱས་ཕྱི་ཁ་ལ་བའི་དེ་ས་དེ་ཕར་སྐྱེས་བཞག་རོགས། བྱས་ཙང་དེ་སྨོན་ལམ་ཟེར་ཡ་དེ་དང་འདོད་པ་ཟེར་ཡ་དེ་གཅིག་པ་རེད། དེ་ལབ་དུས་ཙ་ནས་དག་ཞིང་ལ་སྐྱེ་ཡ་གི་འདུན་པ་དེ་འདོད་པ་དེ་སྦྱོང་བརྡར་སྤྲད་དགོས་པ། འདུན་པ་སྐྱེ་ཡ་ཐབས་ཤེས་ག་རེ་བྱེད་དགོས་རེད། དག་ཞིང་ལ་སྐྱེ་ཡ་གི་དེ་བྱེད་ག་རེ་ཟེར་དགོས་རེད། ཁྱད་ཆོས་དེ། དག་ཞིང་ལ་སྐྱེས་ན་ཁྱད་ཆོས་ག་རེ་ཡོད་རེད། དེ་གས་དེ་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་ནས་ཨ་ནི་དེ་ལ་སྐྱེ་རོགས་བྱས་ན་སྐྱེ་རོགས་བྱས་ན་ཟེར་འདུན་པ་དེ་ཡང་ཡང་སྐྱེ་ཡོང་དུས་དེ་གིས་དག་ཞིང་ལ་ཕར་ཁྲིད་ཡས་ཀྱི་དེ་ཡོད་རེད་བ། དེ་ལ་གོམས་འདྲིས་མང་པོ་སྤྲད་ཡོང་ན་ཤི་ཁ་ལ་མོ་དེ་བསམ་བློ་འཁོར་བ་ཡིན་ན། ཨ་ནི་ད་ག་ནང་བཞིན་ཅིག་གིས་བར་དོར་སླེབས་པའི་གནས་སྐབས་སུ་དག་ཞིང་དེ་དུ་བསམ་བློ་འཁོར་ན་འདོད་པ་དེ་གིས་ཅིག་ཁྲིད་འགྲོ་གི་རེད་བ། ད་དེ་དང་མཉམ་དུ་ཨ་ནི་ལས་དེ་བསགས་དགོས་རེད་བ། ལས་དེ་བསགས། ལས་དེ་ལ་བརྟེན་ནས་ཨ་ནི་དག་ཞིང་ལ་སྐྱེ་ཡས་དེ་བྱེད་དགོས་པ་རེད། བྱས་ཙང་ད་ལས་ལ་བསགས། ལས་ལ་ག་ཚོད་ཅིག་གི་ཚུལ་ཁྲིམས་སྤུས་དག་པོ་བསྲུངས་པ་ཡིན་ན་སྐྱེ་ཡས་ལ་ཤུགས་ཆེ་རུ་འགྲོ་གི་རེད། ག་རེ་རེད་ཟེར་ན། ང་ཚོ་ད་ལས་འབྲས་ཁས་ལེན་མཁན་དེ་ཚོས་དེ་འདྲ་ཡོད་རེད། དཔེར་ན་སྲོག་གཅོད་རེད་བ། སྲོག་གཅོད་པ་ཡིན་ན་དེ་གི་རྣམ་སྨིན་དེ་གིས་ད་ངན་སོང་ད་སྐད་ཆ་དེ་མ་གོ་བ་བྱས། གལ་སྲིད་མི་ལ་སྐྱེས་པ་ཡིན་ནའི་ཚེ་ཐུང་ཐུང་ཆགས་ཡས། ནང་ལོགས་ལ། ཕྱི་ལོགས་ཀྱི་ས་ཆ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། ཨ་ནི་ཁོ་སྐྱེ་བ་ལེན་ས་དེ་ག་འདྲ་ཅིག་ལ་སྐྱེ་གི་རེད་ཟེར་ན། དུག་གི་རིགས་མང་པོ་ཡོད་ས། དམག་འཁྲུག་མང་པོ་ཡོད་ས། གང་ཅི་སྲོག་ལ་ཉེན་ཁ་མང་པོ་ཡོད་ས་གི་སེམས་ཅན་ཡིན་ན་ད་མི་ལ་སོ་རྒྱག་མཁན་དེ་འདྲའི་མང་པོ་ཡོད་ས་ལ་སྐྱེ་འགྲོ་ཡ་ཅིག་ད་སྲོག་གཅོད་སྤངས་བསྡད་མཁན་གྱི་མི་ཅིག་ཡིན་ན། ཨ་ནི་གལ་སྲིད་ཁོ་མི་ལ་སྐྱེས་པ་ཡིན་ན། ཨ་ནི་དེ་འདྲའི་གི་ཨ་ནི་ཁོར་ཡུག་སྨན་མང་པོ་ཡོད་ས་གི་ལུང་པ། དུག་གི་རིགས་ཞེ་དྲག་མེད་ས། སེམས་ཅན་དམག་འཁྲུག་དང་དེ་འདྲའི་མེད་ས། དེ་འདྲའི་ལ་ཕར་སྐྱེ་འགྲོ་ཡ། དེ་འདྲའི་གི་དེ་ཡོད་རེད། ག་རེ་ཟ། ཁྱད་པར་ཡོད་རེད། ད་འདི་ནང་བཞིན་རྐུན་མ་ཡིན་ན། ཨ་ནི་རྐུན་མ་རྐུ་བསྡད་མཁན་དེ་ཡིན་ན་སྐྱེ་བ་ཕྱི་མའི་ལུང་པ་སྐྱེ་ས་དེ་ཡང་སྟོན་ཐོག་ཞེ་དྲག་མ་སྐྱེ་ས། ཤིང་ཏོག་ཞེ་དྲག་མ་སྐྱེ་ས། དེ་འདྲའི་དང་། ཡང་གལ་སྲིད་དེ་འདྲའི་སྐྱེ་ས་ཅིག་སླེབས་པ་ཡིན་ནའི་གནོད་སྐྱེལ་མཁན་གྱི་ད་ཙི་ཙི་ཡིན་ན་འདྲ། གང་ཅི་ཞིང་ཁ་ལ་གནོད་སྐྱེལ་མཁན་གྱི་དེ་འདྲའི་ང་ཚོ་གཞིས་ཆགས་ལ་ཡིན་ན་ཕག་པ་ཞེ་དྲག་ཡོང་གི་རེད། སྦེལ་ཀོབ་ཀྱི་ཕྱོགས་འདི་བ་ཡིན་ན་དེ་གླང་ཆེན་ཡོང་གི་རེད། དེ་འདྲའི་གི་མང་པོ་ཡོད་ས། ཨོ་དེ་འདྲའི་སླེབས་འགྲོ་གི་རེད། བྱས་ཙང་དེ་མ་ཡིན་མཁན་ཡིན་ན་ཡང་ཁོ་ལོ་ཏོག་དེ་ཚོ་ཡག་པོ་སྐྱེ། དེ་ལ་འགལ་རྐྱེན་བྱེད་མཁན་མེད་དེ་ངས། ཨ་ནི་ཁྲལ་དང་དེ་འདྲའི་མང་པོ་བསྡུ་མཁན་མེད་དེ་ངས། ཨོ་དེ་འདྲའི་གི་ཁྱད་པར་ཡོད་རེད། ད་ལོག་གཡེམ་དེ་འདྲའི་ཡིན་ན། ལོག་གཡེམ་མང་པོ་བྱེད་དེ་ངས་དེ་འདྲའི་ཡིན་ན་སྐྱེ་བ་སྐྱེ་ས་ཕྱི་མ་སྐྱེ་ས་དེ་བཙོག་པ། ཕ་གི་ཁོར་ཡུག་བཙོག་པ་ཡོད་ས་དེ་འདྲའི་སླེབས་ཏེ། ཡང་ལོག་གཡེམ་སྤངས་བསྡད་མཁན་ཡིན་ན་ཁོར་ཡུག་དཔེ་གཙང་མ་ཡོད་སར་སླེབས་ཏེ། བྱས་ཙང་དེ་འདྲའི་སོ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 ་ཡོད་དུས། མི་དགེ་བཅུ་སོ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 ་ལ་འབྲས་བུ་སོ་སོ་ཡོད་དུས། ག་ཚོད་ཅིག་གི་མི་དགེ་10་ཡག་པོ་སྤངས་པ་ཡིན་ན་རེད་བ། ད་སྲོག་གཅོད་སྤངས་པ་ཡིན་ན་ཨ་ནི་ཚེ་རིང་པོ་ཡོད་ས་དང་གཡས་གཡོན་ལ་ཚེ་ལ་གནོད་ཡ་མེད་ས། ཨ་ནི་ལོག་གཡེམ་སྤངས་པ་ཡིན་ན་གཙང་མ་ཡོད་ས། ཨ་ནི་རྐུ་མ་སྤངས་པ་ཡིན་ན་ཟ་ཡ་འཐུང་ཡ་དེ་ཚོ་དཀའ་ངལ་མེད་ནས་ཡོང་ས། འོ་དེ་འདྲའི་ཆ་ཚང་བྱེད་ཡོང་དུས་ཙ་ནས་ད་འདི་སྒང་ལ་ཆོས་ལ་དད་པ་མེད་ན་ཕལ་ཆེར་ལྷ་ཡུལ་ལ་སྐྱེ་མདོག་ཁ་པོ་རེད། མི་དགེ་10་ཆ་ཚང་སྤངས། ཡིན་ནའི་ད་ཆོས་ལ་དད་པ་མེད་མཁན་དེ་འདྲ་ཡིན་ན་ད་ལྷ་ཡུལ་དེ་འདྲ་ལ་སྐྱེ་འགྲོ་གི་རེད། ལྷ་ཡུལ་ལ་སྐྱེས་ན་ད་གིན་དག་ཞིང་འདྲ་པོ་གི་དེ་ཚོ་གང་ལ་གང་འཚམ་ཡོད་རེད། ས་ཆ་དང་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་མེད་ཡ་དང་དེ་ཚོ་ཆ་ཚང་ཡོད་པ་རེད། ཡིན་ནའི་ད་ཆོས་བྱེད་ཀྱི་སྐལ་བ་དེ་ཞེ་དྲག་ཡོད་མ་རེད། ཕར་ད་ག་རང་ལ་འཐོམ་བྱས་བདེ་སྐྱིད་དེ་ལ་ལོངས་སྤྱོད་བྱས། ད་དེའི་སྒང་ལ་ཨ་ནི་ཆོས་བྱེད་ཀྱི་བསམ་བློ་བཏང་ནས་ཁོ་སངས་རྒྱས་ལ་དད་པ་ཡོད། བྱང་ཆུབ་སེམས་དཔའ་དེ་ཚོ་ལ་དད་པ་ཡོད། ཨ་ནི་སྐྱེ་བ་ཕྱི་མ་ཆོས་དང་འཕྲད་ཡས་ཀྱི་སྨོན་ལམ་བརྒྱབ། དེ་འདྲའི་ཤུགས་ཆེན་པོ་ཡོད་ན་ཨ་ནི་དག་ཞིང་ལ་སྐྱེ་ཡས་ཀྱི་དེ་ཆགས་འགྲོ་གི་རེད། ཞིབ་ཚགས་པོ་ད་ད་ལྟ་དེབ་དེ་ཚོའི་ནང་ལ་བྲིས་ཡོད་རེད། དག་ཞིང་ལ་སྐྱེ་ཡས་རྒྱུ་ག་རེ་ག་རེ་ཡོད་རེད་ཟེར་ནས་དག་ཞིང་སྐོར་གྱི་དེབ་དེ་ཚོའི་ནང་ལ་བྲིས་ཡོད་རེད་བ། དེ་ནས་ཧ་གོ་གི་རེད་བ། ཡིན་ནའི་སེམས་པ་བཟང་པོ་ཧ་ཅང་གི་ཤུགས་ཆེན་པོ་ཞིག་སྐྱེས་ན་མཚམས་མཚམས་ལ་ཕྱིན་ཅི་ལོག་འགྲོ་གི་རེད་ད། ཕྱིན་ཅི་ལོག་འགྲོ་ཡ་ག་རེ་རེད་ཟེར་ན་དེའི་གནས་ཚུལ་ཞིག་དེ་ཡོད་རེད། བཀའ་གདམས་པའི་དགེ་བཤེས་ཅིག་ད་མ་གཞི་ད་སེམས་བཟང་པོ་དེ་འདྲ་ཅིག་སྐྱེ་ཡ་ཡོད་རེད་ཟེར་ན་ང་ཚོའི་གིས་ཡིད་མ་ཆེས་ཡ་དེ་འདྲ་རེད། སྤྱིར་བཏང་མི་གིས་ཁོ་རང་གིས་བྱམས་སྙིང་རྗེ་སྦྱངས། སྦྱངས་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 ཧ་ཅང་གི་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་དུས། ད་སེམས་ཅན་ལ་ཕན་རོགས་བྱས་ན་ང་ག་རེ་བྱས་ན་བྱེད་སེམས་པ་ཁོ་རང་བློས་བཏང་ཡ་ཅིག་དེ་འདྲའི་གི་སྙིང་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་དུས། ཁོ་རང་སྨོན་ལམ་ག་རེ་རྒྱག་རེད་ཟེར་ན། ད་སྐྱེ་བ་འདི་ནས་ཤི་ཚར་མ་ཐག་ཏུ་ང་དམྱལ་བ་ལ་སྐྱེས་བྱས། སེམས་ཅན་ཚང་མ་གི་དམྱལ་བའི་ཚབ་དེ་ངེད་ཀྱིས་མྱོང་ནས། སེམས་ཅན་ཚང་མ་དམྱལ་བ་ནས་ཐར་བར་ཤོག་འདི་སྨོན་ལམ་རྒྱག་དེར། ད་སྨོན་ལམ་འདི་ཁ་ནས་བརྒྱབ་པ་ཙམ་མ་རེད། དངོས་གནས་རང་དྲན་གྱི་ཡོད་རེད། སྤྱིར་བཏང་བྱས་ན་ད་མི་སྲིད་པ་འདྲ་བོ་རེད་བ། དེ་འདྲས། ཡིན་ནའི་ད་ཚོར་སྣང་ཟེར་ཡས་དེ་སོ་སོའི་ཚོར་སྣང་རེད་བ། ད་འདྲ་མི་འདྲ་དྲན་ཡས་ཡོད་རེད་བ། སེམས་ཚོར་སྣང་དེ་ཤུགས་ཆེན་པོ་སླེབས་ཡོང་དུས། འོ་དེ་འདྲས་བྱས་ནས་སྨོན་ལམ་རྒྱག་བསྡད་དུས་རྒྱུན་དུ་དེ་སེམས་ཤུགས་དེ་འདྲས་ཅིག་འཁྱེར་ནས་སྨོན་ལམ་རྒྱག་བསྡད་དུས། ཨ་ནི་བར་ཅིག་ལ་ད་སྙུང་བྱས་ད་གྲོངས་རོགས་གྲོངས་རོགས་བྱེད་དུས། དགེ་ཕྲུག་དེ་ལ། ད་བླ་མ་དཔེ་སྐད་གྲགས་ཆེན་པོ་རེད། ད་ཆོས་པ་རྣམ་དག་ཞེ་པོ་ཅིག་བརྩིས་ནས་ད་མ་གཞི་ཡོང་གི་རེད་བ། ད་བཟང་པོ་དེ་འདྲས་ཅིག་ཡོད་རེད། ཨ་ནི་དེ་འདྲས་བྱེད་དུས། ཨ་ནི་དགེ་ཕྲུག་དེ་ལ། ཨ་ཡེ་ད་ཁྱེད་ཡར་ལངས་ནས་མཆོད་པ་ཅིག་ཕུལ་དང་། ངེད་ཀྱི་བསམ་དོན་དེ་མ་འགྲུབ་ས་མ་རེད། ང་ལ་བར་ཆད་ཡོང་ཡ་ཉེན་ཁ་འདུག་ཨ་ནི་ཁོ་ཧོན་འཐོར་རེད་བ་ད། ནམ་རྒྱུན་དཔེ་ཆོས་ཉམས་ལེན་དེ་འདྲའི་ཡག་པོ་བྱེད་མཁན་ཅིག་གིས་ད་ག་རེ་གསུང་གི་ཡོད་ན། ཨ་ནི་ག་རེ་ག་རེ་ཡོང་ཡ་འདུག་ཟེར་དུས། ང་ག་དུས་ཡིན་ནའི་ད་དམྱལ་བ་ལ་སྐྱེས་བྱས་ནི་དེ་གི་ངེད་ཀྱི་ཚབ་བྱས་ནས་གཞན་དག་དེ་ཚོའི་ཚབ་བྱས་ནས་གཞན་དག་ཚོ་ཐར་ཡས་ཀྱི་སྨོན་ལམ་རྒྱག་གི་ཡོད། ད་ལྟ་ཡི་སྨོན་ལམ་འདི་རྒྱག་གི་ཡོད་དེ། ད་བདེ་བ་ཅན་དང་འོད་དཔག་མེད་ཀྱི་སྣང་བ་ཁྲ་ལམ་ལམ་ཤར་ཡོང་གི་འདུག་ད་ང་བདེ་བ་ཅན་ལ་སྐྱེ་ཡ་ཉེན་ཁ་འདུག་ཟེར། དེ་རེད་ད། སྙིང་རྗེ་ཧ་ཅང་ཤུགས་ཆེ་དྲགས་ར། བྱས་ཙང་སེམས་བཟང་པོ་དེ་ཧ་ཅང་གི་ཤུགས་ཆེན་པོ་ཡོད་ན། མཚམས་མཚམས་ལ་ད་ལས་དེ་ཤུགས་ཆེ་དྲགས་ར། ལས་དེ་ཤུགས་ཆེན་པོ་བྱེད་དུས་ད་བདེ་བ་ཅན་ལ་སྐྱེ་འགྲོ་ར། ད་ཁོ་རང་འདོད་པ་མེད་ནའི་སྐྱེ་འགྲོ་ར། ད་ལས་དེ་ཤུགས་ཆེན་པོ་ཡོད་ན་དེ་འདྲ་ཡིན་ས་རེད། བྱས་ཙང་ད་སེམས་བཟང་པོ་ཟེར་ཡ་དེ། ང་ཚོའི་སེམས་བཟང་པོ་ཟེར་ཡ་དེ། ཁ་ཤས་ཀྱིས་ཚེ་འདི་ལ་ཕན་ཡ་དང་ཨ་ནི་ཡ་རབས་སྤྱོད་བཟང་ཙམ། ཨ་ནི་དེ་འདྲའི་མ་གཏོགས་མ་བརྩིས་པ་བྱས། ཨ་ནི་སངས་རྒྱས་ལབ་དུས་ཙ་ནས་སངས་རྒྱས་ཀྱི་རྒྱུ་ཡོད་ན་མེད་ན་དེ་གཞན་དག་ཅིག་དཔེ་དེ་ཁོ་རང་བསྐྱེད་རིམ་རྫོགས་རིམ་ཕྱག་ཆེན་རྫོགས་ཆེན་ད་སྐད་གྲགས་ཆེན་པོ་མང་པོ་ཅིག་བཤད་ནས་ཞེ་པོ་ཅིག་ཡོད་སྣང་ཤར་གྱི་ཡོད་རེད། དེའི་ལྟས་སུ་ནོར་གྱི་ཡོད་རེད། ད་ཁ་ཤས་ཀྱིས་ནི་ཡང་བྱམས་སྙིང་རྗེ་ཟེར་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་དེ་སངས་རྒྱས་རྒྱུ་རེད་ཟེར་དེ་མ་གཏོགས་ཚེ་འདི་ལ་ཕན་གྱི་ཡོད་པ་དང་ཨ་ནི་སོ་སོའི་གཟུགས་པོ་ལ་འཕྲོད་བསྟེན་ལ་ཕན་གྱི་ཡོད་པ་སེམས་ལྷོད་ལྷོད་ཆགས་དེ་ཚོ་ཞེ་དྲག་དོ་སྣང་ཡོད་མ་རེད། དེ་འདྲས་ཡིན་ས་མ་རེད། བྱས་ཙང་ཚུར་སྡོམ་བརྒྱབ་པ་ཡིན་ན་གཞན་ཕན་གྱི་སེམས་དེ་ག་ཚོད་ཡར་རྒྱས་བཏང་ན་ཚེ་འདི་ལ་ཕན། ཚེ་ཕྱི་མ་ཡང་ཕན། ཨ་ནི་ཚེ་ཕྱི་མ་ད་སྡིག་པ་ལས་འབྲས་སྐད་ཆ་བཤད་པ་ཡིན་ན་ཏག་ཏག་རེད་བ། གཞན་ཕན་གྱི་སེམས་སྐྱེས་པ་ཡིན་ན་ཨ་ནི་སྲོག་བཅད་ཀྱི་མ་རེད། བཙན་གཡེམ་བྱེད་ཀྱི་མ་རེད། མི་མགོ་སྐོར་བཏང་གི་མ་རེད། རོ་ཚིག་རྩུབ་པོ་བཤད་ཀྱི་མ་རེད། འདི་བྱེད་དུས་ཙ་ནས་མི་དགེ་10་སྤངས་འགྲོ་གི་འདུག་གཞན་ཕན་གྱི་སེམས་ཡོད་ན་གཞན་དག་ལ་སྦྱིན་པ་བཏང་ཡ་རོགས་པ་བྱེད་ཀྱི་རེད། ཨ་ནི་གང་བྱེད་དགེ་བ་འདི་ཚོ་རང་ཤུགས་ཀྱིས་ཁོ་སླེབས་ཡོང་གི་འདུག་འདི་བྱེད་དུས་ཙ་ནས་གཞན་ཕན་གྱི་སེམས་ཡོད་ན་སྐྱེ་བ་རྗེས་མ་བདེ་སྐྱིད་ཡོང་ཡ་དེ་ཁོ་རང་ཤུགས་ཀྱིས་སླེབས་འགྲོ་ཡ་ཆགས་བསྡད་དགོས། ད་ད་གིན་ལབ་པ་ནང་བཞིན་དག་ཞིང་ལ་སྐྱེ་འདོད་ཡོད་ནའི་གཞན་ཕན་སུ་ཤུགས་ཆེན་པོ་ཡོད་ན་སྐྱེ་འདོད་མེད་ནའི་སྐྱེ་འགྲོ་ཡ་དེ་འདྲ་ཆགས་ཡོང་གི་རེད། ད་ཁོ་མི་དགོས་ལབ་ནའི་སྐྱེ་ཡ་དེ་འདྲ་ཆགས་ཡོང་གི་རེད། དེ་ནང་བཞིན་གཅིག་གིས་ད་སངས་རྒྱས་དེ་འདྲ་ད་གིན་བདེ་བ་ཅན་སྐད་ཆ་བཤད་སོང་། དེ་འདྲའི་ཞིང་ཁམས་ཕུན་སུམ་ཚོགས་པ་ཞིག་ཡོད་རེད། དེ་ཡས་བྱེད་པ་པོ་དཀོན་མཆོག་སངས་རྒྱས་ཀྱི་དཀོན་མཆོག་སོགས་ནུས་པ་ཆེན་པོ་བྱས་བཟོས་བཞག་རྒྱུ་དེ་འདྲས་མ་རེད། རྒྱུ་མེད་རྐྱེན་མེད་ལ་སྐྱེ་རྒྱུ་མ་རེད། དེ་ཡས་ཚང་མ་སྔར་གཞན་ཕན་གྱི་སེམས་བསྒོམས་ནས་ནི་འགྲུབ་རྒྱུ་རེད། སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། གང་ཅི་འདི་ཚང་མ་གཞན་ཕན་གྱི་སེམས་རེད། ད་རྡོག་རྡོག་བཤད་ན། སངས་རྒྱས་ཁོ་རང་གིས་སྔོན་མ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ལ་ཨ་ནི་དཔེ་གཞན་ཕན་གྱི་བྱ་བ་མང་པོ་བྱས། དེ་ལ་བརྟེན་ནས་ཨ་ནི་དེ་འདྲའི་གི་ཞིང་ཁམས་ཕུན་སུམ་ཚོགས་པ། ཁོ་རང་སྐུ་ཕུན་སུམ་ཚོགས་པ། སངས་རྒྱས་སྐུ་དེ་ཚོ་ཞེ་པོ་དེ་འདྲ་ཡོད་རེད་ཟེར་གྱི་འདུག་འོ་དེ་ཚོ་ཚང་མ་གཞན་ཕན་གྱི་སེམས་ལ་བརྟེན་ནས་གྲུབ་པས། བྱས་ཙང་སངས་རྒྱས་ཀྱི་ཡོན་ཏན་མང་པོ་ཅིག་ད་ཆོས་སྐུ་དང་ད་ཕ་གིའི་ནམ་རྒྱུན་གོ་མྱོང་མཁན་ཡིན་ན་ཆོས་སྐུ་དང་གཟུགས་སྐུ་ཟེར་ནས་གཉིས་ཕྱེ་བ་རེད། སངས་རྒྱས་ཀྱི་ཡོན་ཏན་དེ་ལ་ཆོས་སྐུ་དེ་ཤེས་རབ་ཀྱི་ཐོག་ནས་སྟོང་པ་ཉིད་དང་མི་རྟག་པ་དང་དེ་ཚོ་གོམས་བྱས་ཨ་ནི་སྐྱོན་དེ་གི་དེ་མར་ཟད་ནས་ཨ་ནི་ཆོས་སྐུ་ཟེར་ཐོབ་པས་བྱས། གཟུགས་སྐུ་ཟེར་ཡས་ཀྱི་རྩ་བ་དེ་གཞན་ཕན་གྱི་སེམས་དེ་རེད། གཞན་ཕན་གྱི་སེམས་དེ་ག་ལེ་ག་ལེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ཨ་དེ་བྱེད་དུས་བར་ཅིག་ལ་ཨ་ནི་སངས་རྒྱས་སྐུ་ཕུན་སུམ་ཚོགས་པ་གསུང་ཕུན་སུམ་ཚོགས་པ་དེ་ཚོ་གྲུབ་དགོས་རེད། བྱས་ཙང་དེ་འདྲའི་གི་གཞན་ཕན་གྱི་སེམས་དེ་ནུས་པ་མཐར་ཕྱིན་པའི་དབང་གིས་ད་ལྟ་ང་ཚོ་ཡིད་མ་ཆེས་དེ་འདྲ་བཤད་དེ། ཨ་ནི་ཁ་སང་ངས་ཁྱུག་ཙམ་ལབ་ཡིན་པ། སངས་རྒྱས་ཀྱི་མཚན། སངས་རྒྱས་ཀྱི་གསུང་། ཨ་མཆོག་ལ་ཐོས་པ་ཙམ་གྱིས་དུད་འགྲོ་དེ་ཚོ་ལ་ཕར་ཕྱོགས་ལ་ཕན་ཐོགས་ཡོང་གི་རེད། སྐྱེ་བ་ཕྱི་མ་ལྷ་དང་མི་ལ་སྐྱེ། སངས་རྒྱས་ཀྱི་སྐུ་ཐང་གཅིག་ལ་སངས་རྒྱས་ཀྱི་སྐུ་གཅིག་ལ་ང་ཚོ་མཇལ་བ་ཙམ་གྱིས་མཆོད་པ་གཅིག་ཕུལ་བ་ཙམ་གྱིས་བསོད་ནམས་ཚད་མེད་པ་བསགས་ཀྱི་རེད་ཟེར་ཡས་དེ་ཚོའི་རྩ་བ་ལས་འབྲས་ལ་ཐུག་བསྡད་ཡོད། སངས་རྒྱས་ཁོ་རང་གི་སྐྱེ་བ་སྔ་མ་ལས་བཟང་པོ་མང་པོ་བསགས། དེ་ཚང་མ་དེ་ལ་བརྟེན་ནས་མ་འོངས་པ་ན་ངས་ཀྱི་རི་མོ་བྲིས་བཞག་རྒྱུ་དང་ངའི་མིང་ཐོས་པ་ཙམ་དང་ངས་རི་མོ་བྲིས་བཞག་པ་མཐོང་པ་ཙམ་གྱིས་ཨ་ནི་ཕར་ཕྱོགས་དེ་ལ་བདེ་སྐྱིད་ཡོང་ཡས་ཀྱི་སྨོན་ལམ་ཤུགས་ཆེན་པོ་བརྒྱབ་བཞག་དུས་ཙང་ནས་ལས་དེའི་དབང་གིས་ནུས་པ་དེ་ཐོན་ཡས་ཆགས་བསྡད་རེད། བྱས་ཙང་གང་ཅི་སངས་རྒྱས་ཀྱི་ཡོན་ཏན་མང་པོ་བཤད་དེ་དེ་ཚང་མ་སངས་རྒྱས་ཀྱི་ནུས་པ་རེད་ལབ་ཆོག་གི་རེད་བ། ད་ནུས་པ་རེད་བ། ད་རྩ་བ་མ་ཐལ་འགྲོ་ན་གཞན་ཕན་གྱི་སེམས་ཀྱི་ནུས་པ་རེད། ད་འདི་ཚང་མ། འདི་ལབ་དུས་ཙང་ནས་ཚེ་འདི་ཡི་བདེ་སྐྱིད་ནས་བཟུང་སྟེ་སངས་རྒྱས་ཀྱི་བདེ་སྐྱིད་བར་གྱི་ཡོངས་རྫོགས་ཀྱི་རྩ་བ་ཆགས་བསྡད་རེད། ད་གཞན་ཕན་གྱི་སེམས་དེ། བྱས་ཙང་ད་དེ་འདྲའི་གི་ང་ཚོའི་ནམ་རྒྱུན་གསུང་ཡས་དེ་རེད། ད་གཞན་ཕན་གྱི་སེམས་རྩ་བའི་གཞི་རྩ་ཁོ་རང་འདི་ས་བོན་འདི་ང་ཚོ་འཚོལ་དགོས་ཡས་མེད་པ་རང་ཆས་སུ་ཡོད་རེད་བ། གཞན་ཕན་གྱི་སེམས་ཅིག་བརྩེ་བ་ཅིག་ང་ཚོ་ལ་རང་ཆས་སུ་ཡོད་རེད། ད་འདི་རྗེས་མ་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་པའི་གི་རྩ་བ་བྱས། ཨ་ནི་ཆོས་སྐུ་སྒྲུབ་པའི་འདི་རྩ་བ་འདི་ཤེས་རབ་ཅིག་ང་ཚོ་ལ་རང་བཞིན་གྱིས་ཡོད་རེད། འདི་དངོས་གནས་རེད་མ་རེད་རྩད་གཅོད་བྱེད་ཡས་ཀྱི་ཤེས་རབ་ཅིག་དེ་ཙམ་མ་ཟད་དངོས་གནས་ཡིན་པ་ཕྱོགས་དེ་ལ་ང་ཚོ་དགའ་བ་བྱེད་ཡས་ཅིག་བདེན་པ་ཕྱོགས་ལ་ཁོ་གཅིག་པ་གཅིག་རྐྱང་ཡིན་ནའི་ཨ་ནི་གཅིག་དེ་སྐྱག་རྫུན་བཤད་གཅིག་དེ་བདེན་པ་ཡིན་ན་བདེན་པའི་ཕྱོགས་དེ་ལ་ང་ཚོ་བློ་དེ་ཕྱོགས་འགྲོ་གི་འདུག་འོ་དྲང་པོ་བྱས་པ་ཡིན་ན་དྲང་པོ་དེ་ལ་ང་ཚོ་དགའ་བ་འདུག་རང་བཞིན་ལྷན་སྐྱེས་ཀྱི། བྱས་ཙང་དེ་འདྲའི་ཅིག་ཡོད་ཡིན་ཙང་། སངས་རྒྱས་ཀྱི་ས་བོན་བཟོ་འདྲ་བོ་ཅིག་རགས་པ་ཅིག་གི་ཐོག་ནས་བཤད་པ་ཡིན་ན་ང་ཚོ་ལ་ཡོད་ཡོད་ཁ་ཆགས་བསྡད་འདུག་ད་དེ་འདྲ་ཅིག་ཡིན་ས་རེད།